ཡ་ལྷན་རྒྱས་དགོངས་དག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 ་ཞེས་ཞུ་ཡ་ཡིན་ད། དགོངས་དག་ཞུ་ཡ་ཡིན། འདི་བྱས་ག་ལ་འོ་རེད་ད། མི་མང་པོ་ཞེ་པོ་ཅིག་དེབ་ཅིག་སླེབས་རོགས། དགོངས་དག་ཞུ་ཡ་ཡིན། ག་ཅི་ལབ་ན། སྤྱི་བཏང་གི་ཨ་མ་ད་ལྟ་ག་པར་ཅིག་སླེབས་བསྡད་སོང་། ད་ཁྱེད་རང་ཚོ་དེ་རིང་ཁ་ཐུག་སྐད་ཆ་ཡོད་ན་ཕེབས་ཤོག་དེ་རིང་ཐད་ཀར་ཨ་ནི་ཞལ་རས་སྟོན་རོགས་བྱེད་ར། གདོང་པ། གདོང་པ་སྟོན་ཐུབ་ན་ཡག་པོ་ཡོད་ས་རེད། གདོང་པ་མེད་ན་སྐད་བཤད་དེ་དཀའ་ལས་ཁག་པོ་འདྲ་བོ་ཆགས་ཀྱི་རེད་ད་ཡང་། བཀྲ་ཤིས་བདེ་ལེགས། ཧ་ལོ། ཧ་ལོ། ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། གློག་ཅིག་ཡར་སྤར་དང་། ཁྱེད་རང་ག་པར་ཡོད། ཧ་ལོ། ཧ་ལོ། ཡ། གསུངས་དང་། ད་ག་སྣེམ་ནི། ད་ག་སྣེམ་ནི་སླེབས་རྒྱུ་དེ་འདྲ་ཡིན་སར་སྐར་མ་གཅིག་ཞུ་ཨ། ཡ་ད་ད་ག་སྣེམ་ནི་ཡིན་སར་འདི། དང་པོ་དེ། ག་རེ་གནང་གི་ཡོད་ས། ཨོ་ད་ལྟ་གི་དེ་ཐད་གཏོང་ཅིག་འགྲོ་བསྡད་ཡོད་རོ། ཡང་འདི་འགྲོ་གི་འགྲོ་གི་འདི་པར་འདི་ལ་ཁ་པར་ཅིག་སླེབས་སོང་ཨ། ཨ་ནི། ཨ་མ་གི་ཁ་པར་ཅིག་སླེབས་སོང་རོ། དེ་ཡིན་དུས་ཙམ་པ་ལ། ད་དྲིན་ཆེན་མ་ལས། བཀའ་དྲིན་ཆེ་ཅིག་དང་ཅིག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ངས་ཁྱེད་རང་ཚོ་མི་100་ཙམ་ཅིག་དེ་ལྟ་བསྡད་ཤག་ཨ་ནི་ངས་ཚང་མ་གཡུག་ནས་འགྲོ་དགོས་བྱས་སོང་། དགོངས་དག་ཞུ་ཡས་ཡིན། ཨ་མ་གི་ཁ་པར་ཚར་དང་པོ་སླེབས་སོང་བསད་སོང་། ཨ་ནི་ཡང་བསྐྱར་ཅིག་སླེབས་དུས་ཙམ་པ་ལ་ཡང་ཅིག་ལམ་སང་མ་བཀྱག་པ་ར་ཅིག་ཡིན་ན། ཞོགས་ཀས་ཅིག་དང་དགོང་དག་ཅིག་བྱས་ནས་ཁ་པར་ཅིག་བཏང་ཡོང་གི་རེད། ཨ་ནི་ཡང་དགོང་དག་ཉལ་དུས་ཙམ་པ་ལ་གཉིད་སྐྱིད་པོ་བྱས་ནས་མ་ཤོར་ན་དཔེ་ས་རེད་བ། ཨ་ནི་ཁྱེད་རང་ཚོ་ཐད་གཏོང་ལ་ཁ་ཐུག་ཁོ་རང་དེ་ཅིག་ཕྱི་དག་གི་དྲི་བ་དྲི་ཡ་འདྲ་བོ་དང་ཡང་དྲི་བ་དྲིས་ལན་དེ་འདྲ་ཡོད་ར་ཅིག་ཡིན་ན་ཁ་ཐུག་ཁོ་རང་ཐད་གཏོང་བ་ལ་ཅིག་ནེམ་ད་ད་རིང་སྐད་ཆ་བཤད་ཀྱི་ཡིན་ད། ད་ད་རིང་ཁ་སང་སྤྱི་བཏང་གི་བོད་ནང་ནས་ད་དེ་ད་ལྟ་འཛམ་བུ་གླིང་ལ་ཏོག་དབྱིབས་ཀྱི་ན་ཚ་ཅིག་ཡོད་རེད་བ། འཛམ་བུ་གླིང་ལ་ཏོག་དབྱིབས་ཀྱི་ན་ཚ་དེ་པད་ཁོ་རང་ད་ཅིག་རྫོགས་ནས་རོ། ཏོག་དབྱིབས་ན་ཚ་ཚང་མ་ཐག་གཅོད་ཚང་མ་ཕྱིན་ཚར་ནས་རྒྱ་ནག་ལ་ད་ད་ལྟ་ཡིན་ན་ཡང་ཅིག་ཏོག་དབྱིབས་ཀྱི་ཨ་ནི་མིང་ག་ལ་ད་ག་ལ་བར་ལོག་ཌའུན་ལ་ཡིར་བ་དུར་བཀག་བྱས་ནས་མི་དེ་ཚོ་ད་འདི་ཚང་མ་ཅིག་ཆབ་སྲིད་འདྲ་བོ་ཅིག་ངེད་ཀྱི་ད་ངེད་ཀྱི་འདི་བརྒྱ་ཆ་100་ནས་100་ཆབ་སྲིད་ཆེན་པོ་ཅིག་བྱས། ཨ་ནི་འདི་ག་ལ་དམིགས་བསལ་གྱི་ད་ལྟ་རྒྱ་ནག་གི་ཚོགས་འདུ་ཚོགས་ཚར་ཟེར་བ་དེ་འདྲའི་ག་ལ་ཨ་ནི་བོད་ནང་ནས་ད་དངོས་གནས་ཁོ་རང་ངས་གོ་ཡ་བྱས་པ་ར་ཅིག་ཡིན་ན་བོད་ནང་ལོགས་ལ་ཨ་ནི་སྤྱི་བཏང་གི་ད་ལྟ་ཏོག་དབྱིབས་དང་དེ་འདྲས་ཀྱི་ཁ་སང་ཉེ་ཆར་ད་མི་མང་པོ་ཅིག་གིས་འདི་མཐོང་ཡོད་ས་མ་རེད། ད་ལྟ་ང་ཚོ་འཛམ་བུ་གླིང་ལ་ད་ཧུའུ་ཅིན་ཏའོ་ཁ་སང་རྒྱ་མི་གི་ད་འདི་རོ་སྲིད་བློན་ཟུར་པ་ལབ་རོ། སྲིད་འཛིན་ཟུར་པ། སྲིད་འཛིན་ཟུར་པ་ཧུའུ་ཅིན་ཏའོ་མར་ཨེ་འདྲ་བྱས་ནས་ཁྲིད་འགྲོ་ཡ་དེ་ཚོ་ཚང་མ་བོད་ནང་ལོགས་ལ་ཆུད་ནས་རང་ཨ་ནི་སུ་གཅིག་གིས་ཧ་གོ་མི་འདུག་བ། མཐོང་མི་འདུག་བ། གང་ཡིན་ཟེར་ན་ཁོ་ཚོའི་དྲ་རྒྱ་དེ་བཀག་བཞག་ཡོད་ཟེར་བོད་ནང་། དེ་ཡིན་དུས་ཙམ་པ་ད་བོད་ནང་ལ་དེ་ག་ཟིག་གི་དམ་དྲག་ཡོད་རེད་ད། དེ་ང་ཚོ་ཧ་གོ་དགོས་རེད་བ། འོ་ནི་ཁ་ཤས་ཀྱིས་ལབ་ན་ཧུའུ་ཅིན་ཏའོ་ནད་པ་རེད་མདོག་མདོག་བཤད། དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་ཧུའུ་ཅིན་ཏའོ་དེ་ད་དེ་དང་ཞི་ཅིན་ཕིང་གཉིས་བརྒྱ་ཆ་100་ནས་100་ཁོ་རང་གཉིས་ཕར་ཚུར་ཐུག་བསྡད་ཀྱི་ཡོད་པ་དེ་གསལ་པོ་རེད་རེད་བ། འདི་གཅིག་བྱས། ཨ་ནི་ང་ཚོ་ད་རྒྱ་ནག་དེ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་གི་འདུག་བ། ཐོབ་རྒྱག་གོ་རྒྱག་འདི་ད་ང་ཚོ་ཧ་གོ་དགོས་ཡ་གལ་ཆེན་པོ་རེད་འདུག་བ། དེ་ཚོ་ཧ་གོ་དགོས་དཔེ་གལ་ཆེན་པོ་ཞིག་ཨོ་བཀྲ་ཤིས་བདེ་ལེགས་ཚེ་རིང་། ཚེ་རིང་དབང་མོ་ལགས། ད་ང་ཚོ་དེ་ལ་དོ་སྣང་བྱེད་ཀྱི་ཡིན་ད། རོ། ཨོ་ང་ད་འདི་མང་པོ་ལྟ་ཡོད་ད། ད་ལྟ་སྤྱི་བཏང་གི་ད་ལྟ་ག་ལབ་དགོས་རེད། གནད་དོན་དེ་འདྲ་ག་རེ་ག་རེ་འགྲོ་གི་འདུག་ག་རེ་ག་རེ་འགྲོ་གི་འདུག་ང་ཚོ་འདི་དོ་སྣང་ཤུགས་ཆེན་པོ་བྱེད་དགོས་འདུག་གང་ཡིན་ཟེར་ན་སྤྱི་བཏང་གི་ད་རྐང་པ་འཐེན་བསྡད་མཁན་འདྲ་བོ་ཆགས་ཀྱི་འདུག་ག་དུས་ཡིན་ན་སྤེན་པ་ཚེ་རིང་སྐོར་ཅིག་བཤད་བསྡད་ན་ཡང་རྐང་པ་འཐེན་མཁན་འདྲ་བོ་ཆགས་ཀྱི་འདུག་ར། ཡིན་ནའི་ཁ་སང་སྤྱི་བཏང་ཞུ་བ་ར་ཅིག་ཡིན་ན་ཨ་ནི་ད་ང་ཚོ་ཧ་གོ་གི་འདུག་དྲང་པོ་ལབ་རྐང་པ་འཐེན་མེད་ད། ད་ང་ཚོས་ཧ་གོ་གི་འདུག་སྤེན་པ་ཚེ་རིང་ག་ཚོད་དོ་སྣང་ཡོད་མེད། བོད་ང་ཚོ་ཅིག་བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་ཅིག་རྐུབ་བཀྱག་དེ་ཤུགས་ཆེན་པོ་ཅིག་རྐུབ་བཀྱག་འདི་ག་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་བ་ཆབ་སྲིད་པ་ཚོ་གི་རོ་ཡ། བོད་ནང་ལོགས་ལ་གནས་སྟངས་འདི་ག་ལ་ཨ་ནི་ང་རང་ཚོ་གི་འགོ་ཁྲིད་ཡིན་ནའི་གནད་དོན་ཧ་མ་གོ་ཡ་ལབ་རོ། ཞེ་དྲག་ཕ་སྐད་ཆ་བཤད་སྟངས་ལ་ལྟ་ཡོང་དུས་ཙམ་པ་ལ་ཅིག་ཉམས་ཞིབ་བྱེད་ཀྱི་མེད་པ་དང་དོ་སྣང་བྱེད་ཀྱི་མེད་པ་དང་དེ་འདྲའི་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་སླེབས་སོང་བ། ད་དེ་ཡང་ང་ཚོས་ཅིག་བཤད་བསྡད་ན་ཡང་སྤེན་པ་ཚེ་རིང་ལ་མ་དགའ་ནས་བཤད་ལབ་ནས་བརྒྱ་ཆ་100་ནས་100་ཡང་དེ་ཅིག་དྲང་པོ་ལབ། ཨ་ནི་ད་ང་ཚོའི་གི་བདམས་ཐོན་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་དེ་ངས་ཨ་ནི་མི་སྣ་གལ་ཆེན་པོ་དེ་ཚོའི་གི་ཅིག་གི་སྐད་ཆ་བཤད་སྟངས་དང་དེ་ཚོ་ཉན་ཡོང་དུས་ཙམ་པ་ལ་ཅིག་བློ་ཕམ་ཡ་འདྲ་བོ་ཅིག་དང་དེ་སེམས་པ་སྐྱོ་ཡ་འདྲ་བོ་ཅིག་ཀུ་ཅོ་གསུམ་ང་ཞེ་དྲག་བཤད་མཁན་གྲོགས་མི་འདུག་ད་ཁ་ཅིག་ལབ་ན་ཕྱོགས་གཅིག་ནས་ད་ང་འདྲ་བོ་ཅིག་ཡིན་ན། འགན་འཁྱེར་གྱི་ཡོད་རོ། འགན་འཁྱེར་གྱི་ཡོད། འགན་ག་རེ་འཁྱེར་གྱི་ཡོད་ལབ་ན། ཕྱི་གསལ་ནང་གསལ་བྱས་ནས་ཞུ་བ་ར་བྱས་ན་འགན་འཁྱེར་གྱི་ཡོད། ད་ང་ཚོས་ཀྱི་སྤེན་པ་ཚེ་རིང་གི་ནོར་འཁྲུལ་བྱས་བསྡད་རྒྱུ། བདམས་ཐོན་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ནས་ནོར་འཁྲུལ་བྱས་བསྡད་རྒྱུ་དེ་ཚོ་ཐེར་འདོན་བྱས་ནས་ད་དངོས་གནས་ཁོ་རང་ཅེ་ལེན་ཇི་ཨིན་ཇི་སྐད་ལ་མ་སོང་ན་ཅེ་ལེན་ཇི་བྱེད་དགོས་རོ། ཅེ་ལེན་ཇི་བྱེད་བསྡད་དུས་ཙམ་པ་ལ་ཨ་ནི་ཁོས་ནོར་འཁྲུལ་བྱེད་རྒྱུ་དེ་ངེད་ཀྱིས་བྱེད་ཀྱི་འདུག་ཁོས་ནོར་འཁྲུལ་བྱེད་རྒྱུ་དེ་ད་དེ་ནོར་འཁྲུལ་རེད་ད་ལབ་ནས་ང་ཚོས་ཀྱི་ད་དེ་ནོར་འཁྲུལ་དེ་རྗེས་མ་མ་ཡོང་ཡའི་ཆེད་དུ་རྒྱ་ཆེན་པོ་ཅིག་དང་ཁྱབ་ཆེན་པོ་ཅིག་སྒང་ལ་བཤད་དགོས་རོ། འདི་བཤད་དུས་ཙམ་པ་ལ་ཁོ་དེ་འདྲ་ལ་འཐོམ་འགྲོ་གི་ཡོད་ས་རེད། ཏོག་ཙམ་ཅིག་ང་ཚོ་འདྲ་བོ་ད་དྲང་པོ་ལབ་ཕྱོགས་གཅིག་ནས་ཉན་གྱི་མེད། སྤྱི་ཚོགས་དྲ་རྒྱ་ལྟ་གི་མེད་ལབ་ཡ་དེ་ད་རྫུན་མ་ཡིན་པ་གསལ་བོ་ཧ་གོ་སོང་བ། ང་ཚོས་མང་པོ་གི་ད་ཉམས་མྱོང་སྒང་ལ་བཤད་པ་ར་ཅིག་ཡིན་ན་ཧ་གོ་གི་རེད། ཡིན་ནའི་ད་འདི་ཨེ་འདྲ་བཤད་ཡོང་དུས་ཙམ་པ་ལ་མི་ཁོག་པ་ཆེན་པོ་ཅིག་ཡིན་ན་ཨ་ནི་ཁོ་དུས་ཚོད་དུས་ཚོད་ལ་ག་རེ་ག་རེ་ལེན་དགོས་དོ། ཨོ་ཁེ། འགྱུར་བ་ག་རེ་བཏང་དགོས་དོ། དེ་འདྲ་ཅིག་སྒང་ལ་ཨ་ནི་ཅིག་ག་ལབ་དགོས་རེད། གོམ་པ་མདུན་སྐྱོད་བརྒྱབ་ནས་འགྱུར་བ་ཅིག་བཏང་ནས་འགྲོ་ཤེས་ཀྱི་རེད་བ། ད་ཡང་ཁོ་འདྲ་བོ་ཁོ་དེ་སེམས་པ་ཆུང་ཆུང་འདྲ་བོ་བྱས་སྤྱི་ཚོགས་ཀྱི་ང་ཚོས་ལབ་ཀྱི་འདུག་ལབ་ནས་ཨ་ནི་ཁོ་ཁོང་ཁྲོ་ཟ། ཨ་ནི་ཅིག་དེ་འདྲའི་སྒང་ལ་ཀླད་པ་གི་དོ་སྣང་དེ་ཤུགས་ཆེན་པོ་ཅིག་དེ་འདྲའི་སྒང་ལ་བཏང་གི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་གང་ཡིན་ཟེར་ན། ང་ཚོའི་བཤད་རྒྱུ་འདི་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱས་ནས་མི་འདུག་ཨེ། འོང་དེ་འདྲ་འདྲ་བོ་ཅིག་སྒང་ལ་ད་ཁོང་ཁྲོ་ཟ་ཡང་། ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན་ཨ་ནི་ཁོང་ཁྲོ་ཟ་ནས་ཡང་ཅིག་འདི་ལ་བསྒྱུར་བཅོས་ཡག་པོ་ཅིག་སྒང་ལ་ཨོ་ད་དེ་འདྲ་ཅིག་ནོར་འཁྲུལ་བྱེད་ཀྱི་ཡོད་ས་རེད་བསམ་ནས་ངོས་ལེན་བྱས་ནས་བསྒྱུར་བཅོས་ཡག་པོ་ཅིག་བཏང་གི་ཡོད་ན་ནི་འགྲིག་གི་རེད་བ། ད་དེ་ནི་བཏང་ཡ་མེད། མི་ང་རྒྱལ་ཆེན་པོ་ཡིན་དུས་ཙམ་པ་ལ་མི་དེ་ང་རྒྱལ་ཆེན་པོ་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་མི་ཐེབས་ཆག་དེ་འདྲ་ཅིག་གིས་ང་ལ་ད་བཤད་ཀྱི་འདུག་བསམ་ནས་ཨ་ནི་ང་རྒྱལ་ཆེ་རུ་འགྲོ། ཨ་ནི་འདི་ལ་ཁོང་ཁྲོ་ཟ། ཨ་ནི་གྱོང་དེ་སྤྱི་པ་ལ་རག་ཡ་གི་རག་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་རོ་ཡ། ཨ་ནི་སྤྱི་བཏང་གི་རྡ་རམ་ས་ལ་ལ་ཨ་ནི་ཅིག་དྲིལ་བསྒྲགས་ཡིན་ན་འདྲ་ག་བ་ལ་ཡིན་ན་ད་ཕ་མ་ཅིག་སྐད་ཆ་བཤད་དུས་ཙམ་པ་ལ་ང་ཚོས་ཆ་བཞག་གི་མེད་ལབ་ཀྱི་འདུག་ས། བསྟན་འཛིན་ཡེ་ཤེས་ཀྱིས། བསྟན་འཛིན་ཡེ་ཤེས་བཤད་རྒྱུ་དེ་ཚོ་ལ་ང་ཚོས་ཆ་བཞག་གི་མེད་ལབ་ནས་ད་འདི་རང་རེད་ད། རྡ་རམ་ས་ལ་རང་གི་སྐད་ཆ་རེད་རོ། རྡ་རམ་ས་ལ་དྲིལ་བསྒྲགས་རང་ནས་ཨེ་འདྲས་ལབ་ཀྱི་འདུག་འགྲིག་གོ་རེད། ད་ཆ་མ་བཞག་ན་རོ། ཁྱོད་རང་ཚོ་གི་དངོས་གནས་ཁོ་རང་ཡང་སྤྱི་བཏང་གི་ཆ་བཞག་གི་མེད་ལབ་དུས་ཙམ་པ་ལ་སྐད་ཆ་མི་གི་གཅིག་གི་སྐད་ཆ་100་བཤད་ན་99་ནོར་བ་ར་ཅིག་ཡིན་ན་གཅིག་ད་བདེན་པ་ཡོད་སྲིད་ཀྱི་རེད། ད་དེ་འདྲས་བེད་ཁོ་རང་ཟུར་ལ་བསྟན་འཛིན་ཡེ་ཤེས་སྐད་ཆ་ལ་ཆ་བཞག་གི་མེད་ལབ་ནས་ཟུར་ལ་གཡུག་བཞག་པ་ར་ཅིག་ཡིན་ན་ད་དེ་གྱོང་དེ་ང་ཚོ་ཚང་མ་ཅིག་འཁྱེར་དགོས་རེད་བསམ་གྱི་འདུག་རོ་ཡ། ཨ་ནི་དེ་འདྲའི་འདྲ་བོ་འོ་དེ་འདྲའི་གི་ད་གཞུང་ཟིན་བསྡད་མཁན་ལྟ་བ་ཟིན་བསྡད་མཁན་མི་འདུག་ང་ཚོའི་སྐད་ཆ་ག་རེ་བཤད་ན་ཆ་བཞག་གི་མེད་ལབ་ཡ་གི་དེ་འདྲའི་གི་ང་རྒྱལ་དང་ཕྲག་དོག་བྱེད་བསྡད་ཡ་གི་གཞུང་ཅིག་ཡིན་པ་ར་ཅིག་ཡིན་ན་ཨ་ནི་འདི་ལ་ཡར་རྒྱས་ཀྱི་རྣམ་པ་དེ་ཕལ་ཆེར་ད་ང་ཚོ་ཀྲི་ཊི་སའིཛ་ལབ་དགོས་རེད་བ། དམངས་གཙོའི་གཞུང་ཅིག་ནང་ལོགས་ལ་ཨ་ནི་གཞུང་གི་ནོར་གི་ཡོད་ན་ནོར་གི་འདུག་ལབ་ཡ་གི་ང་ཚོ་མི་མང་ལ་ཐོབ་ཐང་ཅིག་ཡོད་རེད། འདི་ཐོབ་ཐང་དེ་ཡོད་པ་ནང་བཞིན་ང་ཚོས་གི་ཕར་ལབ་དུས་ཙམ་པ་ལ་ཨ་ནི་འདི་ལ་ཆ་བཞག་གི་མེད་ལབ་ན་ཨ་ནི་གཞུང་འདི་གི་ལྟ་བ་འཁྱེར་སྟངས་ག་འདྲ་ཡིན་མེད། ཨ་ནི་གཞུང་འདི་གི་ཅིག་བསམ་བློ་བཏང་ཕྱོགས་ག་འདྲ་ཡིན་མེད་རོ། ད་འདི་ང་ཚོ་གསལ་བོ་ཧ་གོ་གི་རེད་བ། དེ་འདྲ་རེད། ཨ་ནི་སྤྱི་བཏང་གི་ད་སྤེན་པ་ཚེ་རིང་འཐོམ་བསྡད་ཀྱི་ཡོད་ཟེར། ང་རང་ཚོ་གི་མང་པོ་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ད་སྐད་ཆ་བཤད་ ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་ནས་ང་ཚོས་མར་བཏོན་ཡོང་དུས་ཙམ་པ་ལ་ཁོ་དེ་ཅིག་ཧང་ར་ཅིག་སངས་ནས་ད་དྲང་པོ་ལབ་རོ། ཨ་ནི་གནད་དོན་ཆེ་ས་ཆབ་སྲིད་དངོས་གནས་ཁོ་རང་རྒྱལ་ཁབ་ཀྱི་སྒང་ལ་ཨ་ནི་དོ་སྣང་དེ་ཞེ་དྲག་སླེབས་ཀྱི་ཡོད་ས་མ་རེད། དེ་སླེབས་ཀྱི་མེད་པ་དེ་གསལ་པོ་རེད་དོ། རྒྱ་ནག་གཞུང་གིས་ཨ་ནི་ག་ལབ་དགོས་རེད། ད་ཞི་ཅིན་ཕིང་གིས་ད་རེས་མི་དྲུག་གསར་པ་གསར་རྐྱང་གསར་པ་གསར་རྐྱང་ལབ་ནས་རྦད་ཁོ་རང་གསར་པ་གསར་རྐྱང་ཅིག་མ་རེད་བ། གཉིས་ཞི་ཅིན་ཕིང་ཁོ་རང་བརྩིས་ནས་གསུམ། ད་མི་རྙིང་པ་ཆགས་བསྡད་ཡོད་རེད། གཞན་པ་དེ་ཚོ་གསར་པ་ལབ་པ་ར་བྱས་ན་ད་འདི་གི་ག་རེ་དེ་ཚོ་ད་ག་མི་འདུག་ཡིན་ནའི་འདི་གི་ག་རེ་མཚོན་གྱི་འདུག་ལབ་ན་ཞེད་སྣང་སྐྱེ་ཡས་ཅིག་ལ་ག་རེ་རེད། དངངས་སྐྲག་སྐྱེ་ཡས་ཅིག་ལ་ག་རེ་རེད་ལབ་ན་སྤྱིར་བཏང་གི་བཤད་པ་ར་བྱས་ན། བོད་ནང་གི་ད་རྒྱ་མི་གི་དཔོན་པོ་དེ་ཚོ་ང་ཚོ་ད་དོ་སྣང་ཆེ་ཤོས་བྱེད་དགོས་ས། རྒྱ་ནག་གི་སྲིད་ཇུས་ག་འདྲ་འགྱུར་བ་འགྲོ་གི་འདུག་རྒྱ་ནག་གི་མི་སུ་སུ་འདྲ་བོ་ཅིག་ལ་ཨ་ནི་རྒྱ་ནག་གཞུང་འདི་གི་ད་མི་སུ་སུ་འདྲ་བོ་ཅིག་གི་འགོ་ཁྲིད་བྱེད་ཀྱི་འདུག་འགོ་ཁྲིད་དེ་མི་དེ་གི་ལྟ་བ་འཁྱེར་སྟངས་ག་འདྲ་འདུག་བསམ་བློ་བཏང་སྟངས། དཔེར་ན་འདྲ་བོ་ཡིན་ན་ང་ཚོ་སྔོན་མ་ཅང་ཙེ་མིན་དང་འདི་ཚོ་ཅིག་གི་དངོས་གནས་ཁོ་རང་ཨ་ནི་ཏིང་ཞའོ་ཕིང་ལབ་ཡ་དང་འདི་ཚོ་གི་རིགས་འདི་ཚོ་ག་ལ་སླེབས་ཡོང་དུས་ཙམ་པ་ལ་ཨོ་སྔོན་མ་ཏིང་ཞའོ་ཕིང་གིས་ཨ་འདྲས་ལབ་ཡོད་རེད། ད་རང་བཙན་སྐོར་ལ་མ་བཤད་ན་གཞན་པ་ག་རེ་ཡིན་ན་སྐད་ཆ་བཤད་ཀྱི་ལབ་ནས་ང་ཚོ་བོད་ལ་ཏོག་ཙམ་ཅིག་གུ་ཡངས་འདྲ་བོ་ཅིག་ཡོད་རེད། ད་བསམ་བློ་བཏང་སྟངས་དེ་ཏོག་ཙམ་ཅིག་འདི་གུ་ཡངས་ཡོད་རེད་ལབ་ཡ་འདྲ་བོ་འདི་ང་ཚོ་གི་མི་མི་ལ་སློབ་སྦྱོང་བྱེད་དགོས་རེད་བ། དེ་དུས་ཙམ་པ་ལ་མི་དེ་གི་བསམ་བློ་བཏང་སྟངས་ག་འདྲས་འདུག་མི་དེ་གི་ལྟ་བ་འཁྱེར་སྟངས་ག་འདྲས་འདུག་ང་ཚོ་མི་གི་རེ་བ་ཡིན་སུ་ལ་རྒྱག་དགོས་འདུག་ཧུའུ་ཅིན་ཐའོ་འདྲ་བོ་ཡིན་ན་སྔོན་མ་བོད་ནང་ལོགས་ལ་ཨ་ནི་ཅིག་ད་འགན་འཁྱེར་ནས་ཁོ་རང་བོད་དེ་ཆ་ཚང་བ་ཧ་གོ་མཁན་གྱི་མི་ཅིག་རེད། དེ་འདྲས་ལབ་ནས་ང་ཚོས་ཀྱི་རེ་བ་འདྲ་བོ་བྱེད་དགོས་རེད། ཡིན་ནའི་ཁོ་ད་གང་ད་བྱེད་ཡོད་མ་རེད། བོད་ལ་ད་འདོད་དེ་ལས་སྡུག་རུ་བཏང་ཡོད་རེད་བ། ཧུའུ་ཅིན་ཐའོ་དེ་འདྲས་ཡིན་དུས་ཙམ་པ་ལ་ད་ད་ལྟ་གི་ང་ཚོས་ཀྱི་སློབ་སྦྱོང་བྱེད་དགོས་ས་དེ་རྒྱ་ནག་ལ་སློབ་སྦྱོང་བྱེད་དགོས་རེད་བ། རྒྱ་མིས་ང་ཚོ་དཀའ་ངལ་འཕྲད་བསྡད་ས་དེ་རྒྱ་ནག་གཞུང་དེ་ཆགས་བསྡད་ཡོད་དུས་ཙམ་པ་རྒྱ་ནག་གཞུང་དེའི་ནང་ལོགས་ལ་འགོ་ཁྲིད་ག་འདྲ་སླེབས་ཀྱི་འདུག་འགོ་ཁྲིད་དེ་ཚོ་ག་རེ་བྱེད་ཀྱི་འདུག་ཨ་ནི་ག་འདྲས་བྱེད་ཀྱི་འདུག་རོ་ཡ། དྲང་པོ་ལབ་ང་ཚོ་མི་སློབ་སྦྱོང་མེད་སྐྱོ་ཡིན་ནའི་ད་ངས་ག་དུས་ན་ལབ་ཀྱི་འདུག་མི་ཐེབས་ཆག་ང་བསྟན་འཛིན་ཡེ་ཤེས་ཀྱིས་ཧ་གོ་ན་ང་ཚོ་མགོ་ལ་བསྡད་མཁན་དེ་གིས་ད་དེ་བས་ཀྱང་མང་ང་ཧ་གོ་དགོས་ཡ་ཅིག་དང་དེ་བས་ཀྱང་ཅིག་འདི་ག་ལ་དོ་སྣང་ཆེ་རུ་བྱེད་དགོས་ཡ་ཅིག་དང་དེ་འདྲས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྐུབ་བཀྱག་གཅིག་པུ་གཅིག་ག་ལ་ཨ་ནི་དོ་སྣང་ཤུགས་ཆེན་པོ་བྱེད། སོ་སོ་གི་བསྡད་ས་འདི་དང་རྐུབ་བཀྱག་འདི་མ་ཤོར་རོགས་ཅིག་འདི་ག་འདྲ་བརྟན་པོ་བཞག་དགོས་འདུག་དེ་འདྲ་རྐྱང་རྐྱང་བྱེད་བསྡད་པ་ར་ཅིག་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ངེད་ཀྱིས་བྱེད་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ལབ་དགོས་ལབ་ན་རྒྱ་ནག་ནང་ལ་ཨ་ནི་ཞི་ཅིན་ཕིང་གིས་ད་འགོ་ཁྲིད་གསར་པ་གསར་རྐྱང་དྲུག་ལབ་དུས་ཙམ་པ་ལ་དཔེ་བློ་ཕམ་བྱུང་སོང་། དྲང་པོ་ལབ་རོ། འདི་རྐང་པ་འཐེན་ཡས་དང་སྤེན་པ་ཚེ་རིང་ལ་ཅིག་རྐང་པ་འཐེན་ཡས་དང་དེ་འདྲ་རྩ་བ་ཉིད་ནས་མེད། ཧ་མ་གོ་ན་ཁ་བཙུམ་བསྡད་ད་རོ། ཧ་མ་གོ་ན་འདི་གཡས་གཡོན་ལ་ཧ་གོ་མཁན་ད་བརྒྱ་ཆ་100་ནས་100་ཡོད་རེད། དེ་ཚོ་ལ་སྐད་ཆ་དྲིས་ད། སོ་སོ་སེམས་པ་ནང་ནས་གང་དྲན་དྲན་མི་འདོད་ཡས་ནང་གི་བེག་ཡར་ཅིག་ལ་ལབ་ཀྱི་རེད་བ། ད་ང་ཚོ་ནང་གི་ཨ་ནི་རྒྱབ་ལོགས་བེག་ཡར་ལ་བསྡད་ནས་ཨ་ནི་ཇ་ཅིག་བཏུང་ང་ཨ་ནི་ད་ག་སྐད་ཆ་བཤད་ཀྱི་ཡོད་འདྲ་བོ་ཅིག་བཤད་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་འགོ་ཁྲིད་ཅིག་གི་ཆ་རྐྱེན་འདི་ཚང་གི་ཡོད་མ་རེད། རྒྱལ་ཁབ་ཅིག་དང་མི་རིགས་ཅིག་མཚོན་ཐུབ་ཀྱི་ཡོད་མ་རེད། རྒྱལ་ཁབ་ཅིག་དང་མི་རིགས་ཅིག་མཚོན་ཡ་ལ་ཨ་ནི་ཏོག་ཙམ་ཅིག་འགན་འཁྱེར་དགོས་ཡ་ཅིག་དང་དངོས་གནས་ཁོ་རང་དྲང་པོ་ལབ་དགོས་དེ་འདྲས་ཀྱི་རིགས་དཔེ་ངེད་ཀྱི་དོ་སྣང་བྱེད་དགོས་བསམ་གྱི་འདུག་ད་དྲང་པོ་ལབ་དགོས་དེ་སྤེན་པ་ཚེ་རིང་དགའ་མཁན་ཡིན་ན་འདྲ་མ་དགའ་མཁན་ཡིན་ན་འདྲ་རེད་བ། ངས་ད་རིང་དགའ་མ་དགའ་སྐད་ཤེས་ཀྱི་མེད་ད། དངོས་གནས་སྐད་ཆ་བཤད་སྟངས་དེ་ཅིག་ང་ཚོ་སྤྱི་པ་ལ་གྱོང་རག་ཡ་དང་ཨ་ནི་ཅིག་རི་སར་ཆི་ལབ་ཀྱི་རེད་བ་ཨིན་ཇི་སྐད་ལ། སོ་སོ་རང་གི་ཨིན་ཝེ་སི་ཊི་གེ་ཊི་རི་སར་ཆི་མེད་སྐྱོ་གི་སྐད་ཆ་འདྲ་བོ་ཅིག་བཤད་ཡོང་དུས་ཙམ་པ་ལ་བློ་ཕམ་བྱུང་སོང་། ད་རྩ་དོན་དེ་ད་ང་ཉི་མ་གཉིས་འགྲོ་སོང་། ད་དྲང་པོ་ལབ་རོགས་ཡ་ཁྱེད་རང་ཚོ་ཉི་མ་གཉིས་གསུམ་ཅིག་འགྲོ་སོང་། སེམས་པ་ནང་ལོགས་ལ་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་དང་སེམས་པ་ནང་ལོགས་ལ་ད་རེ་བ་མི་འདུག་བསམ་བསམ་འདྲ་བོ་ཅིག་དང་ད་དེ་ཚོ་ལ་རེ་བ་རྒྱག་ནས་ག་རེ་བྱེད་དགོས་རེད་ཨ། ད་ཉིན་དང་མཚན་མེད་པ་བཤད་བསྡད་ནས་སོ་སོ་ཟུར་ལ་དགྲ་མང་རུ་ཆགས་ཡ་རེད་མ་གཏོགས། ཨ་ནི་ཅིག་མི་མ་དགའ་མཁན་མང་རུ་ཆགས་ཡ་དང་མི་སེམས་པ་དཀྲུག་ཡ་དང་མ་གཏོགས་རོ། ད་དཀོན་མཆོག་གསུམ་དེ་ཚོ་གི་བྱེད་ས་མ་རེད་བསམ་ནས་སེམས་པ་ནང་ལོགས་ལ་ཅིག་བློ་ཞུམ་ཡ་ལབ་ར། བློ་དེ་ཞུམ་བསྡད་མཁན་འདྲ་བོ་ཅིག་གང་ཡིན་ཟེར་ན་ལས་ཀ་བྱེད་མཁན་དེ་ཚོ་ལ་ད་འགན་ཡོད་མཁན་རོ་ཡ། ཨ་ནི་ཅིག་མི་མང་གིས་བདམས་རེད་ལབ་ནས་ཞེ་པོ་བྱས། མི་མང་གིས་བདམས་ཡ་དེ་ག་རེ་བྱས་ནས་བདམས་རེད། མི་མང་ལ་མི་མང་དང་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་བྱེད་མཁན་བདམས་རེད་མ་གཏོགས་མི་མང་བདམས་ཡ་དེ་མི་མང་སྒང་ལ་མར་དབང་ཡོད་བཤད་ཡ་འདྲ་བོ་དང་དེ་འདྲ་གི་ཆེད་དུ་ང་ཚོ་མི་མང་སུ་གཅིག་གིས་ཁོ་རང་ལ་འོས་ཤོག་བླུག་མཁན་ཡིན་ན་འདྲ་མ་བླུག་མཁན་ཡིན་ན་འདྲ་ཁས་ལེན་མཁན་ཡིན་ན་འདྲ་མ་ལེན་མཁན་ཡིན་ན་འདྲ་རེད་བ། ད་དེ་མི་མང་ལ་མགོ་ལ་བགོ་བཤའ་ཞུ་ཡ་གཅིག་པོ་གི་ཆེད་དུ་ད་བདམས་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་རིང་དེ་ལ་བློ་ཕམ་ དངོས་གནས་ཁོ་རང་འདི་ཡང་ཆབ་སྲིད་དང་དྲང་པོ་ལབ་ཡང་དེ་འདྲ་བཤད་ཡོང་དུས་ནམ་རྒྱུན་ནས་ད་ཅིག་སྤེན་པ་ཚེ་རིང་རྐང་པ་འཐེན་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ད་རིང་འདི་ལ་ད་རིང་འདི་དངོས་གནས་ཁོ་རང་རྐང་པ་འཐེན་ཡས་ཀྱི་རྣམ་པ་དེ་འདྲ་མེད་རེད་བ། རྐང་པ་འཐེན་ཡས་རྣམ་པ་མེད། ད་རིང་ང་བོད་ལ་དགའ་བསྡད་མཁན་རེད་བ། ང་རང་རྒྱལ་ཁབ་ལ་དགའ་བསྡད་མཁན། ཤ་ཞེན་ཡོད་མཁན། ཨ་ནི་མི་རིགས་འདི་ལ་དཀའ་ངལ་ཡོད་པ་ཧ་གོ་བསྡད་མཁན་ལབ་རོ། དེ་འདྲས་ཅིག་གི་ངོ་བོ་ག་ནས་རོ། དྲང་པོ་ལབ་བ། ང་ཚོ་དཔོན་པོ་ཅིག་གིས་ཨ་ནི་རྒྱ་ནག་ག་ཚོད་ཧ་གོ་གི་འདུག་ང་ཚོས་ཀྱི་དངོས་གནས་ཁོ་རང་གཏུག་དགོས་ས་མི་དེ་ལ་མི་ཕར་ཕྱོགས་དེ་ག་ཚོད་མགོ་ཚོས་ཀྱི་འདུག་ད་དེ་མགོ་ཚོས་དང་མ་ཚོས་ལབ་ཡ་དེ་གལ་ཆེན་པོ་ག་ཚོད་རེད་དང་མ་རེད་ལབ་ཡ་དེ་ག་ལ་སླེབས་ཀྱི་རེད་བ། ཁ་ཤས་མགོ་ཚོས་ན་ག་རེ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དཔེར་ན་འདྲ་བོ་ཡིན་ན་མི་སྒེར་གཅིག་གིས་ལབ་ན་ཁྱོད་པེ་ཤ་ག་ཚོད་བཟོ་གི་ཡོད་མེད་ཧ་གོ་མ་གོ་ག་རེ་ཡོད་རེད། དེ་ང་ལ་ཁྱད་པར་ག་རེ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། དེ་མ་རེད་བ། ད་རིང་འདི་ལ་མགོ་ཚོས་དང་མ་ཚོས་ལབ་ཡ་དེ་ང་ཚོའི་བདེན་མཐའ་དེ་གསལ་ཐབས་བྱེད་ཡ་ལ་ཨ་ནི་ཐབས་ལམ་འདི་ག་ཚོད་ཐག་ཉེ་བོ་ཡོད་དང་མ་ཡོད་འདི་ཧ་གོ་གི་རེད་བ། རེད་བ་ཡ། མི་མགོ་ཚོས་ན་ཕར་ཕྱོགས་དེ་གི་ཨ་ནི་འཆར་གཞི་ག་འདྲས་ཡོད་མེད། མི་བསམ་བློ་བཏང་སྟངས་ག་འདྲས་ཡོད་མེད་དེ་འདྲས་གོ། ད་དེ་ཆོས་ནས་མགོ་མ་ཚོས་ནས་ཨ་ནི་དངོས་གནས་ཁོ་རང་དྲང་པོ་ལབ་དགོས་རེད་བ་ཡ། ཅིག་སེམས་པ་ནང་ལོགས་ལ་བློ་ཕམ་བྱུང་སོང་། ཨ་ནི་ཕྱོགས་གཅིག་ནས་འགན་འཁྱེར་གྱི་ཡོད། ངས་ད་ཅི་ལབ་ཡོད་དང་ནོར་འཁྲུལ་སྤེན་པ་ཚེ་རིང་ལ་ནོར་འཁྲུལ་ཡོད་པ་ནང་བཞིན་ནོར་འཁྲུལ་ང་ལ་ཡོད་འདུག་བསམ་བསམ་འདྲ་བོ་ཅིག་ང་རང་ད་མི་གཞན་པ་ག་རེ་ཡིན་མིན་ཧ་གོ་མེད་ད། ཡིན་ནའི་ངེད་ཀྱི་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་བསམ་ནས་ངེད་ཀྱི་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ད་ང་ཚོའི་སྤེན་པ་ཚེ་རིང་ནོར་འཁྲུལ་བྱེད་རྒྱུ་ཚང་མ་ཨ་ནི་གཅིག་གཅིག་གཉིས་གཉིས་ནོར་འཁྲུལ་འདི་ཕྱིས་སོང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 ་ལབ་ནས་ལབ་ཡོང་དུས་ཙམ་པ་ལ་ཁོ་ཡི་ནོར་འཁྲུལ་བྱེད་རྒྱུ་དེ་ཁས་ལེན་མ་ཐུབ། སེམས་པ་གཏིང་ནས་ཁས་ལེན་པ་ཅིག་ལ་སྤྱི་བཏང་གི་ཨ་ནི་མར་ཕྱིར་འདོན་བྱས་ནས་ཁས་ལེན་མ་ཐུབ་རོ། ཨ་ནི་འདི་ག་ལ་ང་རྒྱལ་སྐྱེ། ཨ་ནི་ང་རྒྱལ་སྐྱེ་དུས་ཙམ་པ་ལ་དེ་འདྲས་ཅིག་ག་ལ་དོ་སྣང་ཤོར་གྱི་ཡོད་ན་བསམ་ཡས་ཅིག་ཡོད། ད་འདི་རྐུབ་བཀྱག་འདི་ལོ་ལྔ་རྗེས་ལ་ཡང་བསྐྱར་འདི་ག་ལ་བསྡད་ཐུབ་ཀྱི་ཡོད་དམ་མ་ཡོད་ཀྱི་ཞེད་སྣང་ཅིག་དང་འཚེར་སྣང་ཅིག་འདི་བར་ལ་ཚོར་སྣང་ཅིག་སླེབས་ནས་ཨ་ནི་ཡང་འདི་ལ་དོ་སྣང་བྱེད་ཡ་ཆེད་དུ་ཨ་ནི་སྤྱི་པའི་གི་དོན་དག་དངོས་གནས་འདི་ག་ལ་ཨ་ནི་ལྷོད་ཡངས་ཤོར་ནས། ད་ལྷོད་ཡངས་ཤོར་རྒྱུ་འདི་དེ་འདྲ་འདྲ་བོ་ཅིག་ག་ལ་བ་རེད། ད་ད་ལྟ་འདྲ་བོ་ཡིན་ན་ལྷོད་ཡངས་ཤོར་རྒྱུ་འདི་ད་རྒྱ་མི་གི་གསར་པ་གསར་རྐྱང་རེད་ལབ་ཡ་དང་ཧུ་ཅིང་ཁ་ས་ཞི་ཅིན་ཕིང་གི་གདམ་རྒྱུ་འདི་ཚང་མ་གསར་པ་གསར་རྐྱང་རེད་ལབ་ཡ་དང་དེ་འདྲ་ལབ་ཡོང་དུས་ཙམ་པ་ལ་དཀོན་མཆོག་གསུམ་ཟེར་ཚོ་ཞེད་སྣང་སྐྱེ་གི་འདུག་རོ། ང་ཚོ་མི་གཞན་པ་གིས་སྤེན་པ་ཚེ་རིང་འོས་ཤོག་བླུག་མཁན་ཚོ་གིས་ཁས་ལེན་ན་འདྲ་མ་ལེན་ན་འདྲ། ང་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་མ་བྱེད་མཁན་ཅིག་ཡིན། ད་འདོད་ང་ནོར་འཁྲུལ་ཁས་ལེན་གྱི་ཡོད། ད་ནོར་འཁྲུལ་ཁས་ལེན་གྱི་ཡོད་ལབ་དུས་ཙམ་པ་ལ་ནོར་འཁྲུལ་ག་རེ་ཁས་ལེན་གྱི་ཡོད་ལབ་ན། རེད་བ། སྤེན་པ་ཚེ་རིང་ཨ་ནི་བོད་དང་རྒྱ་ནག་གཉིས་ཀྱི་ཨ་ནི་རྒྱ་ནག་གི་ད་དཔོན་པོ་དེ་ཚོ་ག་ལ་རེད་བ་མགོ་འཐོམས་བསྡད་རྒྱུ་དོ་སྣང་མ་སླེབས་ཡ་དེ། ཨ་ནི་གཅིག་གཅིག་བྱས་ན་བསྟན་འཛིན་ཡེ་ཤེས་ཀྱིས་དེ་ནས་ཚུར་སྤེན་པ་ཚེ་རིང་ནོར་འཁྲུལ་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་གཅིག་གཅིག་གཉིས་གཉིས་བཀར་བསྡད་དེ་ཁོ་དེ་ལ་དོ་སྣང་ཤོར་ནས། ང་ཚོ་འདྲ་བོ་ད་མི་མང་པོ་ཡོད་རེད་བ། ཡིན་ནའི་མི་ཚང་གཞན་པ་དེ་ཚོ་ནོར་འཁྲུལ་རེད་ལབ་ཀྱི་མེད། ད་ང་རང་གི་རྩིས་གཞི་དེ་ངས་བཤད་ཐུབ་རེད་བ། ངས་ཀྱི་ང་རང་ནོར་འཁྲུལ་འདྲ་བོ་ཅིག་ཨོ་འདི་ངའི་ནོར་འཁྲུལ་ཤོར་གྱི་ཡོད་ཟེར་ཁོ་ལ་ཞེ་དྲག་ལབ་བསྡད་ན་ཁོ་སེམས་པ་ཆུང་དྲགས། ཨ་ནི་ཅིག་ཁོ་དེ་བ་ལ་དོ་སྣང་བྱེད་དེ་ཚོ་ལ་ཅིག་ང་རྒྱལ་འདྲ་བོ་བྱེད་ནས་ཨ་ནི་གྱོང་དེ་མི་མང་ཚང་མ་ལ་རག་གི་འདུག་གྱོང་དེ་ང་ལ་རག་གི་འདུག་ངའི་རྒྱལ་ཁབ་ལ་རག་གི་འདུག་ང་ཚོ་མི་མང་ཚང་མ་ལ་རག་གི་འདུག་བསམ་ནས་འདི་ནོར་འཁྲུལ་དེ་ངེད་ཀྱིས་མི་འདོད། འདི་ངས་ཁས་ལེན་བྱེད་དགོས་རེད་ད། རོ་ཡ། གཅིག་ཡིན་ཡིན་སྲིད་ལབ་ཡ་ཅིག་ཡོད་རོ། འདི་དང་པོ་ནས་ཁས་ལེན་བྱེད་དགོས་རེད་ད། འདི་ང་ཚོ་བོད་པ་ཚང་མས་ཀྱི་འོང་དེ་འདྲ་ཁས་ལེན་བྱེད་ཐུབ་པ་ར་ཅིག་ཡིན་ན། རོ། ཨ་ནི་ང་ཚོ་དངོས་གནས་ཁོ་རང་ཅིག་ལམ་ཁ་གསར་པ་རྙེད་ཡ་ཅིག་དང་དམིགས་བསལ་གྱི་སྤེན་པ་ཚེ་རིང་འོས་ཤོག་བླུག་མཁན་དེ་ཚོ་ཨ་ཙི། མི་འདི་ལ་འོས་ཤོག་བླུག་ཡིན། དངོས་གནས་ཁོ་རང་ཁོ་ཅིག་འཇོན་གྱི་རེད་བསམ་ནས་མི་འདོད། ཁོ་ཅིག་བྱེད་ཀྱི་རེད། ཁོ་ཅིག་ཉམས་མྱོང་ཡོད་རེད་ལབ་ནས་ཡི་རེ་བ་ཆེན་པོ་ཅིག་ག་ལ་བླུག་ཡིན། ཡིན་ནའི་ཁོ་བོད་དང་ཨ་ནི་རྒྱ་ནག་གཉིས་ཀྱི་སྐད་ཆ་བཤད་ཡོང་དུས་ཙམ་པ་ལ། ཁོས་འདི་ག་ལ་ཅིག་དོ་སྣང་བྱེད་མི་འདུག་ག་འདྲ་ཡིན་ན་བསམ་ནས་དོགས་པ་ཅིག་ཟ། ད་ངའི་འོས་ཤོག་བླུག་ཡ་དེ་ནོར་ཡིན་ན་བསམ་ནས་དོགས་པ་ཅིག་བྱེད་དགོས་རེད་བ། བོད་པ་ཅིག་ཡིན་ན་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཁོ་ལངས་ཡོད་ན། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རོ། ཨ་ནི་སྤེན་པ་ཚེ་རིང་ཡར་ལངས་ཡོད་ན་ད་ཁོ་དེ་ལ་ག་བ་འཆུག་སོང་རེད། མི་གསར་པ་གསར་རྐྱང་ད་འདི་ངས་ལབ་རྒྱུ་མ་རེད། ད་སྤེན་པ་ཚེ་རིང་ཁོ་རང་གིས་ལབ་ཡོད་དོ། ཞི་ཅིན་ཕིང་གིས་མི་གསར་པ་གསར་རྐྱང་དྲུག་ཡར་ལངས་རེད། ད་དེ་མི་གསར་པ་གསར་རྐྱང་དྲུག་ག་འདྲ་ཆགས་རེད། དྲི་བ་འདི་རེད་བ། མི་གསར་པ་གསར་རྐྱང་དྲུག་ག་འདྲ་ཆགས་རེད། མི་དངོས་གནས་ཁོ་རང་རྙིང་པ་གཉིས་ཡོད་པ་རེད་བ། རོ། ཁོ་རང་བརྩིས་ནས་ཞི་ཅིན་ཕིང་ཁོ་རང་ལོ་10་བྱས་ཚར། འདི་ཁོ་རང་བརྩིས་ནས་གསུམ། རོ། ད་ ད་མི་གསར་པ་གསུམ་བླངས་ཤག་གསུམ་འདི་འདྲ་རེད་ལབ་ནས་ད་ཕར་ཅིག་འགྲེལ་བཤད་རྒྱག་ན་འགྲིག་རོ། ད་འདི་ལབ་དུས་ཙམ་པ་ལ་ཁོས་འདི་འདྲའི་དོ་སྣང་ཁོ་རང་མེད་དུས་ཙམ་པ་ལ་མི་གསར་པ་གསར་རྐྱང་དྲུག་ལབ་དུས་ཙམ་པ་ལ་ད་འདི་ག་བ་གོ་དགོས་ཡོད་ན། གཅིག་བྱས་ན་གོ་ནོར་ཐེབས་ཡིན་ན། ཡང་སྤེན་པ་ཚེ་རིང་གིས་རྗེས་ནས་ཚར་གཉིས་པ་སླེབས་ནས་དེ་འདྲའི་མ་རེད་ད་ལབ་ནས་ཡང་འགྲེལ་བཤད་རྒྱག་ཡས་ཅིག་ཡོད། དཔེར་ན། ང་ཚོ་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ཡས་དེ་དེ་འདྲའི་ལབ་མེད་ལབ་ནས་ཡང་འགྲེལ་བཤད་རྒྱག་ཡས་ཅིག་ཡོད། དེ་འདྲའི་འདྲ་བོ་ཅིག་ད་ཡང་བསྐྱར་ཡང་བསྐྱར་འགྲེལ་བཤད་རྒྱབ། ཡང་བསྐྱར་ཡང་བསྐྱར་འགྲེལ་བཤད་རྒྱག་དགོས་མ་རེད། རོ། དུས་ཚོད་འཕྲོ་བརླག་དུས་ཚོད་འཕྲོ་བརླག་རེད། ང་ཚོ་བོད་པ་ལ་ད་སྤེན་པ་ཚེ་རིང་གི་གནས་ཚད་ག་ཚོད་སླེབས་ཡོད་མེད། སྤེན་པ་ཚེ་རིང་ག་ཚོད་འཇོན་གྱི་ཡོད་མེད། ད་ང་ཚོ་ལོ་གཅིག་དང་ཕྱེད་ཀ་ལྷག་ཅིག་ཤེས་ཚར། རེད་བ། ཁོ་རང་སྤྱི་འཐུས་ཚོགས་གཙོ་སྐབས་ལ་ཡག་པོ་བྱས་ཡོད་ཀྱི་རེད། རེད་བ། སྤྱི་འཐུས་ཚོགས་གཙོ་ངན་པ་བྱས་ཡོད་ཀྱི་རེད། ཞབས་ཕྱི་ཞུ་བའི་སྐབས་ལ་ཁོ་རང་ག་བ་རེ་ཞབས་ཕྱི་ཞུས་ཡོད་ན་ལོ་20་རིང་ལ་ཁོ་ཅིག་ཉམས་མྱོང་ཡོད་རེད་ལབ་དུས་ཙམ་པ་ཁོ་རང་ཡག་པོ་བྱས་ཡོད་ཀྱི་རེད། ཡིན་ནའི་སྲིད་སྐྱོང་རྐུབ་བཀྱག་འདི་སྒང་ལ་སླེབས་ཚར་དུས་ཙམ་པ་ལ་ཁོས་ཀྱི་འགན་ཏག་ཏག་འཁྱེར་མ་ཐུབ་པ་ཅིག་དང་ལས་ཀ་ཏག་ཏག་བྱེད་མ་ཐུབ་པ་ཅིག་དང་ཨ་ནི་ཅིག་དེ་ལ་ཅིག་འཐུས་ཤོར་མང་པོ་ཅིག་ཤོར་གྱི་ཡོད་པ་དེ་ང་ཚོ་གསལ་པོ་རེད་བ། རེད་བ། དེ་ལབ་དུས་ཙམ་པ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ནའི་ད་རིང་དེ་ལ་ད་སྤེན་པ་ཚེ་རིང་བདམས་ཀྱི་ཡིན་པས། རྒྱལ་ཁབ་དང་མི་རིགས་བདམས་ཀྱི་ཡིན་པས། རེད་བ། གལ་སྲིད་རྒྱལ་ཁབ་དང་མི་རིགས་བདམས་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ད་རིང་ནོར་འཁྲུལ་དེ་ལ་ནོར་འཁྲུལ་བྱས་སོང་ལབ་ནས་དེ་ཁས་ལེན་བྱེད་ཐུབ་དགོས་རེད། འདི་བྱེད་མ་ཐུབ་པ་ར་ཅིག་ཡིན་ན་ཨ་ནི་ང་ཚོའི་གི་སེམས་པ་ནང་ལ་ང་རྒྱལ་སྐྱེས་ནས་ཁྱོད་རང་ཅིག་དར་ནག་རེད་ལབ་ནས། དར་ནག་ལབ་དུས་ཙམ་པ་ལ་གཞན་པ་བོད་པ་བོད་པ་བར་ལ་དབྱེ་བ་གཅིག་པོ་ཡོད་མ་རེད་ད། འདི་ཧ་གོ་དགོས་དཔེ་གལ་ཆེན་པོ་རེད། དར་ནག་རེད་ལབ་དུས་ཙམ་པ་ལ་བོད་པ་བོད་པ་བར་ང་དབྱེ་བ་ཕྱེ་གི་མེད། ངེད་ཀྱིས་ག་རེ་བྱས་ནས་དར་ནག་རེད་ལབ་ནས་ནག་པོ་བྱེད་དེ་དང་ཅིག་ཏེས་ཅིག་སེམས་པ་ནང་ནས་ཅིག་དར་ནག་ལབ་དུས་ཙམ་པ་ལ་ཁོང་ཁྲོ་ཟ་དེ་དང་ཅིག་ང་རྒྱལ་སྐྱེ་དེ་རྒྱུ་མཚན་ག་རེ་ལབ་ན་ཁོ་ཚོ་མི་གཅིག་གི་ཆེད་དུ་སྤྱི་པ་དང་བོད་བློས་བཞག་གི་འདུག་ལབ་ནས་ངེད་ཀྱིས་དར་ནག་གི་དར་ནག་ལ་ངོ་རྒོལ་རྒྱབ་དེ་དེ་རྒྱུ་མཚན་གཙོ་བོ་དེ་འདི་རེད་ད། རོ། ང་བོད་པ་བོད་པ་བར་དབྱེ་བ་ཕྱེ་གི་མེད། དབྱེ་བ་ཕྱེ་དགོས་རྒྱུ་མཚན་ཡོད་མ་རེད། རོ་ཡ། འདི་ཡིན་དུས་ཙམ་པ་ལ་ངའི་དར་ནག་ལ་རྒྱུ་མཚན་འདི་ཆགས་རེད་ད། རོ། འདི་ཡིན་དུས་ཙམ་པ་ད་ད་རིང་འདི་ལ་དངོས་གནས་ཁོ་རང་ཨ་ནི་ཅིག་དྲང་པོ་བཤད་པ་ར་ཅིག་ཡིན་ན་ད་བོད་རྒྱལ་ཁབ་དང་མི་རིགས་ལ་དགའ་བསྡད་མཁན་ཡིན་ན་དངོས་གནས་ཁོ་རང་ད་རེས་སྤེན་པ་ཚེ་རིང་གིས་ག་ཚོད་ནོར་གི་འདུག་བསམ་བློ་བཏང་དགོས་ཡ་རེད་ད། ང་ཚོ་མི་དེ་འདྲའི་འདྲ་བོ་ཅིག་ལ་ད་དུང་ཨུ་ཚུགས་བརྒྱབ་ནས་ཕ་ཡུལ་གཅིག་པ་རེད། ཨ་ནི་ཅིག་གཞིས་ཆགས་གཅིག་པ་རེད། ཁོ་ལ་ཉམས་མྱོང་ཡོད་རེད། གཞུང་ཞབས་པ་རྙིང་པ་རེད་མདོག་མདོག་བཤད་ནས་ཨེ་འདྲའི་བཤད་བསྡད་པ་ར་ཅིག་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། དེ་གིས་སྤྱི་པ་ལ་ག་ཚོད་གནོད་ཀྱི་འདུག་ང་ཚོ་གི་སྤྱི་པ་གི་རྐུབ་བཀྱག་གལ་ཆེ་ཤོས་རོ། རྒྱལ་བ་རིན་པོ་ཆེ་གི་རྗེས་ལ་ད་རྐུབ་བཀྱག་གལ་ཆེ་ཤོས། བོད་མི་མང་ས་ཡ་དྲུག་གི་ཚབ་བྱེད་མཁན་ཐག་གཅོད་བྱེད་མཁན་ཡིན་ལབ་ཀྱི་ཡོད་རེད་རོ། དེ་འདྲའི་མི་གཅིག་གིས་ཨ་ནི་ང་རང་ཚོ་གི་ད་ལུང་པ་མེད་པ་བཟོ་མཁན། སྐྱབས་བཅོལ་ཡུལ་ལ་ཕུད་མཁན་རོ། ད་ལྟ་ནས་བཙན་དབང་དང་བཙན་གཡེམ་འོག་ལ་ད་དུང་ལུང་པ་ནེམ་ནས་འཇུས་ནས་བསྡད་མཁན་གྱི་ཨ་ནི་རྒྱལ་ཁབ་འདི། ཁོང་ཚོའི་གི་གོམ་པ་གཅིག་རྒྱག་ན་ང་ཚོས་གོམ་པ་མ་རྒྱག་སྔོན་ནས་གོམ་པ་རྒྱག་གི་ཡོད་པ་དེ་ཧ་གོ་དགོས་ཡ་དང་། དེ་འདྲའི་སྒང་ལ་སློབ་སྦྱོང་བྱེད་དགོས་ཡ་དེ་ང་ཚོའི་གི་ད་ལས་འགན་ཆགས་དགོས་རེད་བ། འགན་ཆགས་དགོས་རེད། སློབ་སྦྱོང་ཡོད་མཁན་ཡིན་ན་འདྲ། སློབ་སྦྱོང་མེད་མཁན་ཡིན་ན་འདྲ། དངོས་གནས་ཁོ་རང་དྲང་པོ་ལབ་པ། འཛམ་བུ་གླིང་གི་ཨ་ནི་དྲ་རྒྱ་ལབ་ཀྱི་རེད་བ། འཛམ་བུ་གླིང་གི་དྲ་རྒྱ་ཚང་མའི་སྒང་ལ་ཧུའུ་ཅིན་ཏའོ་ད་རྒྱ་ནག་གི་ད་ལྟ་ཚོགས་ཆེན་20་པ་དེ་ཚོགས་དུས་ཙམ་པ་ལ་ཧུའུ་ཅིན་ཏའོ་ད་དེ་ནི་མ་ཕྱི་ལོགས་ལ་རྦད་ཁོ་རང་བཏོན་ནས་རེད་བ། ཨ་ནི་ག་རེ་ཆགས་ཡིན་ན་ལབ་ནས་དྲ་རྒྱ་ཚང་མས་ཀྱི་ཨ་ནི་སྐད་ཆ་དྲི་གི་ཡོད་རེད་ད། རེད་བ། ག་རེ་ཆགས་རེད། ན་རེད་བས། པི་རེད་བས། འདི་བར་རྙོག་དྲ་འདི་ག་འདྲས་ཆགས་རེད། ག་རེ་ཆགས་རེད་ལབ་ནས་འཛམ་བུ་གླིང་གི་དྲ་རྒྱ་ཚང་མའི་སྒང་ལ་བཏོན་བསྡད་ཀྱི་ཡོད་རེད། ཊི་བེཊ་ཊི་ཝི་ང་ཚོའི་གི་དྲ་ད་དངོས་གནས་ཁོ་རང་ལུང་པ་འཕྲོག་འགྲོ་མཁན་རེད་བ། ཊི་བེཊ་ཊི་ཝི་གིས་ནི་འདི་སྒང་ལ་ཀ་བར་ག་དུས་བྱས་སོང་། རོ། ག་དུས་བྱས་སོང་། དུས་ཚོད་ག་དུས་བྱས་ཡོད། ང་ཚོ་སྐད་ཤུགས་དང་ཤོས་རྒྱག་དགོས་རོ། བོད་པའི་གི་རྒྱ་ནག་ལ་ཅིག་ཆགས་དུས་ཙམ་པ་ལ་ང་ཚོ་བོད་པ་གི་སྐད་ཤུགས་དང་ཤོས་རྒྱག་ནས་འདི་འཛམ་བུ་གླིང་ལ་ང་ཚོ་དེ་གོ་རྟོགས་སྤེལ་མཁན་ཡིན་པའི་ཁུལ་རོ། རོ། བོད་མི་ས་ཡ་དྲུག་གི་ཨ་ནི་སྐད་དང་མ་སོང་ན་འཛམ་བུ་གླིང་ག་ལ་ཞུ་གཏུག་བྱེད་མཁན་ང་ཚོ་ཡིན་པའི་ཁུལ་རོ། ང་ཚོ་སྐད་དང་ཤོས་རྒྱག་དགོས་རོ། ང་ཚོ་ཆ་ཕེ་སི་བུག་ག་ལ་དང་ཤོས་བཀྲམ་དགོས་རེད། སོ་ཤལ་མི་ཌི་ཡ་ལ་ཡོད་རོ། སྤྱི་ཚོགས་ཀྱི་དྲ་རྒྱ་ག་ལ་ང་ཚོས་དང་ཤོས་བཀྲམ་དགོས་རེད། ཡི་གེ་སྒང་ལ་འགྲོ་སོང་སྟོབས་ན་དེ་བཏང་ནས་ང་ཚོ་བཙན་བྱོལ་གྱི་ཨ་ནི་ཞིང་ཁ་ཡག་པོ་སྐྱེས་སོང་བའི་སྐད། ཊི་བེཊ་ཊི་ཝི་ལབ་ཡ་དེ་ཞིང་ཁ་ཡག་པོ་སྐྱེས་སོང་བའི་སྐད་མ་བཟོས་བའི་བཙན་བྱོལ་སྤྱི་ཚོགས་ལ་ད་ལོ་པེ་ཤ་ཚུར་ག་ཚོད་རག་སོང་། ཨ་ནི་ཕར་ག་ཚོད་འགྲོ་སོང་། དེ་འདྲའི་འདྲ་བོ་ལྟ་བསྡད་ཡ་དེ་མ་རེད་བ། ཊི་བེཊ་ཊི་ཝི་དེ་ཤུགས་ཆེན་པོ་བཙུགས་ཡས་དེ་ག་རེ་བྱས་ནས། ད་ལྟ་ང་ཚོ་ཡོད་བསྡད་རྒྱུ་གི་ཨ་ནི་ཅིག་འདི་ལབ་དགོས་རེད་བ། ད་ང་ཚོ་གནས་ཚུལ་མཁོ་འདོན་པ་དེ་ཚོས་ཀྱི་ཏག་ཏག་བྱེད་ཀྱི་མི་འདུག་མི་འདུག་ཨེ། ཁོ་ཚོས་ཀྱི་སྐྱེལ་དགོས་ཡ་དངོས་གནས་ཁོ་རང་སྡིངས་ཆ་སྒང་ལ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བོད་པའི་གི་གནད་དོན་དེ་སྐྱེལ་དགོས་ཡ་དེ་ཁོ་ཚོས་ཀྱི་འདི་ལ་འདི་དང་བོད་པའི་གི་གནད་དོན་དང་དཔེ་བཞག་བྱས་ན་དཔེ་བཞག་དེ་ཏོག་ཙམ་གལ་ཆེ་ཡ་འགྲོ་གི་འདུག་ལབ་ནས་དེ་འདྲའི་འདྲ་བོ་ཅིག་གི་འཆར་གཞི་ཅིག་སྒང་ལ་ད་ང་རང་ཚོ་གཞུང་རང་གི་ཨ་ནི་དེ་ལ་ཅིག་དམིགས་བསལ་བྱས་ནས་ཅིག་ཚ་བོ་ཚ་བོ་ད་རིང་ག་རེ་ཆགས་པ་དེ་ད་རིང་སྟོན་ཐུབ་ཡས་ཀྱི་དེ་འདྲའི་གི་ཨ་ནི་གནས་ཚུལ་མཁོ་འདོན་བྱེད་ཡས་དང་ཊི་བེཊ་ཊི་ཝི་ལབ་ཡས་དེ་ཚོ་རེད་བ། ད་ང་རང་ཚོ་རང་གི་འདི་ལས་གཞན་པ་བྱེད་ཡས་ཡོད། འདི་ལས་ཁོང་ཚོ་ལས་ག་ལབ་དགོས་རེད། ད་ད་ལྟ་Voice of America ཡིན་ན་འདྲ། Radio Free Asia ནོར་ཝེ་རླུང་འཕྲིན་ཁང་རླུང་འཕྲིན་ཁང་དང་དེ་འདྲའི་གི་རིགས་འདི་ཚོ་ཁོང་ཚོས་ཀྱི་ཨ་ནི་ད་ཁོང་ཚོ་སྒུག་མ་བསྡད་པ་བྱས་བོད་པའི་སྐོར་ལ་ཁོང་ཚོས་ཀྱི་བཤད་ཡས་དང་བོད་པའི་སྐོར་ལ་ཁོང་ཚོས་རང་གི་ཅིག་འགན་གཅིག་པོ་ཡིན་པ་འདྲ་བོ་ཞིག་ག་ལ་བཞག་མ་བཞག་པ་བྱས་ནས་ང་རང་ཚོ་རང་གི་ཚ་བོ་ཚ་བོ་ད་ལྟ་ག་རེ་སྟོན་ཡས་ཡོད་པ་དེ་སྟོན་ཆོག་ཆོག་རོ། དེ་འདྲའི་གི་ལག་ཆ་དང་མ་སོང་ན་ཚང་མ་བཟོས་ཡོད་རེད། ཡིན་ནའི་འདི་སྒང་ལ་སྟོན་ཐུབ་ཀྱི་མི་འདུག་བ། འདི་སྒང་ལ་ཤུགས་རྒྱབ་ཐུབ་ཀྱི་མི་འདུག་བ། ད་དཔེར་ན་འདྲ་བོ་ཡིན་ན་ད། ད་ཁྱོད་རང་ཚོ་དོ་སྣང་བྱུང་གི་ཡོད་ན་འདྲ་མེད་ན་འདྲ་རོ། དེ་ཚོ་ལ་དོ་སྣང་བྱེད་དགོས་རེད། འདི་རྒྱབ་ལོགས་ལ་གནད་དོན་ག་རེ་འདུག་ལྟ་དགོས་ཡ་དཔེ་གལ་ཆེན་པོ་རེད། འདི་རྒྱབ་ལོགས་ལ་ག་རེ་བྱས་ནས་དེ་འདྲ་བྱེད་ཀྱི་ཡོད་ས་རེད་ལབ་ཡ་དེ་ལྟ་དགོས་ཡ། ངེད་ཀྱི་རྒྱུ་འདི་ག་རེ་ལ་ལབ་ཀྱི་ཡོད་ལབ་ན། ཊི་བེཊ་ཊི་ཝི་གི་ཐད་གཏོང་ཐད་ཀར་རྒྱང་སྲིང་ལབ་ཀྱི་རེད་བ། ཐད་གཏོང་ live video ཁྱོན་ནས་སྟོན་གྱི་ཡོད་མ་རེད། ད་ད་རེས་ཁ་སང་། live video དེ་ངེད་ཀྱི་དེ་དྲ་རྒྱ་སྒང་ནས་ live video བཏང་བ་དང་ཊི་བེཊ་ཊི་ཝི་གི་མི་སྒེར་བཏང་བ་འགྲོ་སོང་བརྩིས་ན་ངེད་ཀྱི་ལྡབ་ལོག་20གི་ཁོང་ཚོས་འགྲོ་སོང་མང་ང་བཏང་ཡོད་རེད། ཁོང་ཚོ་ཀེམ་ར་དང་དེ་ཚོ་ངེད་དེ་ཁ་པར་སྒང་ནས་ཁ་ཐུག་བྱེད་ཡ་ཡོད་རེད། ཡང་མེད་ན་ནི་ཅིག་གློག་ཀླད་སྒང་ནས་ལེབ་ཊོབ་སྒང་ནས་ཁ་ཐུག་ངེད་ཀྱི་གདོང་པ་སྟོན་ནས་ཁ་ཐུག་ཁོ་ར་བྱེད་ཡ་ཡོད་རེད། དེ་ང་ཚོ་གཅིག་རེད། ཁོ་རང་ཚོ་གཅིག་གཞུང་གཅིག་གི་ཨ་ནི་ཐད་གཏོང་བྱེད་དུས་ཙམ་པ་ལ་དེ་ལ་ཀེམ་ར་དང་ཚང་མ་བྱས་ནས་འགྲོ་སོང་ཧང་སང་ཡ་མང་པོ་བཏང་ཡོད་རེད་བ། ལའིབ་སྟོན་ཡ་ལ། ད་དེའི་ལའིབ་དེ་བེད་སྤྱོད་སྐོར་བྱེད་དགོས་མ་རེད། ལའིབ་དེ་བེད་སྤྱོད་ག་རེ་བྱས་ནས་བྱེད་དགོས་མ་རེད། རྒྱུ་མཚན། ག་རེ་བྱས་ནས་བྱེད་ཀྱི་མེད་པའི་རྒྱུ་མཚན། རེད་བ། སྤེན་པ་ཚེ་རིང་འཛམ་བུ་གླིང་སྐོར་ར་རྒྱག་འགྲོ་གི་འདུག་ལའིབ་ད་ལྟ་བར་དུ་རེད་བ། དོ་སྣང་བྱུང་ན་ང་ཚོ་བརྗེད་མེད་ན་རེད་ད། སྲིད་ཟུར་མཆོག་ག་བ་ཕེབས་པ་ར་ཅིག་ཡིན་ན་ཐད་གཏོང་བཏང་མཁན་ཡོད་པར་ཐད་གཏོང་ཁ་ཐུག་ཁོ་རང་རེད་བ། འཛམ་བུ་གླིང་གི་གནད་དོན་ག་བ་འགྲོ་བ་ར་ཅིག་ཡིན་ན་དེ་ལ་ཐད་གཏོང་བཏང་ས་གི་ས་ཆ་གོ་སྐབས་ཅིག་ཡོད་པ་ར་ཅིག་ཡིན་ན་ཐད་གཏོང་ཤར་རྒྱག་བཏང་ཡོང་གི་རེད། འདི་གིས་ག་རེ་སྟོན་གྱི་ཡོད་རེད། ཕྱི་གསལ་ནང་གསལ། Transparent ལབ་ཀྱི་རེད་བ། ག་རེ་བྱུང་གི་ཡོད་པ་དེ་མི་མང་ལ་ཕྱི་གསལ་ནང་གསལ་སྦས་གསང་མེད་པའི་ཐོག་ནས་མར་སྟོན་གྱི་ཡོད་རེད། ད་སྤེན་པ་ཚེ་རིང་ག་བ་ལ་འགྲོ་བ་ར་ཅིག་ཡིན་ན་སྦས་བསྡད་ཡོད་དོ། ཐད་གཏོང་བཏང་ཐུབ་ཀྱི་མི་འདུག་བ། སྐད་ཆ་ཚང་མ་སྦས་འཁྱོག་བྲིས་བྱས། ཕ་སྙིང་རྗེ་བོ་བཟོས། ཨ་ནི་མི་མང་མགོ་སྐོར་གཡོག་བསྡད་མཁན་འདྲ་བོ་བྱས་ནས་ཕྱི་གསལ་ནང་གསལ་མེད་སྐྱོ་སོ་སོ་གི་དུས་ག་རེ་མར་བསུབ་དགོས་འདུག་ག་རེ་ཡར་བཞག་དགོས་འདུག་དེ་འདྲ་རྐྱང་རྐྱང་བྱས་ནས་ཡར་བཤད་ནས་ཨ་ནི་མར་ཅིག་སྟོན་བསྡད་ན་ག་ཚོད་ཡིད་ཆེས་སླེབས་ཀྱི་རེད། རོ། པེ་ཤག་འགྲོ་སོང་ད་ཕར་བཞག་དང་པོ། ཐད་གཏོང་བཏང་གི་ཡོད་མ་རེད། འདི་གི་གྱོང་འདི་གི་པེ་ཤག་འདི་ད་ཕར་བཞག་ཡིན་ནའི་ད་ལྟ་དོ་སྣང་ཡག་པོ་བྱེད་ད་སྤེན་པ་ཚེ་རིང་ཐད་གཏོང་བཏང་གི་མ་རེད། དཔལ་འབྱོར་གྱི་ཆ་ནས་ང་ཚོ་གྱོང་དཔེ་རག་གི་ཡོད་རེད། ཕྱི་གསལ་ནང་གསལ་གྱི་ཆ་ནས་ང་ཚོ་གྱོང་དཔེ་རག་གི་ཡོད་རེད་ད། རྡ་རམ་ས་ལ་ལ་ག་རེ་འགྲོ་གི་ཡོད་མེད་དེ་སྔོན་མ་རང་གི་སིས་ཊམ་འདི་ག་ལ་ཕར་འགྲོ་བཞག་གི་ཡོད་རེད་ད། སྔོན་མ་སིས་ཊམ་ལབ་དུས་ཙམ་པ་ལ་སྔོན་མ་སིས་ཊམ་དེ་ལ་ཡག་པོ་ཡོད་རེད་སྡུག་ཅག་ཡོད་རེད། ཡིན་ནའི་སྡུག་ག་འདི་ག་རེ་རེད་ལབ་ན་སྔོན་མ་སིས་ཊམ་དེ་ལ་མི་མང་ལ་ག་ཚོད། མི་མང་ག་ཚོད་མགོ་ཚོས་དགོས་རེད་ལབ་ནས་ཐག་གཅོད་བྱེད་མཁན་དེ་ཁོང་ཚོ་ཆགས་བསྡད་ཡོད་རེད། དམངས་གཙོ་རྒྱལ་ཁབ་ཅིག་ལ་མི་མང་ག་ཚོད་མགོ་ཚོས་དང་མ་ཚོས་ལབ་ཡ་དེ་མི་མང་ལ་ཅུང་དབང་ཆ་ཆེ་ཡོད་རེད་བ། མི་མང་མང་ང་མགོ་ཚོས་དགོས་བྱེད་ཀྱི་རེད་བ། དངོས་གནས་བྱས་ན་ད་ད་ལྟ་ག་རེ་བྱེད་དགོས་རེད། སྔོན་མ་གི་ལུགས་སྲོལ་དེ་ལ་མི་མང་ལ་སྐད་ཆ་འདི་ག་ཅིག་ལབ་ཤོག་རེད་བ། A to Z ལབ་ཀྱི་རེད་བ། ཀ་ནས་ཨ་བར་དུ་མ་ལབ། ཀ་ནས་ག་བར་དུ་མི་མང་འདི་ག་མགོ་ཚོས་ན་འགྲིག་གི་རེད་ལབ་ནས་འདི་གི་ཐག་གཅོད་བྱེད་ཡས་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། མི་མང་ལ་ཅིག་ཁོ་རང་ཚོ་དབང་ཆ་ཆེ་ཡོད་བསམ། མི་མང་ད་ག་རེ་བྱེད་ཀྱི་ཡིན་བསམ་ཡས་ཀྱི་སྣང་ཆུང་བཏང་ཡ་དང་། ཨ་ནི་འདི་ལ་ད་དྲི་བ་མང་པོ་སླེབས་ཡོང་གི་རེད་བ། ཐད་གཏོང་མ་བཏང་ཨེ་འདྲ་བྱེད་དུས་ཙམ་པ་ལ་མི་མང་ལ་ཁོ་རང་ཚོ་ཕྱོགས་སྒྲིག་བྱེད་བཞག་རྒྱུ་དེ་ལ། འདི་ང་ཚོ་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། དྲི་བ་དྲི་དགོས་རོ། དྲི་བ་དྲི་དགོས་ཡ་གལ་ཆེན་པོ་ཞིག་རེད། འོ་འདི་འདྲའི་འདྲ་བོ་ཅིག་མཐོང་སོང་། ཨ་ནི་ད་ཡང་རྐང་པ་འཐེན་བསྡད་མཁན་འདྲ་བོ་ཆགས་སོང་བ། རྐང་པ་མ་འཐེན་དགོས་བསམ་ན་ད་དངོས་གནས་ཁོ་རང་ལ་ཡིན་ད། མ་བཤད་དགོས་བསམ་གྱི་འདུག་དྲང་པོ་ལབ་དགོས་རོ། ཞུ་ཞུ་ད་སྙིང་རྗེ། ཕྱོགས་གཅིག་ནས་ལྟ་ན་ནི་ངས་ད་ཅི་ལབ་པ་ནང་བཞིན་རེད། རོ་ཡ། ང་ཚོ་ཚང་མ་ད་ལྟ་སྤེན་པ་ཚེ་རིང་། ང་སྤེན་པ་ཚེ་རིང་ལ་དགའ་གི་མི་འདུག་ང་སྤེན་པ་ཚེ་རིང་ལ་ཀྱ་ཅིག་ དངོས་གནས་ཁོ་རང་ཅིག་ནོར་འཁྲུལ་བྱེད་རྒྱུ་ལ་ནོར་འཁྲུལ་འདུག་ལབ་ནས་ལབ་ཡ་དེ་ངེད་ཀྱི་སྐད་ཆ་དེ་100%ནས་100ཉན་གྱི་མེད་ན་སྐད་ཆ་100%ནས་10%ཅིག་སྤེན་པ་ཚེ་རིང་གོ་བ་ར་ཅིག་ཡིན་ན། འདི་ག་ལ་ལག་ལེན་བསྟར་བ་ར་ཅིག་ཡིན་ན་རོ། ང་བོད་པ་ཅིག་ཡིན་པའི་ཆ་ནས་ངས་འགན་འཁྱེར་གྱི་ཡོད་བསམ་གྱི་ཡོད་རོ། ངས་བོད་པ་ཅིག་ཡིན་པའི་ཆ་ནས་ངས་ཀྱི་ཆབ་སྲིད་སྒང་ལ་མི་འདུག་བས། ཨ་ནི་ང་རྩ་དོན་སྒང་ལ་ཏོག་ཙམ་ཅིག་འགན་འཁྱེར་གྱི་ཡོད་བསམ་ནས་ངས་ཤེས་ཀྱི་ཡོད་རོ། དེ་འདྲ་ཅིག་གི་ཕན་ཐོགས་ཡོང་བསམ་ནས་རོ། ཚར་10%ལེན་པ་ར་ཅིག་ཡིན་ན་ར་ད། འོ་དེ་འདྲ་དེ་འདྲ་བྱས་ནས་ཤེས་ཀྱི་ཡོད། ཨ་ནི་དྲང་པོ་ལབ་འོ་གཞན་པ་ནི་བོད་པ་གཅིག་པ་རེད། ཞེ་པོ་ཞེ་པོ་གང་ཁོ་ངའི་ནང་མི་ཁ་ཅིག་ཁ་ལག་ནི་འཕྲོག་མ་སོང་། གང་དགོས་ཅིག་བྱེད་མ་སོང་རོ། དེ་འདྲའི་གི་ངའི་སྒེར་གྱི་གནད་དོན་རྩ་བ་ཉིད་ནས་མེད། སྒེར་གྱི་གནད་དོན་བཤད་ན་ནང་མི་དང་དེ་འདྲའི་སྐོར་ཞུ་འགྲོ་གི་རོ། ངས་རྩ་བ་ཉིད་ནས་ཤེས་ཀྱི་མེད། འདི་མ་བཤད་དེ་ག་བྱས་ནས་ཤེས་ཀྱི་མེད་ལབ་ན་ང་དེ་བོད་པ་ཅིག་ཡིན་པའི་ཆ་ནས་ང་རི་སི་པེག་ཡོད་རེད་ད། རོ། ང་ཚོ་བོད་པ་སུ་ལ་ཡིན་ན་རོ། དར་ནག་ཡིན་ན་འདྲ་ག་རེ་ཡིན་ན་འདྲ་བོད་པ་ལ་བོད་པ་ཡིན་པའི་ཆ་ནས་ང་དོགས་པ་མེད་ད། ཡིན་ན་ལས་ཀ་བྱེད་སྟངས་འདི་ལ་ལྟ་ནས་ང་100%ནས་100དོགས་པ་སྐྱེ་ཡ་དང་ང་ཚོ་དེ་ལ་མ་མཐུན་པ་ཆགས་ཡ་རྩ་བ་ཉིད་མེད། གལ་ཆེ་ཤོས་འདིའི་ནང་ནས་དར་ནག་ལ་ངས་ད་ཅི་ལབ་པ་ནང་བཞིན་རེད། དར་ནག་ཚོགས་པ་ལ་ངས་ག་ཅི་ལབ་ན་མི་གཅིག་དེ་གལ་ཆེན་པོ་བརྩི། ཨ་ནི་རྩ་དོན་ག་པར་འགྲོ་ན་འགྲོ་ལབ་ནས་རྦད་ཁོ་རང་ཡ་མེད་བཏང་ནས་གཡུག་བཞག་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་འདི་གཅིག་ཐབས་སྐྱོ་བོ་ཅིག་དང་སེམས་པ་སྐྱོ་ཡ། ལབ་རོ། སེམས་པ་སྐྱོ་ཡ་གི་གནས་ཚུལ་རེད། འོ་འདི་བྱས་ནས་སྤེན་པ་ཚེ་རིང་ད་ག་རང་བྱེད་ཀྱི་འདུག་འདི་བྱས་ནས་ངས་ད་ག་རང་སྤེན་པ་ཚེ་རིང་ལ་ཨ་ནི་ངོ་རྒོལ་བྱེད་བསྡད་ཡ་དང་། རྒྱུ་མཚན་འོ་འདིར་ད་དེ་འདྲ་ཡིན་ད། ཨ་ནི་ད་ཅི་ངས་ཅིག་ད་འདི་སྐད་ཆ་ད་ག་རང་ཡིན་རོ། ཨ་ནི་གཞན་པ་ཅིག་ལ་མི་དེ་འདྲས་ང་ཁེ་ན་ཌ་ག་འདྲས་སླེབས་དགོས་རེད་ཁ་ཅིག་ལབ་མཁན་ཅིག་འདུག་རོ། ད་དེ་ཐུགས་རྗེ་གཟིགས་དཀོན་མཆོག་གསུམ་ཁེ་ན་ཌ་ག་འདྲས་སླེབས་དགོས་ཡོད་མེད་ད་ངས་འདི་ངས་ཞུ་ཞུ་ཧ་གོ་མ་རེད། སོ་སོ་སོ་གནད་དོན་ལ་ལྟ་ཡ་རེད། ད་རེས་ཁ་སང་ཁེ་ན་ཌ་ལ་མི་མང་པོ་ཞེ་པོ་སླེབས་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ང་ལ་ཟུར་ལ་ཐུགས་རྗེ་གཟིགས་ད། དྲི་བ་མ་བཏང་རོགས་བྱེད་རོགས། ཨ་ནི་ང་དེ་ཚོ་གྲས་ལ་ཞེ་དྲག་ཞེ་དྲག་མ་ཚང་ནས་ལན་མང་པོ་ཞེ་དྲག་མེད་ཡ། ལན་ག་རེ་ཡོད་རེད་ཡོད་མ་རེད། ད་ང་དྲང་པོ་ལབ་རོགས། ང་ཁ་ཅིག་ལབ་ན་ཁེ་ན་ཌ་གཞུང་གི་འགྲོ་སྟངས་དང་དེ་ཚོ་ཚང་མ་ག་ལ་ངེད་ཀྱི་རྦད་ཁོ་རང་མཆོག་ཏུ་གྱུར་པ་ནི་ཤེས་ཀྱི་མ་རེད། ཕྱེད་ཀ་ཅིག་ཤེས་ཀྱི་རེད། ཕྱེད་ཀ་དེ་ཕན་ཐོགས་ཡོད་སྲིད། གནོད་ཡོད་སྐྱེལ་སྲིད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོའི་རིགས་དེ་ཚོ་ངས་ཧ་གོ་མེད། ཐུགས་རྗེ་གཟིགས། ཨ་ནི་ང་ལ་དྲི་བ་མ་བཏང་རོགས་བྱེད་རོགས། འོ་འདི་འདྲ་གཅིག་རེད། ཨ་ནི། རང་སྒྲོག་མ་བྱེད། རང་སྒྲོག་མ་བྱས་པ་རེད། གལ་སྲིད་ས་ཐད་གཏོང་བྱས་ན་ས་འཇོན་ཐང་ཁྱོད་ཚོ་ངུ་ས། གལ་སྲིད་ཐད་གཏོང་བྱས་ན་ས་འཇོན་ཐང་གིས་ས་ཁྱེད་ཚོ་ངུ་ས། ཨ་ལས། ནག་ཆུ་ཀུན་དགའ། ནག་ཆུ་ཀུན་དགའ། ཡིན་སྲིད། ཁྱོད་རང་ལབ་རྒྱུ་དེ་བདེན་པ་ཡིན་སྲིད་རོ། ཡིན་ནའི་གཅིག་བྱེད་ད་ག་ཅན་ལ་ད་ང་ཚོས་མི་མང་གི་པེ་ཤག་དེ་བེད་སྤྱོད་བྱས་ནས་ཐད་གཏོང་བྱེད་ཡ་དེ་དགོས་པ་རྒྱུ་མཚན་ཅིག་མཐོང་ནས་མི་མང་ད་ལྟ་ད་ལྟ་ཚ་བོ་ཚ་བོ་རོ། ད་བསྟན་འཛིན་ཡེ་ཤེས་འདྲ་བོ་དེ་འདྲས་ཀྱི་ཁ་ལ་ཉན་ནས་རོ། དངོས་གནས་ཁོ་རང་ཁྱེད་རང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་ན། ཁ་ཐུག་ཁོ་རང་ལྟ་ཡ་ཡོད་པ་ར་ཅིག་ཡིན་ན་ཨ་ནི་བསྟན་འཛིན་ཡེ་ཤེས་ལ་ལྟ་མཁན་ཉུང་རུ་ཉུང་རུ་འགྲོ་ཡ་བྱས་རོ། བསྟན་འཛིན་ཡེ་ཤེས་ག་ལེ་ག་ལེ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་ཡང་བཤད་མ་དགོས་ཡ་བྱས་རོ། ཨ་ནི་དེ་འདྲ་བྱུང་ན་ད་ང་ལས་སྐྱིད་པ་དྲང་པོ་ལབ་རོ་ཡ། ངེད་ཀྱི་དེ་ག་ལ་མི་ཁ་དྲ་ན་དྲ་བསགས་བསྡད་ཡོད་མ་རེད་གཅིག་ང་དེ་དགའ་ཤ་ནི་ངས་ཁ་དྲ་ན་དྲ་བསགས་ཀྱི་མེད་ད། དྲང་པོ་ལབ་པ་སྤེན་པ་ཚེ་རིང་རྒྱབ་སྐྱོར་ལ་དེ་ཚོ་ལ་ཅིག་རྦད་ཁོ་རང་ནག་པོ་ཅིག་ལབ་དགོས་བསམ་ནི་མེད་འདོད། ཁོ་ཚོ་གནོད་ན་ང་དགའ་དེ་ངས་ཀྱི་དེ་འདྲའི་མི་དེ་མིན། རེད་བ། ང་ཆོས་བྱེད་མཁན་མི་ཅིག་ཡིན། ཆོས་ཏེས་མགོ་ཚོས་ཀྱི་ཞེ་པོ་བྱེད་ཀྱི་ཡོད་ན་མེད་ན་ཆོས་ངས་མགོ་ཚོས་ཀྱི་དགེ་སྡིག་ཧ་གོ་མཁན་གྱི་མི་ཅིག་ཡིན། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་གི་ཐད་གཏོང་བྱེད་པ་ར་ཅིག་ཡིན་ན། རེད་བ། ཨ་ནི་གནད་དོན་ཡག་ག་ཧ་གོ་གི་རེད། ཨ་ནི་དེའི་སྒང་ལ་ཨ་ནི་ང་ཚོས་སྐད་ཆ་བཤད་ཡོད་རེད་བ། འོ་དེ་འདྲ་རེད་གྲོགས་པོ། ཁྱོད་ང་གཉིས་བསམ་བློ་བཏང་སྟངས་ཏོག་ཙམ་མ་འདྲ་ཡོད་རྒྱུ་རེད་ད། རེད་བ། ངའི་བསམ་བློ་བཏང་སྟངས་དེ་དེ་འདྲའི་འདྲ་བོ་ཡིན། ལགས་སོ། མང་པོ་ཅིག་བྲིས་ནི་བྲིས་འདུག་རོ། ངས་མཐོང་མི་འདུག་ད། སྔོན་མ་ཟབ་ཁས་ལེན་དེ་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན་ཟེར་ད་རྒྱུ་རེད་ས། ཨ་ལེ་ལེ་རེད། སྔོན་མ་སྔོན་མ་སྤྱི་བཏང་གི་ཁོ་རང་གི་ད་ ཡར་བཞེངས་དུས་ཙམ་པ་ལ། རོ། སྤེན་པ་ཚེ་རིང་ཡར་བཞེངས་དུས་ཙམ་པ་ལ། ཚེ་རིང་ཁམས་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཁོ་རང་ཡར་བཞེངས་དུས་ཙམ་པ་ལ་ད་ངེད་ཀྱིས་ཕྱི་གསལ་ནང་གསལ་བྱེད་ཀྱི་ཡིན། ད་དེ་ཚོ་ད་ལྟ་ཡག་པོ་ར་ཡོད་མ་ཆོག་རིན་པོ་ཆེ་ཚོ་མེ་ནི་ཕེ་སི་ཊོ། མ་ནི་ཕེ་སི་ཊོ་རེད་ད། མི་མང་མགོ་སྐོར་གཡོག་ཡ་རང་རེད་ད། མི་མང་མགོ་སྐོར་གཡོག་ཡ་རང་རེད། དང་པོ་ལ་མེ་ནི་ཕེ་སི་ཊོ། ཆབ་སྲིད་ཀྱི་རིགས་ལམ་ཟེར། He didn't have a good knowledge to global stage and dialogue. Only pictures around. བཀྲ་ཤིས་བདེ་ལེགས། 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 ཆབ་སྲིད་ཀྱི་རིགས་ལམ་ཡིན་ན་ཅི། ད་ཆབ་སྲིད་ཀྱི་རིགས་ལམ་ད་གྲུབ་རྫོགས་སོང་། ད་དྲང་པོ་ལ་འོ་ཁོ་རང་གི་ཉི་མ་བཤད་དུས་ཙམ་པ་ལ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་བྱས་སྲིད་བྱུས་ལ་ས་རྒྱ་ནག་གཞུང་ནས་ས་འགན་འཁུར་ལྡན་པའི་ས་བརྡ་ལན་གང་ཡང་མེད་པ་དང་ས་དོན་ཕན་ལྡན་པའི་གྲུབ་འབྲས་ཐོབ་རྒྱུའི་རེ་བ་མེད་པར་གྱུར་ཏེ་ཟེར་རོ། ཨ་ནི་མང་ཚོགས་ཀྱི་ས་འདོད་འདུན་དང་མ་འཚམས་པ་ཆགས་པའམ། སྦྱོར་དངོས་རྗེས་གསུམ་ཚང་བའི་ལག་ལེན་བསྟར་རུང་གི་ཐབས་ལམ་གཞན་གཉིས་པ་ཡིན་ན་ས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ས་བསྒྱུར་བཅོས་གང་གནང་གནང་ལྟར་རུ་ཤག་འཛིན་སྐྱོང་བཀའ་ཤག་ནས་ས་ལག་ལེན་བསྟར་དགོས་པ་ཡིན་ལབ་ཤག་ད། ཆབ་སྲིད་ཀྱི་པོ་ལི་ཊི་ཀལ། ཨོ་ཁེ། དེ་ད་མ་ད་མི་འདུག་ངས་དུས་ཚོད་འཕྲོ་བརླག་འགྲོ་གི། ཡ་ད་ཅིག་ལ་ད་གཞན་པ་ག་རེ་ལ་དོ། Very true ས། ཆུང་ཆུང་ཅིག་བྱས་ནས་ས། ཁྱབ་བསྒྲགས་བྱས་ཡ་དེ་བོད་པའི་གཤིས་ཀ་ཆུང་ཆུང་རེད་ས། ཨ་ལེ། བསྟན་འཛིན་ཡེ་ཤེས་ཁྱེད་རང་ལ་ས། རྒྱབ་སྐྱོར་ཡོད་ས། སྐུ་ཁམས་བཟང་ས། ད་ངས་འདི་ནས་མ་ལྟ་གིན་ད་ལྷག་བསམ་དང་ཁྱེད་གཉིས་ས་དེང་སང་ག་འདྲ་ཡོད་ས། ལྷག་བསམ་ངའི་གྲོགས་པོ་རེད་ལ་ས། ལྷག་བསམ་དངོས་གནས་རླུང་རྟ་ཆགས་ས་ཡོད་ད་ཞེ་དྲག་མ་ལབ། ཁ་སང་ཨ་ཅག་ཅིག་གི་མདུན་ལ་སླེབས་ནས་དཀོན་མཆོག་གསུམ་ཟེར་ཙང་ཉེས་ད་ར་རོ་བྱེད་སོང་ཁོ། ཨ་ནི། ཁྱོད་རང་དྲང་ཚུགས་གཤིས་ཀ་དང་ས། སྤྱི་ཕན་གྱི་ལྷག་བསམ་རྗེས་སུ་ཡི་རང་ཡོད་ཟེར། ཁྱེད་ཚེ་རིང་ཐུགས་རྗེ་ཆེ་བསྟན་འབྲུག་ཆུང་ཆུང་བྱས་ནས་ཆེན་པོ་བྱེད་འདོད་བྱེད་མདོག་ས། རང་འགྲོ་བྱེད་པ་དེ་མི་མང་ལ་མགོ་སྐོར་རེད་ས། དངོས་གནས་རེད་ད། Where is the སྤེན་ཚེ་ས། I don't know. སྤེན་ཚེ་ག་བ་ཡོད། སྤེན་པ་ཚེ་རིང་ག་བ་ཡོད་མེད་ངས་ག་རེ་ཧ་གོ། སྤེན་པ་ཚེ་རིང་རྒྱབ་སྐྱོར་ལ་སྐད་ཆ་དྲི་བ་ཅིག་རེད་བ། ཨོ་ཁེ། བཀྲ་ཤིས་བདེ་ལེགས་ངག་དབང་བསོད་ནམས་ལགས། ཤུག་ཤུག་ཚེ་ཚང་ཡོན་ཏན་ས། བཀྲ་ཤིས་བདེ་ལེགས་བསྟན་འཛིན་ཡེ་ཤེས་ས། བཀྲ་ཤིས་བདེ་ལེགས་ཡོད་ཁྱེད་རང་ལ། ཨ་ནི་དེ་འདྲ་འདྲ་བོ་ཅིག་ཡིན། ད་སྤྱི་བཏང་གི་གཞན་པ་ད་སྤྱི་བཏང་གི་ད་ལྟ་ངས་འགྲེལ་བཤད་རྒྱག་པ་ད། ང་རང་གི་མཐོང་སྟངས་འདྲ་བོ་ཅིག་ལབ་རོགས། སྤྱི་བཏང་གི་ཁ་སང་ཧུའུ་ཅིན་ཐའོ་དང་ཨ་ནི་ཞི་ཅིན་ཕིང་གཉིས་ཀྱི་པར་དེ་ངས་ཀྱི་འདྲ་ཆེན་དོ་སྣང་ཆེན་ལྟ་བསྡད་དུས་ཙམ་པ་པར་དེ་ལ་ཞེ་པོ་ལྟ། གཟུགས་པོའི་གི་སྤྱོད་པ་འཁྱེར་སྟངས་རྣམ་འགྱུར་སྟོན་སྟངས་འདི་ཚོ་ལ་དོ་སྣང་ཞེ་པོ་བྱས་ནས་ཛུམ་བྱས་ནས་མི་འདོད་ད་ང་ཚོ་མ་སོང་ན་པར་དེ་ཆེན་པོ་བཟོས་ནས་ཡག་པོ་དོ་སྣང་བྱས་ནས་ངས་ཞེ་པོ་ལྟ་ཡིན་པ། ང་རང་ལྟ་སྐྱོར་གྱི་དོ་སྣང་བྱས་པའི་ནང་ནས་ངས་ཀྱི་ག་རེ་མཐོང་སོང་ལབ་ན་སྤྱི་བཏང་གི་ཤོག་གུ་དཀར་པོ་ཅིག་ཕར་སྦས་ཏེ་ད་ཕར་འཐེན་ཚུར་འཐེན་བྱེད་དེ་གི་ཤོག་གུ་དཀར་པོ་དེ་ངས་ཀྱི་གདེང་ཚོད་བརྒྱབ་དུས་ཙམ་པ་ལ། འདི་ཤོག་གུ་དཀར་པོ་འདི་ནང་ལ་མི་གསར་པ་སུ་སུ་ལངས་ཀྱི་ཡོད་མེད། ད་རིང་འདི་ལ་མི་དྲུག་དེ་སུ་སུ་ལངས་ཀྱི་ཡོད་མེད་འདི་ཚོ་གི་རིགས་དེ་ངས་དོ་སྣང་ཞིག་འོ་འདི་ནང་ལོགས་ལ་མིང་འདི་འདི་ནང་ལ་ཡོད་རེད་བསམ་བསམ་འདྲ་བོ་གི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་རོ། ཨ་ནི་འདི་སླེབས་དུས་ཙམ་པ་ལ་ད་འདིའི་ཤོག་གུ་འདི་ག་ལ་སླེབས་ཡོང་དུས་ཙམ་པ་ཨ་ནི་ཤོག་གུ་འདི་ཕར་ཚུར་འཐེན་རོགས་བྱེད་ཡ་འདྲ་བོ་དང་དེ་འདྲས་བྱས་ནས་ཤུགས་ཆེན་པོ་ཅིག་ གོ་སྐབས་ག་ལ་བ་ད། ཤོག་གུ་དེ་ཐེངས་རེ་ཞེ་པོ་བརྩེགས་སོ། དེ་ཡིན་དུས་ཙམ་པ་ལ་མི་ཁ་ཤས་ཀྱིས་ནད་པ་རེད་ལ། ད་ནད་པ་ད་མ་རེད། སྤྱི་བཏང་གི་ལག་པ་འཁྱེར་སྟངས་དང་ཁོ་རང་རྣམ་འགྱུར་དང་སྐད་ཅིག་བྱེད་སྟངས་དེ་ཚོ་རྒྱ་མི་གི་དཔོན་པོ་མང་ཆེ་ཅིག་གད་མོ་ཞེ་དྲག་མ་ཤོར། སི་རི་ཡས་བསྡད། འདི་ཁོ་རང་གི་ད་ཅིག་འདི་བསྡད་དགོས་ཨེ་འདྲ་བོ་ཅིག་ད་སྒྲིག་འཛུགས་འདྲ་བོ་ཅིག་རེད་དོ། འདི་འདྲ་མ་བསྡད་པ་ར་བྱས་ན་སི་རི་ཡས་མ་བསྡད་པ་ར་བྱས་ན་མི་མང་གིས་ངོས་ལེན་བྱེད་ཀྱི་མ་རེད་བ། ཁོ་ཚོ་ལ་ཞེད་སྣང་འོ་འདི་ཤུགས་ཆེན་པོ་ཞིག་ཡོད་རེད། འདི་བྱས་ནས་གད་མོ་དང་འདི་ཚོ་ཤོར་ཡ་དེ་ཏོག་ཙམ་བྱས། ཡིན་ནའི་ཧུ་ཅིན་ཐའོ་རྒན་གོག་ཡང་ཞེ་པོ་རེད། ལོ་ཡང་ཆེན་པོ་ཆགས་ཚར་འདུག་བ། རོ་ཡ། ཨ་ནི་འདི་གི་སྒང་ལ་སྤྱི་བཏང་གི་ཧུ་ཅིན་ཐའོ་དང་ཨ་ནི་ཝུན་ཅ་པའོ་བྱས། ཨ་ནི་ད་ལྟ་ཁ་ས་ཀོ་ཞི་ཅིན་ཕིང་ཁོ་ཚོ་ཁ་གཏད་ཆགས་བསྡད་ཀྱི་ཡོད་རེད་བ། རོ་ཡ། ཁ་གཏད་དེ་ཆགས་བསྡད་ཀྱི་ཡོད་རེད་བ། འདི་ཁ་གཏད་ཆགས་བསྡད་དུས་ཙམ་པ་ལ་ད་ད་རིང་འདི་ཤོག་གུ་དཀར་པོ་འདི་ནང་ལོགས་ལ་ཨ་ནི་པེ་ཅིན་ད་ཧུ་ཅིན་ཐའོ་གིས་ངའི་མི་གཅིག་ཡང་མི་འདུག་ག་རེ་རེད་ལབ་ནས་ད་དེ་འདྲས་ཀྱི་དྲི་བ་ཅིག་སླེབས་ཡོད་རེད་བསམ་གྱི་ཡོད་རེད། ད་འདི་མི་མང་པོ་ཅིག་གིས་རྒྱ་ནག་གིས་འདི་རྫུན་མ་བཟོས་བཞག་རེད་ལབ་མཁན་དེ་འདྲས་ཡོད་རེད། ད་ཡང་བོད་པ་ནང་ལོགས་ལ་མང་པོ་ཅིག་རྒྱ་ནག་གིས་འདི་རྫུན་མ་བཟོས་བཞག་རེད། འདི་ཡིན་དུས་ཙམ་པ་ཁོ་ཚོ་གི་མི་ལ་ག་རེ་བསམ་དགོས་འདུག་ག་འདྲས་བསམ་དགོས་འདུག་འོ་འདི་འདྲས་ལྟ་བསྡད་མཁན་ཡོད་རེད། རྫུན་མ་བཟོས་བཞག་རེད་ལབ་བསྡད་མཁན་དེ་འདྲས་ཡོད་རེད། འདི་ཡིན་དུས་ཙམ་པ་ད་རིང་འདི་ལ་ཁོ་རང་ཚོ་གི་གལ་སྲིད་དངོས་གནས་ཁོ་རང་དབང་ཚད་ནང་ལོགས་ལ་ཡོད་པ་ར་ཅིག་ཡིན་ན་ཁོ་རང་ཚོ་གི་འདི་100%་སྦས་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་རེད། ད་རིང་གི་ཧུ་ཅིན་ཐའོ་ད་ནི་མ་ཅིག་བཏོན་འགྲོ་ཡས་ཅིག་ཡོད་རེད་བ། མ་ཕྱི་ལོགས་ལ་བཏོན་ཡས་དེ། འོ་འདི་དབང་ཚད་དེ་ཤོར་རེད། ཁ་སང་གསང་བ་ཤོར། ད་དོན་དག་རྡོག་རྡོག་འཛམ་བུ་གླིང་ལ་ད་ང་ཚོ་འདི་ཚོགས་འདུ་ཚོགས་ཀྱི་ཡོད་ལབ་ནས་མི་ཌི་ཡ་ཚང་མ་དེ་ལ་བཞག་བཞག་དུས་ཙམ་པ་ལ། དེ་ནས་གསང་བ་ཤོར། ད་དོན་དག་རྡོག་རྡོག་རེད་བ། ཨ་ནི་ངེད་ཀྱི་དེ་བར་ལ་ང་རང་གི་གདེང་ཚོད་རྒྱག་ཡོང་དུས་ཙམ་པ་ལ་ཧུ་ཅིན་ཐའོ་གིས་ངའི་མི་གཅིག་ཡང་མི་འདུག་ཚང་མ་ད་རིང་གི་མི་དྲུག་པོ་དེ་ནང་ལོགས་ལ་ཚང་མ་ཞི་ཅིན་ཕིང་གིས་ག་པར་མཛུབ་གུ་བཙུགས་ན་འོ་འདི་ཤར་རེད་ལབ་བསྡད་མཁན་གྱི་དེ་འདྲའི་རྐྱང་རྐྱང་ཁོ་རང་གི་སྔོན་མ་ལས་ཀ་བྱེད་རོགས་རྙིང་པ་རོགས་པ་རྐྱང་རྐྱང་བདམས་བཞག་ཡོད་རེད། ད་དོན་དག་རྡོག་རྡོག་ཞི་ཅིན་ཕིང་གིས་རེད་བ། འདི་ཧ་གོ་དགོས་དཔེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་ཚོས་འདི་བར་ལ་ད་ལྟ་ཅིག་ཟང་ཟིང་ངེ་ཆགས་བསྡད་ཡ་དེ་ཧུ་ཅིན་ཐའོ་གི་མི་དང་འདུ་འཛོམས་མེད་རེད་ད། འོ་འདི་ཡིན་དུས་ཙམ་པ་ལ་ད་དཀའ་ངལ་ཆེ་ཤོས་འོ་འདི་ཆགས་ཀྱི་ཡོད་རེད། ད་དཔེར་ན་འདྲ་བོ་ཡིན་ན་སྤེན་པ་ཚེ་རིང་ཡིན་ན། ཁོ་རང་གི་འདོད་པ་ཡོད་པ་ཚང་མ་བཀའ་ཤག་ཚང་མ་མི་འདོད། ཁོ་རང་གི་འདོད་པ་ཡོད་པ་མི་རྐྱང་རྐྱང་ཡར་བླངས་ནས་ཨ་ནི་ཁོ་རང་མཛུབ་གུ་གང་བཙུགས་ཤར་བྱས་ཀྱི་འཆར་གཞི་ཞིག་འོ་འདི་གཅིག་པ་གཅིག་རྐྱང་བྱེད་རེད། ད་དེ་འདྲ་རྡོག་རྡོག་བཤད་ན་ད་ལྟ་ཞི་ཅིན་ཕིང་གི་མི་སྒེར་ལ་ཕྱི་བལྟས་ཏེ། བཀའ་བློན་བདམས་ཡས་བྱས་རོགས། བཀའ་བློན་འདི་ཚང་མ་ཁོ་རང་མི་བདམས་ཤག་རྒྱ་ནག་སྐོར་ལ་ས་གང་ཡང་ཤེས་ཀྱི་མེད་པ་ཁ་བཙུམ་ས། གང་ཡང་མ་ཤེས་མཁན་ཁོ་སྤེན་པ་ཚེ་རིང་རེད། བསྟན་འཛིན་ཆོས་འཕེལ་ལགས། གང་ཡང་མ་ཤེས་མཁན་བསྟན་འཛིན་ཡེ་ཤེས་མ་རེད། ད་གང་ཡང་མ་ཤེས་མཁན་སྤེན་པ་ཚེ་རིང་རེད། རོ། བསྟན་འཛིན་ཡེ་ཤེས་ལ་འགན་ཡོད་མ་རེད། བོད་པ་ཅིག་གི་འགན་གཅིག་པོ་མ་གཏོགས་རོ། བོད་མི་ས་ཡ་6་གི་འགན་ཡོད་མ་རེད། མགོ་ཚོས་སོང་། བསྟན་འཛིན་ཆོས་འཕེལ་ལགས། ངས་ཁྱེད་རང་ལ་ད་ད་རིང་ལན་ཅིག་རྒྱག་པ་ཁྱེད་རང་། ངས་པིན་བྱས་བཞག་པ་ཁྱེད་རང་གི་སྐད་ཆ་འདི་ལ། རོ། སྤེན་པ་ཚེ་རིང་ལ་བོད་མི་ས་ཡ་6་གི་འགན་ཡོད་རེད། ད་འདོད་སྤེན་པ་ཚེ་རིང་མགོ་ཚོས་ཀྱི་མི་འདུག་མི་གསར་པ་རྐྱང་རྐྱང་སླེབས་སོང་ལབ་ནས། རོ། འདི་ཡིན་དུས་ཙམ་པ་ལ་འགན་ཧ་མ་གོ་མཁན་དེ། རྒྱ་ནག་གཞུང་སྐོར་ལ་ཧ་མ་གོ་མཁན་དེ་སྤེན་པ་ཚེ་རིང་རེད། ད་བསྟན་འཛིན་ཡེ་ཤེས་མ་རེད། ཁྱེད་རང་མགོ་ཚོས་ཁྱེད་རང་གིས་རྒྱབ་སྐྱོར་བྱེད་བསྡད་ས་དེ། ད་རྒྱ་ནག་གཞུང་བོད་ཁོ་རང་ཞུ་ཅིག་བཤད་ཡོང་ག་ཅག་ཅག་ང་གད་མོ་ཤོར་གོ་རེད་ད། ཁྱོད་རང་ཚོ་གི་འགོ་ཁྲིད་དེ་གི་རོ། ཁྱོད་རང་ཚོ་དར་ནག་ཚོགས་པ་ཡིན་ན་འདྲ་ག་རེ་ཡིན་ན་འདྲ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ནས་ཁྱོད་རང་ཚོ་གི་བླུགས་བཞག་རྒྱུ་གི་མི་དེ་གི་ཁྱོད་རང་ཚོ་གི་ཡག་པོ་འཇོན་གི་རེད། ཁོ་ལས་ལྷག་ག་ད་ཡོད་མ་རེད་ལབ་མཁན་དེ་དབུ་མའི་ལམ་གྱི་རྒྱལ་སྲས་ཀྱི་ཞབས་འདྲེན་ཞུ་གི་འདུག་ད་ང་ཁ་གྲག་མ་བཅུག་ཨ། ང་ཁ་བཙུམ་བསྡད་ནས་ངེད་ཀྱི་ད་རིང་དེ་ལ་གཅིག་གུས་ཞབས་དང་ལྡན་པ་ཐོག་ནས་བཤད་ཡོང་དུས་ཙམ་པ་ལ་ད་ག་རང་བཀའ་ལ་བཞག་རོགས་བྱེད་རོགས། མི་སྤྱོད་པ་ངན་པ་རེད། ཚུར་ཨེ་ལབ་ན་ཕར་བི་ལབ་མཁན་དེ་རེད། ད་དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཁ་བཙུམ་བསྡད་ན་ཡག་གི་རེད། ད་ད་རིང་དེ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་ཁ་བཙུམ་ནས་བསྡད་ཤོག་ཨ། ཁྱོད་རང་ཚོ་ཞབས་འདྲེན་བཞག་ཚར་སོང་ད། ཁྱོད་རང་ཚོ་གི་དངོས་གནས་ཁོ་རང་བོད་དེ་ཆུ་ནང་ལ་ཆག་ལ་ནི་གཡུག་གི་འདུག་ད། མི་འདུག་ང་ཚོའི་གི་སྐད་ཡན་ཆད་ནས་གོ་གི་འདུག་མཐོང་གི་འདུག་ད། ཆག་ལ་ནི་གཡུག་ནས། ཁྱོད་རང་ཚོ་གི་བདམས་བཞག་རྒྱུ་མི་དེ་གི་ཞབས་འདྲེན་ཞུ་གི་འདུག་ད། གྱོང་དེ་ང་ཚོ་ཚང་མ་ལ་རག་གི་འདུག་ད། ངོ་རྒོལ་རྒྱག་ག་ཡོང་གི་ཡིན་ད། རྡ་རམ་ས་ལ་ལ། དེ་འདྲའི་འདྲ་བོ་བྱེད་བསྡད་ན་ངོ་རྒོལ་རྒྱག་ག་ཡོང་གི་ཡིན་ད། དངོས་གནས། ངས་རྒྱལ་ཁབ་དང་མི་རིགས་གཅིག་གི་སྲུང་སྐྱོབ་ཀྱི་ཆེད་དུ་ངོ་རྒོལ་རྒྱག་ག་ཡོང་གི་ཡིན་ད་ལབ་ཀྱི་ཡོད་ད། ད་ཚོད་ཟིན། ད་འདོད་བཤད་མ་བསྡད། ཚ་ར་ཚོ་ར་མང་པོ་བཤད་མ་བསྡད། རོ་ཨ། ཁྱོད་འདྲ་བོ་མི་དེ་འདྲས་ཀྱིས། བོད་སྤྱི་པ་དེ་ཁྲག་དཀྲུག་དཀྲུག་ནང་བཞིན། ཁྲག་དཀྲུག་མཁན་བསྟན་འཛིན་ཡེ་ཤེས་ལབ་ནས་ཁྲག་དཀྲུག་མཁན་ཁྱོད་ཚོ་རེད། ད་བོད་སྤྱི་པ་དེ་བོད་མི་རིགས་དང་རྒྱལ་ཁབ་ལ་བསམ་བློ་ཁྱོན་ནས་མ་བཏང་ནས་རོ། ཁྲག་དཀྲུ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 ག་ནས་མི་འདུག་ཨེ། དཀོན་མཆོག་རྒྱ་གར་ལུང་པ་ལ་འབྲས་ད་ལི་ཟ་ནས་བསྡད་ཡིན་པས། དཔྲལ་ཀོ་སྒང་ལ་ཨར་ཆེན་པོ་ཅིག་ཁྱི་རྒྱ་གར་གྱིས་ཕུད་ཀྱི་རེད་ད་ཝེ། ང་ཚོ་ལོ་50 ལོ་100་གི་ལིས་སྒང་ལ་བསྡད་བསྡད་ཡོད་རེད་ད། མགོ་ཚོས་འོར་ད་རྒྱ་གར་ལུང་པ་བལ་ཡུལ་རེད་བ་ལ་ག་བ་ཡིན་ན་ད། རྒྱ་གར་ལུང་པ་ལ་བསྡད་མཁན་ཡིན་ན། ས་ཆ་གཡར་ནས་བཞག་ཡོད་རེད་ད། གཞིས་ཆགས་དེ་ཚོ་ཁྱོད་རང་ཚོ་ཁ་ཅིག་མ་རེད་ད། གཞིས་ཆགས་དེ་རྒྱ་གར་གྱི་ས་ཆ་རེད་ད། ལོ་50 60 མི་འདུག་ཨེ། ད་ལྟ་ལིས་གསར་བ་ཁ་སང་སྲིད་ཟུར་གྱི་ལིས་གསར་བ་བརྗེ་པོ་བརྒྱབ་ཚར་རེད་ད། མིང་གསར་བ་ཅིག་བརྒྱབ་ཚར་རེད་ད། ཕུད་ཡོང་ཡོང་། ད་འདོད་འབྲས་ད་ལི་ཟ་ནས་བསྡད་ཡིན་པས། མི་བོད་མི་བོད་ལབ་ཡ་དེ་བད་ཁོ་རང་བརླག་མིང་ཚང་མ་བརླག་རྡ་རམ་ས་ལ་དེ་ཨོ་ཕིས་དེ་སོ་སོ་ནང་བཟོས་བསྡད་ཡིན་པས། ཞབས་འདྲེན་ངོ་ཚ་ཡ་མེད་སྐྱོ་ད། མགོ་མ་ཚོས་སྐྱོ་དེ་ད་འདོད་ཡག་པོ་རེད་ལ། ད་སྤེན་པ་ཚེ་རིང་གི་མི་དྲུག་གསར་པ་སླེབས་རེད་ལ་སྐྱོ་དེ་གསར་པ་གསར་རྐྱང་རེད་ལབ་འོང་རེད། གསར་པ་གསར་རྐྱང་དེ་ཞི་ཅིན་ཕིང་གི་བསྡད་དུས་ཙམ་པ་ལ་གསར་པ་གསར་རྐྱང་རེད་ལབ་འདི། ཞི་ཅིན་ཕིང་ཡང་གསར་པ་གསར་རྐྱང་ཡིན་གྱི་རེད། མདང་དགོང་སྐྱེས་ཡིན་གྱི་རེད། ཆོ་མེད་སྐྱོ་དེ་འདྲ་བཤད་དེ་ཡིན་ཇོ་བོ་རིན་པོ་ཆེ་ཚོ། ད་ཁ་བཙུམ་ན་ཡག་གི་རེད། ད་ཁ་བཙུམ། སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ་ཁ་བཙུམ། ད་ཁྱོད་ཚོ་མང་པོ་བི་རྒྱ་བཏང་ཚར་ཆུ་ནང་ལ། ཇོ་བོ་རིན་པོ་ཆེ་ཚོ། ད་འདི་སེམས་ཤུགས་ཞུ་ཡོད་དོན་དོ་ཆེ་ང་ཅིག་མི་འདོད། ཁྱོད་རང་ནོར་གོ་རེད་དོན་དོ། ཁྱོད་སྤེན་པ་ཚེ་རིང་ལ་ཞུ་ལབ་གི་འདུག་དོན་དོ་བཤད་ནས་བསྡད་དེ་ངས་དོན་ཚོ། ཁྱོད་རང་ཚོ་སྤེན་པ་ཚེ་རིང་ཟུར་ལ་སྙིང་རྗེ་གི་ཡོད་ན་སྙིང་རྗེ་རེད། རེད་བ། ཡིན་ནའི་ཕྱོགས་གཞན་པ་ཞིག་ལ་ཁོ་ཡི་ནོར་འཁྲུལ་བྱེད་སྐྱོ་དེ་ལ་ལྟ་བར་ལྟ། དོན་དག་རྡོག་རྡོག་ད་བསྟན་འཛིན་ཡེ་ཤེས་ཁ་མ་ཚ། དངོས་གནས་ལ་ཡིན་ད་ཁ་མ་ཚ། ང་དཀའ་ལས་ཁག་ཡིན་ད། ཇོ་བོ་རིན་པོ་ཆེ་ཚོ་ཁ་སྡུག་ཅག་དོན་ངན་དྲུག་མི་འདུག་ཁ་ཅིན་ལ་ད་ཁོ་བོད་མི་མང་ཅིག་གི་ཚབ་བྱས་ནས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ང་དངོས་གནས་ལ་ཡིན་ད། ང་མི་རིགས་ལ་དགའ་མཁན་ཅིག་དང་རྒྱལ་ཁབ་ལ་དགའ་མཁན་ཅིག་ཡིན། ཁོ་ལ་མིང་ཆད་བཟོས་པ་ར་ཅིག་ཡིན་ན་ང་རང་ཚོ་ཡི་མིང་ཆད་ཆགས་དགོས་པ་རེད་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལོགས་ལ། བོད་པ་ཀླད་སྟོང་ཁ་ཤས་ཅིག་དང་དཀོན་མཆོག་གསུམ་བསམ་མེད་འགན་མེད་སྐྱོ། རྒྱལ་ཁབ་དང་མི་རིགས་ལ་ཡིན་ན་ཤ་ཞེན་ཁྱོན་ནས་མེད་སྐྱོ། དེ་འདྲ་ཁ་ཤས་ཅིག་གི་འོས་ཤོག་དེ་བེད་སྤྱོད་བྱས་ནས་ཁོ་བླུགས་རེད། འོས་ཤོག་དེ་ཚང་མ་དམངས་གཙོ་ཚང་མ་རྩིས་མེད་བཏང་ནས་རེད་བ། དམངས་གཙོའི་གི་ཝེ་ལུ་ལབ་ཡོད་རེད། དམངས་གཙོའི་གི་འགན། དམངས་གཙོ་གི་འགན་ཁྱོན་ནས་མ་འཁྱེར་ནས་རེད་བ། ཁོ་འདྲ་བོ་མི་ཅིག་ཡར་བླུགས་ནས་རེད་བ། ད་རྩ་མེད་བཟོ་ཡ་ཡིན་པས། ར། དེ་འདྲའི་འདྲ་བོ་ཅིག་བསམ་ནས་ད་ཁོ་འདྲ་བོ་ཅིག་བཞག་སོང་། ད་ག་རེ་མོ་ག་རེ་ཡིན་ན་ང་ཚོ་ཚང་མ་འདི་ཡག་པོ་ཅིག་མ་བྱེད་ན་དེ་ཚོ་གི་ད་ནི་ཁ་ལ་ལ་བཏང་ས་མ་རེད་བསམ་བསམ་འདྲ་བོ་ཅིག་གི་སེམས་པ་ལ་བསམ་ནས་ཁ་བཙུམ་བསྡད་ཡོད་ད། འོ་འདི་འདྲ་ཡིན་དུས་ཙམ་པ་ལ་ད་དེ་ཚོ་ཞེ་དྲག་མ་བཤད། ཆོ་མེད་སྐྱོ་དེ་འདྲ་མ་བཤད། ག་རེ་མོ་གོ་ག་རེ་བཤད་ཀྱི་ཡོད་ན་དཀོན་མཆོག་གསུམ་ལ་ཡིན་ད། རྒྱ་ནག་སྐོར་ལ་རོ་བ་དེ་སྤུ་གུ་ཆུང་ཆུང་སློབ་གྲྭ་འགྲོ་དེ་ངའི་སློབ་ཕྲུག་རང་དབང་ཚོགས་པ་འདྲ་བོ་དང་དེ་འདྲའི་གི་རྒྱབ་སྐྱོར་བྱེད་དེ་ངའི་སྤུ་གུ་སློབ་གྲྭ་ལ་འགྲོ་དེ་ངའི་དེ་ཚོ་ར་སྤེན་པ་ཚེ་རིང་ལ་ཡག་མགོ་ཚོས་ཀྱི་ཡོད་ཀྱི་རེད། རྒྱ་མིའི་དཔོན་པོ་དེ་ཚོ་སུ་སུ་ཡིན་སུ་སུ་མིན། ཞབས་འདྲེན་རྐྱང་རྐྱང་ཤོད། མཚམས་མཚམས་ནས་བོད་རྒྱལ་ཁབ་ཡོད་མ་རེད་ལབ། མཚམས་མཚམས་ནས་བོད་སྐོར་ལ་མགོ་ཁོ་རང་མ་ཚོས། མཚམས་མཚམས་ནས་རྒྱལ་རབས་དང་ལོ་རྒྱུས་རྐྱང་རྐྱང་འདྲ་བོ་ཅིག་རྫུན་མ་རྐྱང་རྐྱང་བཤད། རོ་དེ་འདྲའི་གི་ཧམ་པ་རྐྱང་རྐྱང་བཤད་ནས་དཀོན་མཆོག་གསུམ་ཚེ་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་རེད། ཨ་ཡོ། ད་ང་དཀའ་ལས་ཁག་ཡིན་ད་དྲང་པོ་ལོ། དངོས་གནས་ལ་ཡིན་ད། ད་ས་བྱམས་པ་ད་འཇིགས་མེད་དར་རྒྱས་ཀྱིས་ཁྱེད་རང་གད་སྙིགས་རེད་ས། སེ་ར་དགོན་པ་ནས་ས་དབུས་བཞག་རྒྱུ་ཅིག་ཡིན་པ། རྫིག་པོ་ག་རེ་བྱེད་རྒྱུ་ཡོད་ས། ཨ་ལས། འོ་འདི་དུས་དགེ་བསྐོས་ཁྱོད་ཆ་ཡིན་ས་རེད་བ། ང་ཕུད་མཁན། ང་སེ་ར་དགོན་པ་ནས་མར་ཕུད་མཁན་དེ་དགེ་བསྐོས་དེ་ཁྱོད་ཡིན་ས་རེད་བ། ཡང་མིན་ན་མཁན་པོ་དེ་ཁྱོད་ཡིན་ས་རེད་བ། འཇིགས་མེད་དར་རྒྱས་ལ་ལན་རྒྱག་གོ། ད་ད་རིང་ལན་རྒྱག་གིན་ད། སྐུ་མཁྱེན་སྐུ་མཁྱེན། ཁྱེད་རང་ཚོ་ཏེས་ཅིག་ད་རིང་དེ་ལ་ང་ཡིན་ལབ་མཁན་དེ་ཚོ་ལ་ང་ལན་ཏེས་རྒྱག་བཅུག་རོགས་བྱེད། ནམ་རྒྱུན་ད་ངས་ཡ་བྱེད་ཀྱི་མེད་རོ། ད་རིང་དེ་ལ་ད་སྤྱི་བཏང་གི་ད་མང་པོ་ཞེ་པོ་ཞེ་པོ་ངེད་ཀྱི་དོན་དག་ཡོད་སྐྱོ་ཚང་མ་བཤད་ཚར་ཡིན་རོ། ད་མི་ཐེབས་ཆག་ཁ་ཤས་ཅིག་ལ་ཐེབས་ཆག་གི་ ཐེབས་ཆག་མི་ཐེབས་ཆག་ཁ་ཤས་ཅིག་ལ་ལན་རྒྱག་དགོས་རེད་བ། སེ་ར་དགོན་པ་ནས་ཕུད་བཞག་རྒྱུ་རེད་ལབ་ཟེར་བ། ཨ་ནི་ཁྱེད་རང་ཚོ་དགོངས་པ་མ་ཚོམ་རོགས་བྱེད། འདི་བར་ལ་ཡང་ཅིག་དངོས་གནས་ཁོ་རང་སྐད་ཆ་ཚིག་རྩུབ་པོ་ལབ་དགོས་རེད་བ། འོ་འདི་འདྲ་ཁ་ཤས་ཅིག་ཤོར་སྲིད་ཀྱི་རེད། ད་ལྟ་མ་ཤོར་སྔོན་ནས་དང་པོ་ནས་གུང་སེང་ཞུས་རེད་བ། འདི་ཡིན་དུས་ཙམ་པ་ལ་མི་ཐེབས་ཆག་དེ་ཚོ་ལ་ལན་རྒྱག་དགོས་ད། རེད་བ། ཁོ་རང་ཚོ་གིས་དྲི་བ་བཏང་སྟངས་ནང་བཞིན་ལན་རྒྱག་དགོས་བ། སེ་ར་དགོན་པ་ནས་ཕུད་བཞག་རྒྱུ་ཅིག་ཡིན་པར། ཁ་ས་རྫིག་པོ་ག་རེ་བྱས་ཡོད་ཟེར་ར། ག་རེ་ཡིན་ན་འདྲ་མེད་ན་འདྲ་རེད་བ། དགོན་པ་འདི་ནང་ལ་བསྡད་ཡིན་རེད་བ། དགོན་པ་འདི་ཕུད་མཁན་འདི་ཁྱེད་རང་འདི་ཡིན་གྱི་རེད་ད། ཁྱོད་མཁན་པོ་ཡིན་གྱི་རེད། འོ་འདི་དུས་ཙམ་པ་ལ་དྲང་པོ་ལབ་པ། ཡང་མིན་ན་དགེ་སྐོས་ཁྱོད་ཡིན་གྱི་རེད། ང་ནི་ཕུད་བཞག་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད་རེད་བ། གང་ཡིན་ཟེར་ན། ད་ལྟ་ཡིན་ན་ཡིན་རེད་བ། སེ་ར་འདི་ང་ཚོ་ཊོ་རོན་ཊོ་ལ་སླེབས་པ་ར་ཅིག་ཡིན་ན། ད་ལྟ་བར་དུ་ལོ་སྟོབས་ན་འདི་ལ་རེད་བ། དགོན་པ་ལ་ལོ་ལྟར་རེ་བཞིན་ཞལ་འདེབས་རྒྱག་བསྡད་མཁན་མི་ཅིག་ཡིན་རེད་བ། ང་ཚོའི་དགོན་པ་གི་གྲྭ་པ་མེད་ན་ཡང་དགོན་པ་ལ་ད་ཅིག་ཞལ་བཞེངས་ཀྱི་ཐོག་ནས་ང་རང་ཚོ་དེ་ལ་པེ་ཤག་བསྡུས་བསྡད་ཡ་རེད་བ། ཟླ་བ་རེ་རེ་ལ་སྒོར་མོ་10་10་མ་གཏོགས་མེད་ན་ཡང་ལོ་གཅིག་ལ་སྒོར་མོ་120། ད་ལྟ་བར་དུ་ཁེ་ན་ཌ་ལ་ལོ་18་20་ཞིག་འགྲོ་སོང་། ཉི་མ་གཅིག་ཆད་མ་མྱོང་། སྤྲད་བསྡད་ཀྱི་ཡོད་རེད་བ། ཨ་ནི་དགོན་པ་ཡིན་ན་ཡང་འདི་ནང་བཞིན་གྱི་ཐུགས་སྨོན་སྐྱབས་མགོན་བསྟན་འཛིན་ཡེ་ཤེས། དྲང་པོ་ལབ་བ། སློང་ནས་འགྲོ་བསྡད་ཀྱི་མི་འདུག་བ། སློང་མི་དགོས་རེད་བ། ཐབས་སྐྱོ་བོ་ཆགས་མི་འདུག་བ། དེ་ཚོ་ཚང་མ་དགོན་པ་གི་ཐུགས་སྨོན་སྐྱབས་མགོན། ལོ་ལྟར་རེ་བཞིན་ཉིན་དང་མཚན་མེད་པར་ཐུགས་སྨོན་སྐྱབས་མགོན་ཡི་དམ་པདྨ་དབང་ཆེན་གྱིས་གཟིགས་ཏེ། འོ་ཙི་ཟེར། གྲྭ་པ་ལོག་རེད། ལྟ་བ་ལོག་ཡོད་མ་རེད་ད། གྲྭ་པ་ལོག་ནས་ལྟ་བ་ལོག་ལབ་ཡ་ཁྱེད་རང་ཚོ་གི་དཔོན་པོ་ཐོགས་མེད་འདྲ་བོ་དང་དེ་ཚོ་གྲྭ་པ་ལོག་ལྟ་བ་ལོག་རེད། གྲྭ་པ་ལོག་རེད། ལྟ་བ་ལོག་ཡོད་མ་རེད། གོ་ཚོད་སོང་ཨ། དེ་འདྲའི་བར་དུ་ལས་བྱེད་བྱེད་མྱོང་། ད་ལྟ་བར་དུ་ལས་བྱེད་ཅིག་ཚ་ཚ་ཟིང་དངོས་གནས་སེ་ར་དགོན་པ་གི་མི་ཐེབས་ཆག་ཕུད་བཞག་རྒྱུ་གི་མི་ཅིག་སེ་ར་ཆོས་ཚོགས་ཀྱི་འབུམ་མང་པོ་ལག་པ་ལ་ཉར་ནས་ཁེ་ན་ཌ་ལ་བསྡད་བསྡད་མཁན་གྱི་རོ། དངུལ་གཉེར་ལབ་ནས་མིང་ཅིག་སྤྲད་ཡོད་རེད་ད་ང་ལ། ཨོ་ཁེ། གོ་ཚོད་པ་བྱེད། འོ་འདི་དངུལ་གཉེར་གཅིག་མ་གཏོགས་ཡོད་མ་རེད། འདི་བསྟན་འཛིན་ཡེ་ཤེས་རེད་རོ། སེ་ར་ཆོས་ཚོགས་ཀྱི་དེ་ལ་ག་རེ་ཡོད་པ་དེ་ཚང་མ་དངུལ་གཉེར་འདི་གིས་རྩིས་བརྒྱབ་ནས་འགྲོ་བསྡད་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན་འདྲ། ཁ་རྒྱག་པ་བཤད་ན་འདྲ། ཁ་སྐམ་པོ་བཤད་ན་འདྲ། ཕུད་བཞག་རྒྱུ་མི་གཅིག་ལ་ད་དེ་འདྲ་རྩིས་རྒྱག་གི་ཡོད་དམ་མ་ཡོད་ཁྱོད་རང་ཧ་གོ་དགོས་རེད། ཁྲེལ་ཏོ་ཡིན། རེད་བ། ཁྲེལ་ཏོ་ཡིན། དངོས་གནས་ཡིན། ཡིན་ནས། ཁྱེད་རང་ཚོ་འདྲ་བོ་དེ་འདྲ་ད་ངས་པགས་རྫིག་རྫིག་རྫིག་ཐུག་རེད་ད། དྲང་པོ་ལབ་རོ། ཨ་ཅོ། ད་གཞན་པ་ག་རེ་ཡོད་ད་ཤོད་ད། འཇིགས་མེད་དར་རྒྱས། ཁ་བ་སྐུ་མཆེད་ཕན་མ་ཐོགས། ཐ་ན་ཐབ་ཚང་ནང་ལ་ཐབ་ཅིག་ཅིག་ཕན་མ་ཐོགས་རྒྱུ་མི་ཅིག་ཡིན་ས་རེད་ཁྱོད་རང་། PT is part of China, sir, so don't think he's working for Tibetan. Yeah, absolutely. དྲི་བ་ས་དེ་ཚོ་ས་ཡ་མ་བྱས་ས། སྐྱག་པ་ལག་པ་འཆང་བ་འདྲ་བོ་རེད་ས། རེད་རེད་རེད། ཡིན་ནའི་ད་དེ་རིང་དེར་དེ་རིང་དུས་ཚོད་འདུག་བ། འདི་ཕྱིན་ནས་ངས་ད་ག་ཁོ་ཚོ་ལ་ཁོ་རང་ཚོ་སྣང་བ་སྐྱིད་སྐྱིད་བྲིས་ཀྱི་འདུག་བ། བྲིས་མཁན་མང་པོ་འདུག་བ། འདི་ནང་བཞིན་ངས་ཕར་ལན་ཅིག་རྒྱག་བ། ག་ཅི་ལབ་ན་མཚམས་མཚམས་ལབ་ཀྱི་འདུག་བ། བདུད་བཏུལ་ཡ་ལ་སངས་རྒྱས་ཡིན་ནའི་ད་མ་བདུད་འགྲམ་ལ་སླེབས་པ་བྱེད་དགོས་རོ། འདི་འདྲ་བོ་བྱེད་ནས་རོ། བདུད་ཅིག་བཏུལ་བ་ལ་སངས་རྒྱས་བདུད་འགྲམ་ལ་སླེབས་པ་བྱེད་དགོས་རོ། འདི་འདྲ་བོ་རེད་ད། དོན་དག་རྡོག་རྡོག་བཤད་ན། ད་ཡིན། ཨ་ས་འཇིགས་མེད་དར་རྒྱས་ཟེར་ཡ་དེ་ལ་ས་ལན་དགོས་ཡ་མི་འདུག་ས། གང་ལ་ཟེར་ན་ས། ཁོ་བོད་ཡིག་དག་ཆ་ཡག་པོ་བྲིས་ཤེས་མི་འདུག་ས། ཨ་ལས་བོད་ཡིག་ཡག་པོ་བྲིས་ཤེས་མི་འདུག་རེད། ད་སློབ་སྦྱོང་མེད་རྒྱུ་ཅིག་ད་རེད། བསྟན་འཛིན་ཡེ་ཤེས་བཀའ་དྲིན་ཆེ་ས། ཁྱོད་ནི་དྲང་བདེན་དགའ་བའི་ཕོ་རྒོད་ཞིག་རེད་ས། Always love to watch your live talk. So thank you, thank you, thank you. དགའ་ལྡན་ཐུགས་སྲས། འོ་དེ་འདྲ་རེད། ད་མི་300་ལྷག་ཙམ་ཅིག་གིས་གཟིགས་གནང་ཤག་རོ། ང་ནི་གང་སྐུ་ཅིག་དམིགས་བསལ་གང་བཤད་ཡས་གང་མེད། དེ་ལ་བ་ལ་མི་ཁ་ཤས་ཐེབས་ཆག་ཁ་ཤས་ཅིག་སླེབས་དུས་ཙམ་པ་དེ་ཚོ་མཉམ་དུ་ལན་རྒྱག་སྟེ། ད་ཁྱོད་རང་ཚོ་དྲི་བ་ཡོད་ན་བཏང་ཤོག་ཨ་ནི་ངས་ལན་རྒྱབ་ཐུབ་ན་ངས་རྒྱབ་དགོས་རོ། གཞན་སྤུས་རེད་ཟེར་གྱི་མེད་ཀི་ས། རང་སྤུས་རེད་ཟེར་གྱི་ཡོད་པ་འདྲ་ས། ཡེ་ཤེས་ལགས། ཨ་ལས། ང་ ང་སྤུས་དག་རེད་ལབ་ཀྱི་ཡོད་ས་རེད། ཨེ་འདྲ་ལྟ་དུས་ཙམ་པ་ལ་ཨ་ལེ། ད་ག་ཏོ། བཀྲ་ཤིས་བདེ་ལེགས། To you all family watching from གང་ས། ངའི་མིང་ལུང་པ་དེ་མིང་ཆུ་ནས་གོ་མྱོང་མི་འདུག་རྣམ་རྒྱལ་ཆོས་སྒྲོན་ལགས། ཨ་ལོ་ཁྱོད། འཆི་མེད་ལྷ་མོ་ལགས་ད་རིང་འོས་ཤོག་མ་ཐོབ་པ་དེ་ས། མི་ངན་ཁྱོད་ཀྱིས་བཟོས་པ་རེད་ས། འཆི་མེད་ལྷ་མོ་ལགས་འོས་ཤོག་མ་ཐོབ་ཡ་དེ་མི་ངན་ངེད་ཀྱིས་བཟོས་རེད་ལབ་འོ་ར། ད་ངས་དེ་ཡང་ཡང་ཡང་ལན་རྒྱག་པ་བྱེད་རོགས། ཨ་ལས་འཆི་མེད་ལྷ་མོ་ལགས་འོས་ཤོག་མ་བླུག་མཁན་གྱི་མི་དེ་ཚོ། ང་ལ་ལྟ་ནས་འོས་ཤོག་མ་བླུག་ན་རོགས་མི་དེ་ཚོ་ག་ཚོད་གནས་ཚད་ཡོད་འདྲ་བོ་འདུག་དང་པོ་དྲི་བ་དང་པོ་དེ་རེད། དྲི་བ་དང་ཤོས་དེ། བསྟན་འཛིན་ཡེ་ཤེས་ལ་ལྟ་ནས་ངས་ལབ་སོང་བ། ད་འདི་གི་ཀོ་ལི་ཊི་འདི་གི་ཅིག་རྒྱུ་ཆ་དེ་དྲང་པོ་ལ་དར་ནག་ཚོགས་པ་ལ་ཤུགས་ཆེན་པོ་ཡོད་རེད། མི་གཅིག་གིས་བྱས་ནས་ཨ་ནི་ཆེ་ས་བློས་བཏང་ནས་ཆུང་ཙག་ཅིག་ལ་ལྟ་ནས་ཆེ་ས་བློས་བཏང་དར་ནག་ལ་དཔེ་ཤུགས་ཆེན་པོ་རེད། རེད་བ། ཡིན་ནའི་འདི་དངོས་ཡོད་གནས་སྟངས་དེ་འདི་ཆགས་ཀྱི་ཡོད་མ་རེད། ང་ལ་ལྟ་ནས་འཆི་མེད་ལྷ་མོ་འོས་ཤོག་བླུགས་ཡོད་མ་རེད་ལབ་ན་རེད་བ། དངོས་གནས་ཁོ་རང་ཧང་སང་ཡ་སེམས་པ་སྐྱོ་བོ་རེད། སེམས་པ་སྐྱོ་ཡ་རེད། རེད་བ། སེམས་པ་སྐྱོ་ཡ་རེད། ད་འདི་མི་དེ་གི་བསམ་བློ་བཏང་སྟངས་ཁོ་རང་དེ་འདྲ་རེད་ཤག་ད་ཁོ་ལ་གང་ལན་རྒྱག་མ་རྒྱག་མི་འདུག་ཡ། ད་ཇོ་བོ་རིན་པོ་ཆེ་སྙིང་རྗེ། ད་གནས་མཆོག་ལྷ་ས་ནས་རེད་ཤག་ཁོ་སྙིང་རྗེ། དབུས་གཙང་གི་ཞེན་ཁོག་ཞེ་པོ་ཆེ། རོ། པ་རི་རི་གནས་མཆོག་ལྷ་ས། རོ། ཁོ་དབུས་གཙང་གི་ཞེན་ཁོག་རི་རི་ཡོད་སྐྱོ་བྱེད་པར་མེད་སྐྱོ་བྱེད་དེ་འདྲའི་གི་མི་གཅིག་བརྒྱ་ཆ་100་རེད། འདི་ཡིན་དུས་ཙམ་པ་ལ་ཁོ་ཁ་ཅིག་སྐད་ཆ་ལ་ངས་ག་རེ་ཆ་བཞག་ཡི་འདུག་ད། རོ། སེ་ར་ཡི་ས། བློ་འཁེལ་བྱེད་ས་ཁྱོད་མ་གཏོགས་ཡོད་ས་མ་རེད་ས། སེ་ར་གི་ཨ་ལས་བློ་འཁེལ་བྱེད་ས། ད་འདི་མ་རེད་ད། ད་ཅིན་ལ་ད། ཕ་དེ་གི་སོ་སོ་བུ་ག་འདྲས་ཡོད་མེད། ཡག་ཤོས་འཛམ་བུ་གླིང་འདིའི་ནང་ལོགས་དང་ཤོས་དེ། ཕ་གཅིག་གིས་སོ་སོ་བུ་དེ་ག་འདྲས་ཡོད་མེད་ཧ་གོ་གི་རེད། དགེ་རྒན་གཅིག་གིས་སོ་སོ་དགེ་ཕྲུག་དེ་ག་འདྲས་ཡོད་མེད། དང་ཤོས་འཛམ་བུ་གླིང་མི་སུ་གཅིག་གིས་ཧ་གོ་ན་འདྲ་མ་གོ་ན་འདྲ་ར་འོ་འདི་དང་ཤོས་ཧ་གོ། འདི་ཡིན་དུས་ཙམ་པ་བསྟན་འཛིན་ཡེ་ཤེས་ཀྱིས་ར་ཡག་ཤོས་ཧ་གོ་མཁན་སེ་ར་བྱེས་ཀྱི་གྲྭ་བ་གིས་ཧ་གོ་གི་རེད། བསྟན་འཛིན་ཡེ་ཤེས་ཡག་ཤོས་བྱེད་མཁན་དེ་སེ་ར་ངེད་ཀྱི་རྩ་བའི་བླ་མ་དགེ་རྒན་དེ་ཚོ་གིས་ཧ་གོ་གི་རེད་ར། བསྟན་འཛིན་ཡེ་ཤེས་ཀྱི་གནས་ཚད་ག་ཚོད་ཡོད་མེད། བསྟན་འཛིན་ཡེ་ཤེས་ལ་ག་རེ། ཁོ་ལ་ག་རེ་འཇོན་ཐང་ཡོད་དང་མ་ཡོད་དེ་རོ་འདི་ཧ་གོ་གི་རེད། དེ་ཡིན་དུས་ཙམ་པ་ལ་རོ་སེ་ར་བྱེས་ཀྱི་བློ་ང་ལ་འཁེལ་གྱི་ཡོད་ན་སེ་ར་བྱེས་ཀྱི་ང་བསྟན་འཛིན་ཡེ་ཤེས་ཡག་ཤོས་མགོ་ཚོས་གོ་རེད། མགོ་ཚོས་སོ། མི་ཁྱོད་ཚོ་འདྲ་བོ་དེ་འདྲ་ཐེབས་ཆག་དེ་འདྲ་ལ་རོ། You know. ཡ་བྱེད་ཀྱི་མ་རེད། རེད་མ་རེད། རེད་མ་རེད། སེ་ར་ཡི་བློ་འཁེལ་ས་ས། འོ། ད་བློ་འཁེལ་ན་འདྲ་མ་འཁེལ་ན་འདྲ་དོན་དག་རྡོག་རྡོག་རོ། ལོ་6་ལས་ཀ་བྱེད་ཚར་ཡིན། ཞབས་ཕྱི་ཞུས་ཡིན། ལོ་6་རིང་ག་ལ་ལོ་6། 6་years། ཕྱི་རྒྱལ་ལུང་པ་དེ་འདྲས་ཅིག་གི་ནང་ལོགས་པེ་ཤག་ལུང་པ་དེ་འདྲས་ཅིག་གི་ནང་ལོགས་ལ་ལོ་6་རོ། དགོན་པ་ལ་ཞབས་ཕྱི་ཞུས་ཡིན། ད་འདོད་མ་འོངས་པ་ལ་ཞུ་ཡས་ཡིན། ཞུས་དང་ཞུ་བཞིན་པ་ཡིན། སྒེར་གྱི་ངོ་ཕྱོགས་ནས་དང་བླངས་ད་ལྟ་ཡི་པེ་ཤག་ཟླ་བ་ཟླ་བ་ལ་སྤྲད་དགོས་ཡ་དེ་ཚོ་སྤྲད་བསྡད་ཀྱི་ཡོད་ར། སྣང་བ་འགྲོ་ན་འདྲ་མ་འགྲོ་ན་འདྲ་ཏའུ་ཅང་ངོ་རེད་ལབ་ཡ་དེ་རེད། ད་ཁྱེད་རང་བློ་འདོད་པ་མ་ཁེངས་ན། ཐང་སྐུ་མཁྱེན་སེ་ར་དགོན་པ་ལ་སྒོར་མོ་1་ཞལ་འདེབས་རྒྱབ་མ་མྱོང་མཁན་ཅིག་གིས་ཡང་སེ་ར་དགོན་པ་སྐོར་བཤད་ན་ང་གད་མོ་ཤོར་གི་ཡོད་རེད། ད་དྲང་པོ་ལ། འོ་འདི་འདྲ་རེད། ལྷ་སའི་སྐོར་ཤེས་ཀྱི་མི་འདུག་ཤེས་ཀྱི་ཨེ་འདུག་ས། ལྷ་སའི་སྐོར་ཤེས་ཀྱི་ཨེ་འདུག་ས། ཤེས་མ། བསྟན་འཛིན་ཡེ་ཤེས་ས་བཀྲ་ཤིས་བདེ་ལེགས་ས། པུས་ཁོག་ཆུ་འཛིན་ཛུ་བཀྲ་ཤིས་བདེ་ལེགས། Good night བསྟན་འཛིན་ལགས། Good night ཀརྨ་བསམ་གཏན་ལགས། དེང་སང་ལྷ་ས་ནང་ནས་ལྷ་ས་ནས་ས་ནང་གི་ཁ་ལག་ཚང་མ་ལ་ས་ན་ཚ་འདུག་ཟེར་ནས་ས་མི་མང་དཀའ་ངལ་མང་དག་ཡོད་ས་རེད་ལ་ཤ། འདི་ཁ་སང་ད་ལྟ་གཅིག་པོ་མ་རེད། ཁ་སང་དང་པོ་ནས་རེད། ལྷ་ས་ལ་ད་རིང་ཁ་བསོད་ནམས་སྟོབས་རྒྱལ་གྱིས་ད་ལྟ་ཤོད་དེ། ལྷ་ས་ལ་ད་རིང་ཁ་སང་དཀའ་ངལ་འདུག་ལབ་ཡ་དེ། འདི་དཀའ་ངལ་དེ་ཁ་སང་དང་པོ་ནས་སླེབས་རེད། དཀའ་ངལ་དེ་དང་ཤོས་ག་པར་སླེབས་རེད། ཏོག་དབྱིབས་ན་ཚ་འདུག་ལབ་ནས་མི་ཁྲིད་འགྲོ་རེད། ཁྲིད་འགྲོ་ཚར་བའི་རྗེས་ལ། འདི་རྗེས་ལ་ན་ཚ་ཡོད་མཁན་ཚང་མ་ཚོད་མ་དང་ཁ་ལག་ཟས་ཆ་ཡར་མར་ནང་ལ་ཕར་ཚུར་ཟ་ཆ་སྐྱེལ་བསྡད་མཁན་ཅིག་ཡོད་རེད། ཁོང་ཚོ་ལ་ན་ཚ་འདུག་ལབ་ནས་རོ། ཁོང་ཚོ་ཚང་མ་ཁྲིད་འགྲོ་དུས་ཙམ་པ་ནང་མི་ལྟོགས་ཤི་ཐེབས་འགྲོ་བྱས་ནས་ཁ་ལག་མ་རག་ནས་ད་ཟ་ཆ་བཙོང་མཁན་ཚང་མ་ཁྲིད་འགྲོ་ན། ཨ་ནི་ཟ་ཆ་བཙོང་མཁན་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་གིས་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་འཕྲད་འདུག་ད་ད་རིང་ཁ་སང་ཟ་ཆ་ ད་འདི་སྤྱི་བཏང་གི་ངེད་ཀྱི་དྲང་པོ་ལབ་དགོས་ཏོག་དབྱིབས་ན་ཚ་རེད་ལབ་ཡ་དེ་ད་ག་ཁ་བཞག་བཞག་ས་ཅིག་རེད་མ་གཏོགས། གང་ཡིན་ཟེར་ན་ད་ལྟ་དེ་ལ་ཚོགས་ཆེན་20་པ་དེ་རོ། ཞི་ཅིན་ཕིང་གིས་ད་ལྟ་ཚོགས་བསྡད་ཡ་དེ་ད་འདི་ཟླ་བ་གཅིག་མང་ཤོས་བསྡད་ཀྱི་རེད། འདི་རྗེས་ལ་བསྡད་ཀྱི་མ་རེད། ཁོང་ཚོས་སྤྱི་ཟླ་3་པ་བར་དུ་ད་ལོག་བྱས་བཞག་ཡ་གི་འཆར་གཞི་བྱེད་ཀྱི་འདུག་བ། ཡིན་ནའི་སྤྱི་བཏང་གི་འདི་ཏོག་དབྱིབས་ན་ཚ་དེ་གི་མིང་འཁྱེར་ནས་ད་དོན་དག་རྡོག་རྡོག་རྒྱ་ནག་ནང་ལོགས་ལ་ད་ལྟ་པེ་ཅིང་སློབ་གྲྭ་གི་སློབ་གྲྭ་ཆེ་རིགས་ཆེ་ཚད་མཐོ་རིམ་སློབ་གྲྭ་ཆེ་རིགས་ཆེ་ཚད་ཚང་མ་ལ་ཨ་ནི་རྒྱ་ནག་གཞུང་ལ་ངོ་རྒོལ་རྒྱག་ཡ་དང་ཨ་ནི་ཞི་ཅིན་ཕིང་ལ་ཁ་གཏད་བྱས་ནས་ངོ་རྒོལ་རྒྱག་ཡ་འདི་རིགས་འདི་ཤུགས་ཆེན་པོ་ཞེ་པོ་རེད། སྤྱི་བཏང་གི་ད་ལྟ་ཞུ་བ་ར་ཅིག་ཡིན་ན་རྒྱ་ནག་གི་ད་ག་ལབ་དགོས་རེད། སྐར་མ་གཅིག་ཞུ་བ། ཉི་མ། ངས་མི་དེ་ཚོ་མིང་མ་ནོར་བའི་ཆེད་དུ་ཡིན་ད། ཁྱེད་རང་ཚོ་དོ་སྣང་ཡག་པོ་ཅིག་བྱུང་ཡོད་ན། རྒྱ་ནག་ལབ་ཡ་ལུང་པ་འདི། འདི་ཆགས་བསྡད་ཡོད་ད། སྐར་མ་གཅིག་ཞུ་བ། འདི་ཁྱེད་རང་ཚོ་ལ་ད་ལྟ་རང་འགྲེལ་བཤད་རྒྱག We're using Monday.com. སྐར་མ་གཅིག History, history བྱས། ངའི་སྤུ་གུ་གི་ད་རེས་ཁ་སང་ལྟད་མོ་ལྟ་ཡ་མང་དྲགས་ནས་རོ། འདི་ཁྱོན་ནས་ཧ་གོ་མི་འདུག་ག་ལབ་རེད། རྒྱ་ནག་གི་ད། འདི་དམིགས་བསལ་གྱི་ད་རྒྱ་ནག་ནང་ལོགས་ལ་ཅིག་ངོ་རྒོལ་ཆེན་པོ་སློབ་གྲྭའི་གི་བརྒྱུད་ནས་ངོ་རྒོལ་ཆེན་པོ་ཞེ་པོ་རྒྱག་གི་འདུག་འདི་གཅིག་པོ་ཚད་ཀྱི་མི་འདུག་ལྷ་ས་ནང་ལོགས་ལ་སྐད་འབོད་ཤུགས་ཆེན་པོ་བྱེད་ཀྱི་འདུག་དགོང་དག་ཁ་སང་ཁེ་ཉིན་ཀ་ཡིན་ས་རེད། ད་ཕལ་ཆེར་དེ་འདྲའི་གི་དགོང་དག་མཚན་ནག་སྐོར་ལ་ད་ཞེ་པོ་ཅིག་བོད་པའི་ནང་བོད་པའི་གི་ཨ་ནི་ཅིག་གི་འདི་ནང་ལོགས་ལ་སྐད་འབོད་བྱེད་ཀྱི་འདུག་དམིགས་བསལ་གྱི་ད་ལྟ་ཧུའུ་ཅིན་ཏའོ་ངས་ད་ཅི་ཞུ་བ་ནང་བཞིན་རེད། ཧུའུ་ཅིན་ཏའོ་དེ་རྙོག་དྲ་བྱུང་རྒྱུ་དེ་བོད་ནང་ལོགས་ལ་ཁྱོན་ནས་རང་མི་གི་མགོ་ཚོས་ཀྱི་ཁོ་རང་མི་འདུག་ཧ་ཁོ་རང་གོ་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ་བོད་ནང་ལོགས་ལ་ཕར་འབྲེལ་བ་བྱས་ནས་བཤད་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ཡིན་ན་ཡང་ད་འདིའི་སྐོར་ལ་མ་བཤད་པ་བྱས་སྤྱི་བཏང་གི་ཨ་ནི་མི་མང་པོ་མཉམ་དུ་བསྡད། ཨ་ནི་དེ་ཡིན་དུས་ཙམ་པ་འདི་ནས་མར་ཁ་པར་བཏང་རྒྱུ་དེ་མི་གའི་སི་པི་ཀར་སྒང་ལ་བཞག་ཨ་ནི་ཁོ་རང་ཚོ་ནང་ལོགས་སྐད་ཆ་བཤད་ཀྱི་ཡོད་མདོག་མདོག་བྱས་ཕར་ཚུར་བཤད་ཀྱི་ཡོད་མདོག་མདོག་བྱས་ནས་རོ་དོན་དག་རྡོག་རྡོག་གནས་ཚུལ་འདི་ནས་ལེན་ཡ། ཕྱིའི་རྒྱལ་ཁབ་ནས་ཚུར་ལེན་ཡ་གི་ཐབས་ཤེས་བྱེད་ཀྱི་འདུག་དངོས་གནས་རེད་པས། དེ་འདྲ་རེད་པས། པར་ཡོད་པས། བཏང་ཤོག་ད་ལབ་ཡ་འདྲ་བོ་དང་འདི་འདྲས་ཀྱི་རིགས་དེ་ཚོ་སྐད་ཆ་དེ་འདྲ་བཤད་ཀྱི་ཡོད་འདུག་རོ། དེ་ཡིན་དུས་ཙམ་པ་ལ་བོད་ནང་ལོགས་ལ་ད་ལྟ་འདིའི་སྐོར་ལ་ཧ་གོ་གི་མི་འདུག་ཧུའུ་ཅིན་ཏའོ་ག་རེ་ཆགས་ཡོད་མེད་ཁ་སང་འདིའི་རྙོག་དྲ་དེ་ཚོ་ཚང་མ་ཁྱོན་ནས་རང་རྒྱང་སྲིང་བྱེད་ཀྱི་ཡོད་ས་མ་རེད། དེ་འདྲས་ཡིན་དུས་ཙམ་པ་ལ། གནད་དོན་དེ་འདྲ་ཆགས་བསྡད་ཡོད་རེད། ད་འདི་གི་ག་རེ་མཚོན་གྱི་ཡོད་རེད་ལབ་ན། ད་རྒྱ་ནག་གཞུང་ཞེད་སྣང་ཞེ་པོ་བྱས་མི་མང་ལངས་ནས་ད་རྦད་ཁོ་རང་ཞེད་སྣང་བྱས་ད་ཉེན་ཁ་ཆེན་པོ་ཅིག་ག་ལ་ངོ་རྒོལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་ནས་རེད་བ། ད་འདི་ད་ལྟ་དེ་དཔོན་པོ་དེ་ཚོ་ཚང་མ་ཏག་ཏག་ཅིག་བླངས་ཚར་ན་ཁོ་ཚོའི་མི་མང་རང་གནས་མེད་རང་རྩིས་རྒྱག་གི་འདུག་འོ་འདི་འདྲ་བྱེད་དུས་ཙམ་པ་ལ་རོ་བ་ད་འདི་འདི་100%ནས་100་རེད། ད་སྤྱི་བཏང་གི་ད་ལྟ་རྒྱ་ནག་གི་བསམ་བློ་བཏང་སྟངས་དེ་རྒྱ་ནག་གི་མ་རྩ་འདི་འདྲ་རེད་དོ། ད་ཚོང་པ་ཆེན་པོ་ཡིན་ན་འདྲ། ད་ཁྱོད་རང་ཚོ་དོ་སྣང་ཡག་པོ་ཅིག་བྱེད་ད་རོ། ཨ་ལི་བ་བ་གི་ཇེག་མ་ལབ་ཡ་ཅིག་ཡོད། ཨ་ལི་བ་བ་སྦྱིན་བདག་ཅིག་ཨ་ལི་བ་བ་ལབ་ནི་ད་ལྟ་ད་ང་ཚོ་B2B འཛམ་བུ་གླིང་སྒང་ལ་དྲ་རྒྱའི་གི་བརྒྱུད་ནས་ཅ་ལག་བཙོང་མཁན་ཆེ་ཤོས་ཅིག་ལབ་དགོས་རེད་བ། ཁོ་རང་རྒྱུ་ཕྱུག་ཤོས་ཅིག་ད་ད་ལྟ་རྒྱུ་ཕྱུག་ཤོས་གཉིས་པ་འདྲ་བོ་ཆགས་སོང་བ་རྒྱ་ནག་ནང་ནས། ཁོ་ཉི་མ་དུས་ཚོད་ཅིག་ལ་རྒྱུ་ཕྱུག་ཤོས་ཆགས་རེད་བ། དེ་ཡིན་དུས་ཙམ་པ་ཁོ་འདྲ་བོ་ཅིག་ཡིན་ན་རེད་བ། ད་རེས་ཁ་སང་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་ཐོན་གྱི་ཡོད་མ་རེད། ཁོ་ཊུའི་ཊར་ལཱ་སི་དེ་ཁ་སང་2019་ལོ་ཡིན་ས་ཡོད། 19 20་ཅིག་ལ་ཁོ་གི་ཊུའི་ཊར་ལཱ་སི་དེ་བཏང་རེད། དེའི་རྗེས་ལ་ཁོ་མཐོང་ཡ་མེད་པ་ཆགས། ཁོ་ག་ལབ་དགོས་རེད། ཁོའི་སྐོར་ལ་ད་ཁྱོན་ནས་རང་བཤད་ཡ་མེད་པ་ཆགས་རེད། ད་དོན་དག་རྡོག་རྡོག་འདི་ག་རེ་བྱས་ནས་ད་འདི་ཁོ་གི་མཐའ་མ་འདི་ག་དུས་རེད་ད། ཁོས་གི་རྒྱ་ནག་གཞུང་གི་ད་ལྟ་འདི་རེད་བ་ད། སྤྱི་ཟླ་10་པའི་གི་ཏ་རིག་24་ལབ་དགོས་རེད། སྤྱི་ཟླ་10་པའི་གི་ཏ་རིག་24། 2020་ལ། 2020་གི་སྤྱི་ཟླ་10་པའི་ཏ་རིག་24་ནས་བྱས་ནས་ཁོ་གོ་ཡ་མེད་པ་ཆགས་རེད་ད། དོན་དག་རྡོག་རྡོག་ད་འདི་ག་བྱེད་དགོས་རེད་ལབ་ན་སྤྱི་བཏང་གི་བི་ལི་ནེར་ལབ་རེད་བ། ལུང་པ། ག་ལབ་དགོས་རེད། དམངས་གཙོའི་གི་རྒྱལ་ཁབ་ལ་ཨ་ནི་ཚོང་པ་ཆེན་པོ་དེ་ཚོས་གི་མར་ཆབ་སྲིད་ལ་མར་གནོན་ཤུགས་སྤྲད་རེད་བ། ཨ་ནི་པེ་ཤག་བེད་སྤྱོད་བྱས་ནས་ཁོ་ཚོ་ཅིག་ཆབ་སྲིད་པ་ཚང་མ་ཚུར་ཉར་གྱི་ཡོད་རེད། ཡིན་ནའི་རྒྱ་ནག་ལ་འདི་ཨོ་པོ་ཟིཊ་ཆགས་འདུག་ལྡོག་ཕྱོགས་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གི་ཅིག་ཚོང་པ་ཚང་མ་ཁོ་ཚོའི་གི་གཞུང་གི་ཕ་གཞུང་གི་མ་གི་ཟིན་བསྡད་འདུག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་འདྲ་བོ་ཡིན་ན་ཇེག་མ་འདྲ་བོ་ཅིག་ཡིན་ན་སྐད་ཆ་བཤད་ཡ་མེད་པ་ཆགས་རེད། ཡིན་ནའི་ད་ད་རེས་ཁ་སང་ཅིག་ཁོ་གི་འདི་ག་ལབ་དགོས་རེད། པེ་ཤག་དེ་ཏོག་ཙམ་ཡར་འཕར་གི་འདུག་ཤེར་མར་ཀེཊ་ལ་ལབ་དགོས་རེད། ཁོའི་ཏོག་ཙམ་ཡར་འཕར་གི་ཡོད་རེད། ད་ད་རེས་ཁ་སང་ཤེར་མར་ཀེཊ་དེ་དཔེ་སྡུག་ཅག་ཆགས་ཡོད་རེད། འདི་བྱས་ནས་ང་དེ་སྐོར་ལ་ཞེ་དྲག་ཤེས་མཁན་འགྲོ་མི་འདུག་དཀའ་ལས་ཁག་མཁན་འདྲ་བོ་ཅིག་འདུག་པེ་ཤག་མང་པོ་ཞེ་པོ་ཅིག་ཐིམ་བསྡད། ད་དོན་དག་རྡོག་རྡོག་བཤད་ན་སྒེར་གྱི་གནད་དོན་ཁག་ལ་རེད་བ། ཨ་ནི་སྤྱི་བཏང་གི་སྔོན་མ་ཡང་དཔལ་འབྱོར་ག་ལབ་དགོས་རེད། རྒྱ་ནག་གི་ཡང་ཚོང་པ་ཆེན་པོ་ཅིག་རྒྱུ་ཕྱུག་པོ་ལབ་དགོས་རེད། ཕྱུག་བདག་ལབ་དགོས་རེད། ཕྱུག་བདག་ཆེན་པོ་ཅིག་ག་ས་རེན་ཙེ་ཁོན་ལབ་མ་རེད། རེན་ཙེ་ཁོན་ཡིན་ན་ཅིག་ལབ་ཀྱི་འདུག་ཁོ་རང་རྒྱུ་ཕྱུག་པོ་ཞེ་པོ་རེད་བ། ཡང་ཁོ་གིས་རྒྱ་ནག་གཞུང་དེ་ལ་རྦད་ཁོ་རང་ཏའི་ཁུན་རེད་བ། ད་ཁོ་གི་ཁང་པ་དང་དེ་འདྲའི་སྒང་ལ་ཞེ་པོ་ཤུགས་ཆེན་པོ་བྱས། ཚོང་པ་ཆེན་པོ་བྱས། ཡིན་ནའི་ཡང་ཁོས་རྒྱ་ནག་གཞུང་གི་ཨ་ནི་ཡང་ཆབ་སྲིད་སྒང་ལ་སྐད་ཆ་ཅིག་བཤད་ནས་རེད་བ། ཨ་ནི་ཁོ་ཅིག་ད་ལོ་18་བཙོན་ཁང་ལ་བླུགས་བཞག་རེད་བ། ད་ལྟ་ཡི་ཁོ་བཙོན་ཁང་ནང་ལ་ཡོད་རེད་བ། རེད་བ་ཡ། འདི་གཅིག་རེད། འདི་ནང་བཞིན་གྱི་ད་ལྟ་རྒྱ་ནག་གི་ལོ་ཡར་ཁ་སང་ཀོ་རོ་ན་དུས་ཚོད་སྐབས་ལ་ད་ལོ་ཡར་སྐད་གྲགས་ཆེན་པོ་ག་ས་ལོ་ཡར་ཅིག་ཡོད་ཡ། རྒྱ་མི་གི་ཆེན་ཝང་རེད། ག་རེ་ཆེན་ཝང་ལབ་མ་རེད། ལོ་ཡར་ཅིག་ཡོད་ས་ཡོད་ཁོ། ཆེན་ཝང་ཡིན་ན་ཅིག་ཁོ་རང་གིས་ཅིག་སེམས་པ་གི་ཚོར་བ་ཞེ་པོ་ཅིག་བཤད་ནས་རྒྱ་ནག་གཞུང་ལ་ཅིག་ཀོ་རོ་ན་དེ་གི་ཐོག་ལ་ཅིག་བཤད་དུས་ཙམ་པ་ལ་ཡང་ཁོ་ཡི་རྦད་ཁོ་རང་གང་སོང་ཆ་མེད་དུ་སོང་རེད་བ། ད་ད་ལྟ་པཎ་ཆེན་རིན་པོ་ཆེ་ད་དེ་ཚོ་འདྲ་བོ་ད་དེ་ཚོ་ད་ཆབ་སྲིད་ཀྱི་ཐོག་ནས་རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་ནང་ལ་ད་ལྟ་ཤི་བ་ཇོང་ལ་ཡ་ད་མང་པོ་ཞེ་པོ་འདུག་ད་དེ་འདྲའི་པེ་ཤག་ཚང་མ་ཚུར་འཕྲོག་དེ་འདྲས་བྱས་ནས་རྒྱ་ནག་གི་ད་དེ་འདྲས་ཀྱི་མ་ཅིག་མི་དུང་ཕྱུར་དུང་ཕྱུར་བདག་པོ་ཡིན་ནའི་རེད་བ། པེ་ཤག་ག་ཚོད་མོ་ག་ཚོད་ཡོད་ནའི་གཞུང་དེ་དེ་ག་ཤུགས་ཆེན་པོ་རེད། དེ་འདྲས་ཡིན་དུས་ཙམ་པ་ད་ལྟ་བོད་ནང་ལོགས་ལ་ད་དཀའ་ངལ་བྱུང་བསྡད་དེ་ཚོ་ཚང་མ་ལ་ཡི་ད་ག་རང་། ད་བོད་ནང་ལོགས་ལ་ད་དངོས་གནས་ཁོ་རང་དེ་འདྲས་ཀྱི་ད་ཚོང་པ་ཆེན་པོ་དེ་འདྲས་ཅིག་ཨ་ནི་རྒྱ་ནག་གི་གང་སོང་ཆ་མེད་དུ་བཏང་ཐུབ་ཀྱི་ཡོད་ན། ཨ་ནི་བོད་ནང་ལོགས་ལ་ད་མི་ཁྲི་ཁ་ཤས་ཅིག་འབུམ་ཁ་ཤས་ཅིག་ད་རྦད་ཁོ་རང་གང་སོང་ཆ་མེད་དུ་བཏང་ཡ་ལ་ཐེ་ཚོམ་ཡོད་མ་རེད་བ། རྒྱ་ནག་གི་དེ་འདྲས་ཀྱི་ནུས་ཤུགས་སྤྲད་ཐུབ་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ་ད་ད་ལྟ་གི་འདི་ཆབ་སྲིད་རང་གི་འདི་རེད་མ་གཏོགས་ཀོ་རོ་ན་ཁ་ལ་འཁྱེར་དེ་ད་ཏོག་དབྱིབས་ནད་པ་ན་ཚ་འདི་ཅིག་ཁ་བཞག་ས་འདྲ་བོ་ཆགས་བསྡད་ཡོད་རེད་མ་གཏོགས་རེད་བ། 100%་ནས་100། ཨ་ནི་ག་ལབ་དགོས་རེད། རྒྱ་ནག་གིས་ད་དེ་འདྲ་བྱེད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་འོ་དེ་འདྲ་རེད། ད་གྲོགས་པོ། ད་ཨོ་སི་ཊོ་སློབ་སྦྱོང་བྱེད་དུས་འདི་ག་ལ། Hi handsome། བདེ་སྐྱིད་མཚོ་མོ་ལགས་བཀྲ་ཤིས་བདེ་ལེགས། བསྟན་འཛིན་ཡེ་ཤེས་ཁྱེད་རང་གིས་སྲིད་སྐྱོང་ལ་ས་རྒྱབ་ལ་ཁ་བཏང་བ་མ་གཏོགས་ས་མདུན་ལ་གང་ཡང་བཤད་ཐུབ་ཀྱི་མེད་བ་ས། ཡ་ཡ་མདུན་ལ་གང་དགོས་ཅིག་བཤད་ཐུབ་ཀྱི་མེད། ང་དཔེ་ཞེད་ཀྱི་འདུག་ཁྱོད་ཚོ་སྲིད་སྐྱོང་གཏོང་མཁན་འདི་ལ། ཆོ་མེད་ཀྱི་ཞིག་ད། མདུན་ལ་བཤད་མ་ཐུབ། དུས་ཚོད་བཏང་བ་རོགས། བསྟན་འཛིན་ཡེ་ཤེས་དུས་ཚོད་འདི་ག་གལ་ཆེན་པོ་རེད་སྐད་མི་འདུག་བས། མི་ཆུ་ནས་ལན་མ་རྒྱག་མཁན་ཅིག་གི་འགྲམ་ལ་དུས་ཚོད་བཏང་ནས་རོགས་དྲང་པོ་ལབ་གོ། བསྟན་འཛིན་ཡེ་ཤེས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ད་ངས་ག་དུས་ཡིན་ན་ལབ་ཡོད་ད། ང་ལས་ཀ་དཔེ་མང་པོ་ཡོད་རོགས། ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཡོད་དུས་ང་རང་གི་དུས་ཚོད་ཡག་ཤོས་དེ་མི་འདུག་བས། ང་ཅིག་ལྷོད་ལྷོད་བྱས་ནས་བསྡད་ཡས་ཀྱི་དུས་ཚོད་ཅིག་ཡོད་རོགས། མི་ཚང་མ་པེ་ཤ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 ་རྐྱང་རྐྱང་མ་རོགས། གང་ཡིན་ཟེར་ན་ལས་ཀ་བྱེད་ཡས་ལས་ཀ་བྱེད་ཡས་དུས་ཚོད། ནང་མི་མཉམ་དུ་བསྡད་ཡས་ནང་མི་མཉམ་དུ། སྤུ་གུ་མཉམ་དུ་བསྡད་ཡས་སྤུ་གུ་དུས་ཚོད། ཁ་ལག་བཟོ་ཡས་ཁ་ལག་བཟོ་ཡས་དུས་ཚོད། ཉལ་ཡས་ཉལ་ཡས་དུས་ཚོད། འདི་བར་ལ་གཅིག་ཡོད་ར། ད་འདི་བར་ལ་ང་རང་རང་གི་སྒེར་གྱི་དུས་ཚོད་ཅིག་ཡོད་ར། དུས་ཚོད་གལ་ཆེ་ཤོས་དེ་ངས་ཐད་གཏོང་སྒང་ལ་བཏང་གི་ཡོད་ར། དེ་ཡིན་དུས་ཙམ་པ་བསྟན་འཛིན་ཡེ་ཤེས་ལ་ལས་ཀ་མེད་པ་དང་བསྟན་འཛིན་ཡེ་ཤེས་ལ་བྱས་རྫོགས་ནས་བསྡད་བསྡད་རྒྱུ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། འདི་ག་ལ་བར་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་འདྲ་ཁོ་ག་རེ་བྱེད་དགོས་རེད་ལབ་ནས་ངེད་ཀྱི་དཔེར་ན་འདྲ་བོ་ཡིན་ན། ང་ལ་ཁང་པ་ག་ཚོད་ཡོད་རེད། ངེད་ཀྱི་འཚོ་བ་གནས་སྟངས་ག་འདྲས་ཡོད་རེད། ངའི་དཔལ་འབྱོར་ག་འདྲས་ཡོད་རེད་ལབ་ནས་ཁྱེད་རང་ཚོ་ཟུར་ལ་མང་པོ་སྐད་ཆ་དྲིས་ཀྱི་འདུག་ངའི་མིང་བཏོན་ཡས་ཡོད་ད། ཊོ་རོན་ཊོ་ལ་ཡོད། ནིའུ་ཡོག་ནས་སྐད་ཆ་དྲིས་ཀྱི་འདུག་རོ། མིང་བཏོན་ཡས་ཡོད་ད། རོ། མིང་བཏོན་ཡས་ཡོད། ཡིན་ན་ཡང་། ར། དེ་འདྲའི་བསྟན་འཛིན་ཡེ་ཤེས་སྐོར་ལ་སློབ་སྦྱོང་བྱེད་པ་ལས་བོད་དང་རྒྱ་མི་སྐོར་ལ་ཏོག་ཙམ་སློབ་སྦྱོང་བྱེད། ང་ཚོ་རྒྱལ་ཁབ་དང་མི་རིགས་སྐོར་ལ་ཏོག་ཙམ་སློབ་སྦྱོང་བྱེད། རོ། སོ་སོ་སྤུ་གུ་ཡིན་ན་ཡང་རོ། ག་བ་ལ་ག་འདྲ་བྱེད་དགོས་འདུག་མ་འོངས་པ་མདུན་ལམ། རྒྱལ་ཁབ་ལ་དང་མི་རིགས་འདི་ལ་ཕན་ངེས། སངས་རྒྱས་བསྟན་པ་ཟིན་ཐུབ་ངེས་ཀྱི་མི་ཅིག་ག་འདྲ་ཆགས་ཐུབ་ས་རེད། འོ་དེ་འདྲ་ལ་བསམ་བློ་བཏང་། བསྟན་འཛིན་ཡེ་ཤེས་ལ་པེ་ཤག་ག་ཚོད་འདུག་དང་མ་གཏོགས། བསྟན་འཛིན་ཡེ་ཤེས་ལ་ཁང་པ་ག་ཚོད་ཡོད་དང་མ་ཡོད། བསྟན་འཛིན་ཡེ་ཤེས་ཀྱི་ཚོང་འདི་ག་འདྲ་འགྲོ་གི་ཡོད་དང་མ་ཡོད། འདི་ཁྱོད་རང་ཚོ་གི་དོ་སྣང་བྱེད་དགོས་ཡ་ཡོད་མ་རེད། བྱེད་མཁན་མང་པོ་འདུག་བ། སྙིང་རྗེ་གི་འདུག་ང་དྲང་པོ་ལབ་དགོས་ར། ཧང་སང་གོ་ར་ད་ཧོན་འཐོར་གོ་ར་ད། དེ་དྲི་ས་ཁོ་ཡ་ངའི་རོགས་པ་དེ་འདྲ་ལ་དྲི། ཁ་སང་དཔེར་ན་འདྲ་བོ་ཅིག་ཡིན་ན་ད་དོན་དག་རྡོག་རྡོག་ཁ་ཐུག་བཤད་པ་ར་ཅིག་ཡིན་ན་ཡང་འགྲིག་གི་ཡོད། ནིའུ་ཡོག་སྡེ་བ་ནས་བོད་ཅིག་འཆི་མེད་ལྷ་མོ་སྡེ་བ་ལ་ཁ་པར་འདྲ་བོ་ཅིག་བཏང་ནས་མི་འདུག་བས། བསྟན་འཛིན་ཡེ་ཤེས་ཡ་མ་བྱེད་དོན་དུ་ཤེས་ཀྱི་ཡོད་ས་རེད། ད་ཁོ་ཤེས་མཁན་ཁོ་ལྐུགས་པ་མེད་ན་ག་རེ། ངའི་ཁྲག་གི་འབྲེལ་བ་ཡོད་རྒྱུ་སྤུན་ཀྱག་བུ་མོ་ཅིག་གི་ལ། ཨ་ཅོ་ཅོ་མཉམ་དུ་སྐད་ཆ་མ་བཤད་ལབ་ན་ག་ལ་འོར། སྐད་ཆ་ཆོ་མེད་རྒྱུ་ཤེས་ཀྱི་འདུག་ཨ་ཇོ་བོ་རིན་པོ་ཆེ། ངའི་ཨ་ཁུ་ངོ་དྲུང་ང་རང་གི་ཨ་ཁུ་ལ་འོར་བ། ཨ་ཁུ། ངའི་ཨ་ཕའི་སྤུན་ཀྱག་ཆུང་བ། དེའུ་གི་བུ་མོ་ལ་རོ་ད་ང་མཉམ་དུ་སྐད་ཆ་མ་བཤད་ལབ་ན། མཚམས་མཚམས་ནས་ཁྱོད་ཚོ་གི་དོ་སྣང་ཆེ་བྱེད་ཀྱི་མེད། ད་ཀླད་པ་ལ་ག་རེ་དྲན་ནས་བཤད་བཤད་མི་དེ་གི་རྒྱབ་དང་མདུན་སློབ་སྦྱོང་བྱེད་ཀྱི་མེད་པ་གི་གསལ་པོ་སྟོན་གོ་བར་ད་འོ་འདི། ཨོ་མ་ནི་བོད་མི་ངོ་རེད། ད་འདི་འདྲ་རེད་ཤག་ད་སྤྱིར་བཏང་གི་མི་མང་པོ་ཅིག་ལྟ་དེ་ཤི་ད་ཁྱོད་རང་ཚོ་ལ་ཡང་དུས་ཚོད་འཕྲོ་བརླག་བཏང་བསྡད་མཁན་འདྲ་བོ་ཅིག་མཐོང་འདུག་ད་དྲི་བ་འདྲ་བོ་ཡོད། དྲི་བ་འདྲ་བོ་ཡོད་ན་དྲི་བ་འདྲ་བོ་ཅིག་ལབ་ད། ངས་ལན་ག་ཚོད་རྒྱག་ཡོད་འདུག་ལྟའོ། ད་ཁྱེད་རང་ཚོ་ལ་ལན། ཁྱོད་ལ་ངོ་མ་དགའ་བསུ་དཔེ་ཡོད་ས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ། ངེད་ཀྱིས་ད་ལྟ་གལ་སྲིད་རོ། སྤྱིར་བཏང་གི་འདི་ཞུས་བཞག་ན་འགྲིག་གི་འདུག་ཁྱེད་རང་ཚོ་ས་ཆ་ག་བ་ལ་བསྡད་ཀྱི་ཡོད་པ་ར་ཅིག་ཡིན་ན་རོ། ཡང་ཁྱེད་རང་ཚོ་ལ་ཚོང་གི་ཅིག་མི་འདོད་ཚོང་མཉམ་དུ་རྒྱག་ཡ་གི་འཆར་གཞི་ཡོད་པ་ར་ཅིག་ཡིན་ན་ར་ད། I'm here. རྒྱ་གར། ས་ཆ་ག་བ་ལ་བསྡད་ཀྱི་ཡོད་ན་རྒྱ་གར། ཡུ་རོབ། ཨ་རི། ཁེ་ན་ཌ་ག་བ་ལ་བསྡད་ཀྱི་ཡོད་ར་ཅིག་ཡིན་ན་རོ། ཡང་ང་ཚོའི་གི་འདི་ནས་ཅིག་སྤྱིར་བཏང་གི་ད་ལྟ་ངེད་ཀྱི་ལས་ཀ་ཅིག་ཡོད་རོ། Roadside Assistant ལབ་ཡ་ད་འུ་ད་ཨ་ནི་ཊོ་ཊྲག་གི་ལས་ཀ་ཅིག་ཡིན། དེ་ལ་རོ་འགྲོ་སོང་ཆུང་ཆུང་ཅིག་ག་ལ། ཨིན་ཝེ་སི་མེན་ཊི་ཆུང་ཆུང་ཅིག་ག་ལ་རོ། ཨ་ནི་ཚོང་རྒྱག་ཡ་གི་འདོད་པ་ཡོད་ར་ཅིག་ཡིན་ན་ང་ལ་ཟུར་ལ་འབྲེལ་བ་བྱེད་རོགས་བྱེད། ངས་དེ་ནས་ཅིག་ཁ་སང་ལབ་པ་ནང་བཞིན་རེད། ངས་བསམ་བློ་མང་པོ་ཅིག་བཏང་ཡིན། འདི་བར་ལ་ཡིན་ནས་ངས་དེ་ལ་འཆར་གཞི་ཅིག་བཏོན་ནས་ཨ་ནི་ཆུ་ཚོད་1-2་ཀྱི་ཉི་མ་གཉིས་ལབ་ར། ཆུ་ཚོད་1་1་1་བྱས་ནས་དེ་འདྲ་བྱས་ཉི་མ་གཉིས་གསུམ་ཅིག་གི་པྲོ་གྲམ་ཆུང་ཆུང་ཅིག་བཟོ་གི་ཡོད། ཁྱེད་རང་ཚོ་ཟུར་ལ་པེ་ཤ་བཟོ་ཡས་ཀྱི་འཆར་གཞི་ཡོད་ར་ཅིག་ཡིན་ན་ར་ད། ཡང་ལས་ཀ་བྱས་ཨ་ནི་ཡང་འདི་བར་ལ་ཚོང་ཆུང་ཆུང་ཅིག་ཟུར་ལ་ཨ་ནི་ཅིག་ཨིན་ཀམ་ཆུང་ཆུང་དེ་འདྲ་འདོད་པ་ཡོད་ར་ཅིག་ཡིན་ན་རོ། ད་ཅིག་ཞུ་ཞུ་མ་ལབ་ན་བདུན་ཕྲག་གཅིག་ལ་སྒོར་མོ་500་ཅིག་རོ། ཟླ་བ་གཅིག་ལ་སྒོར་མོ་1000-2000་ཀྱི་ཨ་ནི་ཟུར་ལ་སའིཌ་ཨིན་ཀམ་བཟོ་ཡས་ཀྱི་འདོད་པ་ཡོད་ར་ཅིག་ཡིན་ན། བསྟན་འཛིན་ཡེ་ཤེས་ལ་ཀོལ་བྱེད་ཤོག་རོ། ཨ་ནི་དེ་འདྲ་བྱེད་པ་ར་ཅིག་ཡིན་ན་ང་ཚོ་བསྟན་འཛིན་ཡེ་ཤེས་ཀྱི་གཡག་ཀྲོ་ཝིང་དེ་འཛམ་བུ་གླིང་ས་ཆ་ག་བ་ག་སར་བཏང་ཡས་ཀྱི་འཆར་གཞི་བྱེད་བསྡད་ཡོད་ད། ཊོ་རོན་ཊོ་གཅིག་པོ་མིན་པ་བྱས། ཨ་ནི་ས་ཆ་ག་བ་ག་ས་ལ་ཨ་ནི་འདི་ནང་བཞིན་གྱི་100%་ཚོང་སུས་ཀྱིས་བདག་པོ་རྒྱག་གི་ཡོད་ན་རོ་ཡ། ནིའུ་ཡོག་འདྲ་བོ་ཅིག་ཡིན་ན་ནིའུ་ཡོག་ལ་ང་ཚོ་སར་ཝིས་པྲོ་ཝའི་ཌར་ལབ་ཡོད་རོ། མེན་གཅིག་ཨ་ནི་དེ་ནས་མར་སབ་ཀོན་ཊེག་ག་ཚོད་བྱེད་ཐུབ་ཐུབ་རོ། ཁོ་གིས་ག་འདྲ་བྱེད་དགོས་ཡོད་མེད། དང་པོ་མི་གཅིག་གིས་ཀོན་ཊེག་ལེན། ཨ་ནི་དེ་ནས་མར་ཨ་ནི་མི་གཞན་པ་སོ་སོ་གིས་ག་ཚོད་ཚོང་དེ་ཆེན་པོ་བཟོ་ཐུབ་ཐུབ་མ་ཐུབ་དེ་སོ་སོ་ལག་པ་རོ། དེ་ག་ཚོད་ཆེ་འགྲོ་བ་ར་ཅིག་ཡིན་ན་དེ་ག་སྟེ་པེ་ཤ་མང་ང་ཡོད་རེད། དེ་ནང་བཞིན་གྱི་དངུལ་བཟོ་ཡས་ལ་ཨ་ནི་སའིཌ་ལ་ཧ་སལ་བྱེད་ཡས་ཡིན་ན་དངོས་གནས་ཁོ་རང་སང་ཉིན་ག་ཚོད་རག་གི་ཡོད་མེད་ཧ་མ་གོ་ཡས་ཀྱི་ཚོང་དེ་དཔེ་སྐྱིད་པོ་རེད་ད། མཚམས་མཚམས་སྒོར་མོ་1000་2000་དེ་འདྲ་དེབ་གཅིག་ལ་ཉི་མ་གཅིག་ལ་རག་རོ། ཨོ་ལབ་ཡས་ཅིག་མཚམས་མཚམས་བདུན་ཕྲག་གཅིག་གཉིས་གང་དགོས་ཀྱི་མེད་པ་དེ་འདྲའི་ལྷག་རོ། ཨོ་ཚོང་ལབ་ཡས་དེ་དེ་འདྲ་རེད་དོ་ཨ་ལབ་ཡས་ཅིག་ཡོད། ཨ་ནི་ཚོང་གི་གཤིས་ཀ་དེ་ཚོ་ཧ་གོ་ཡོང་གི་རོ། སྐྱིད་པོ་ཡོད་རེད་ད། སྐྱིད་པོ་ཡོད་རེད་དངོས་གནས་ལ། ཡིན་ནའི་ད་འདི་ངེད་ཀྱི་ད་ལྟ་ལབ་བསྡད་ཡས་དེ་ག་ཅི་ལབ་ན་སོ་སོའི་ཁེ་ཕན་ཕར་ཕྱོགས་ལ་ཡི་ཁེ་ཕན་འདི་ནང་བཞིན་ངེད་ཀྱིས་ག་རེ་ཁྱབ་བསྒྲགས་བྱེད་ཀྱི་ཊ་རའི་བྱེད་དགོས་རེད། གཡག་ཀྲོ་ཝིང་ལབ་ནས་ད་ལྟ་ངེད་ཀྱི་ད་ལྟ་ཅིག་ཡོད་རོ། འོ་འདི་ཏེས་ཅིག་ཁེ་ན་ཌ་གཅིག་པོ་མིན་པ་བྱས་ཨིན་ཊར་ནེ་ཤ་ནལ་གང་ཟག་ལ་བཏང་ཐུབ་ཡ་རོ། ས་ཆ་ག་བ་ག་ས་ལ་བྱེད་ཐུབ་ཡ། འོ་འདི་འདྲས་ཀྱི་འཆར་གཞི་བྱས། ཨ་ནི་ཡིག་ཆ་ཡག་པོ་ཅིག་བཟོས་དགོས། That's it. རྙོག་དྲ་ཡོད་མ་རེད། That's it. དོན་དག་རྡོག་རྡོག་བོད་པ་མང་པོ་ཅིག་ལ་ལས་ཀ་རག་བོད་པ་མང་པོ་ཅིག་གིས་ཨ་ནི་ཚོང་གི་ཡང་ལམ་ཁ་གསར་བ་ཅིག་ཟིན་ཡག་གི་འདོད་པ་ཡོད་པ་ར་ཅིག་ཡིན་ན་100%། Why not, right? ང་ཚང་མ་ཕྱི་རྒྱལ་ལུང་པར་བསྡད་པ་སླེབས་རོ། ཚང་མ་སོ་སོ་གི་དཔལ་འབྱོར་སྒང་ལ་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་དེ་ གོ་སྐབས་སྤྲད་པ་ལབ་ན་འགྲིག་གི་འདུག་སོ་སོ་ལ་གོ་སྐབས་བསྐྲུན་པ་ལབ་ན་འགྲིག་གི་འདུག་དེ་ཡིན་དུས་ཙམ་པ་ལ་ཡང་དེ་འདྲ་གི་རིགས་དེ་འདྲ་བྱས་ཡོད་ར་བྱས་ན་དངོས་གནས་ཁོ་རང་ཧང་སང་ཡ་གི་འདི་མང་པོ་ཡོད་རེད་ད། ལས་གཞི་རྒྱ་ཆེན་པོ་བརྩམས་ཡ་ཡོད་ར། མི་ཚང་མ་མོ་ཊ་བཏང་གི་ར། མོ་ཊ་བཏང་མཁན་ཚང་མ་ལ་དགོས་ཡ་གི་ཅ་ལག་དེ་ང་ཚོ་ལ་ཡོད་རེད་ད། ངའི་དྲི་བ་ལ་ལན་རག་མ་སོང་ཟེར། ད་སུ་རེད་ངའི་དྲི་བ་ལ་ལན། ནག་ཆུ་ཀུན་དགའ། ནག་ཆུ་ཀུན་དགའ་དྲི་བ་ག་རེ་བཏང་འདུག་དང་དཀོན་མཆོག་གསུམ་ཕུ་བོའི་ཚུལ་མ་ཟེར། དྲི་བ་དེ་ཡང་བསྐྱར་ཅིག་བཏང་ད། ད་ཞེ་པོ་མང་པོ་བྲིས་ཤག་ད་ག་པར་འགྲོ་དགོས་རེད་ད་དཀོན་མཆོག་གསུམ། ཚེ་ཐུབ་ས་མ་རེད། དགོངས་དག་ནག་ཆུ་ཀུན། Quick question པད་མ་མཐུ་སྟོབས། ཁོ་དང་འཆི་མེད་ལྷ་མོ། འོས་ཐོབ་མ་ཐོབ་པ་དེ་ལ་ས་བློ་ཡོད་ས་གལ་སྲིད་འཆི་མེད་ལྷ་མོ་འོས་ཐོབ་ན་ས། དཀར་དཀར་བུ་ཁྲིད་དང་མོ་གཉིས་གོ་གནས་ཁྱད་པར་ཡོད་རེད། དཀར་དཀར་བུ་ཁྲིད་འདི་རེད་བ། སྤྱི་འཐུས་རེད་བ། མོ་འདི་ད་འདི་ལ་ག་ལ་ཡོད་རེད་དཀོན་མཆོག་གསུམ། City Councillor ག་ལ་ཡོད། སྐར་མ་གཅིག་གོ་ངས་བཏང་། སྐར་མ་གཅིག་གོ། གཅིག་གོ། English བྱས། Tibetan བྱས། འོ་ད། ཨ་མ། ཨ་རེ་Tibetan། དོན་མི་འདུག་ལས་གནས་འདྲ་བེད་ཁོ་རང་ཁ་ཁ་རེད། གཅིག་གི་མངའ་སྡེ་གཞུང་ཁ་ཅིག་རེད། གཅིག་གི་རྒྱལ་ས་ཁ་ཅིག་རེད་བ། སྲིད་སྐྱོང་གི་སྐྱབས་དཔོན་ཨེ་སེ་མེད་རེད་མི་དེ། སྲིད་སྐྱོང་ལ་ཁག་ཏུ། ད་གང་ཞིག་དཀོན་མཆོག་གསུམ་ཟེར་ད་མང་པོ་ཅིག་བྲིས་ཤིག་ད་ངས་འདི་པར་བཀླགས། ཁྱོད་རང་ཚོ་ལ་དྲི་བ་དེ་ཡང་བཀླགས། རྫོང་དཔོན་ཡིན་གྱི་རེད་ཟེར། ད་རྫོང་དཔོན་འདྲ་བོ་ལབ་ན་འགྲིག་གི་འདུག་རྫོང་གི་དཔོན་པོ་ཅིག་ཞིག་འདུག་དེ་ཚོ་ཞིག show me your tits། སོ་ལྕེ་རུས་མེད་ད། སོ་ལྕེ་བརླག་མེད། སོ་ལྕེ་རུས་མེད། ཁྱེད་ཚོས་ཞིག show me your tits ཟེར། ངག་དབང་གིས་ཁྱོད་སོ་སྟོན་འདུག་ཟེར། སོ་དཔེ་ཡག་པོ་ཡོད། ཞོགས་ཀས་དགོང་དག་སོ་དེ་ཡག་ཤོས་ཉར་གི་ཡོད་ད། གང་བྱུང་མང་བྱུང་ཟ་གོ་རོགས་དེ་ངས་གཅིག་ཟ་དེ་ད། གཅིག་ཟ་དེ་ཡོད་ར། དེ་བྱེད་དུས་ཙམ་པ་ལ་གང་བྱུང་མང་བྱུང་ཟ་ཡོད། སོ་དེ་ནས་ངས་དཔེ་ཡག་པོ་བཀྲུ་གི་ཡོད། If someone wants to do towing business in New York ཟེར་ར, why does he need Yak Towing Company name ཟེར་ར? What's the benefit for that ཟེར། ཨ་ཧ། དཔེ་ཡག་པོ། དྲི་བ་དཔེ་ཡག་པོ་བཏང་ས། དྲི་བ་དེ་ཊེག་བྱེད་དགོས་ར། སྤྱི་བཏང་གི་ཊོ་ཊག་བི་ཛི་ནེ་སི་དེ་སོ་སོ་རང་གི་ཆེ་བ་ར་ཅིག་ཡིན་ན་ཁྱོད་རང་ལ་ཀ་སི་ཊ་མར་ག་ནས་སླེབས་ཀྱི་རེད། དྲི་བ་དང་པོ་དེ་རེད་རོ། དྲི་བ་དང་པོ་དེ། ཁྱོད་རང་ཊོ་ཊག་གི་ད་ལྟ་པད་མ་མཐུ་སྟོབས་ཀྱིས་དྲི་བ་བཏང་ཡ་དེ་རེད་ད། གཡག་ཊོ་ཝིང་ག་རེ་དགོས་རེད་ལབ་ན་གཡག་ཊོ་ཝིང་ལ་ཀ་སི་ཊ་མར་ཡོད་རེད་ད། སྤྱི་བཏང་གི་གཡག་ཊོ་ཝིང་ལབ་པ་ར་བྱས་ན་ནིའུ་ཡོག་ནང་ལོགས་ལ་ད་དང་པོ་གི་ང་ཚོ་གི་ཊར་གེ་ཊི་དེ་བོད་པའི་ཊར་གེ་ཊི་རེད། བོད་པའི་ཊར་གེ་ཊི་ནང་ལོགས་ལ་བོད་པ་ལ་ག་འདྲ་ཁྱབ་བསྒྲགས་བཏང་དགོས་ཡོད་མེད་དེ་ཁྱེད་རང་ཚོ་བཏང་ཐུབ་རེད། ཡིན་ནའི་སྤྱི་བཏང་གི་ནིའུ་ཡོག་གི་གཡས་གཡོན་ལ་ཁྱབ་བསྒྲགས་བྱེད་དགོས་ཡ་དེ་ང་ལ་ག་རེ་ཡོད་རེད་ལབ་ན་དམིགས་བསལ་གྱི་ང་དེ་ལ་ཡང་ཊིམ་ཅིག་ཡོད་རེད། ངེད་ཀྱི་རྒྱབ་ལོགས་ལ་SEO་ལ་བྱེད་དེ་ངས་དང་ཨ་ནི་ཅིག་ཁྱབ་བསྒྲགས་བྱེད་ཡས་ཀྱི་ཡང་སོཕ་ཝེར་དེ་འདྲ་ཡོད་རེད། འོ་འདི་ང་ལ་ཡོད་རེད། འོ་འདི་ཡག་པོ་ཅིག་ཡོད་རེད་བ་ད། ཨ་ནི་ལས་ཀ་འདི་གལ་ཆེ་ཤོས་དེ་ལས་ཀ་ག་ལ་སླེབས་ཀྱི་རེད་བ། ལས་ཀ་གཡག་ཊོ་ཝིང་གི་སར་བིས་ད་ལྟ་བར་དུ་སྤྲད་བཞག་རྒྱུ་དེ་སར་བིས་ནང་ལོགས་ལ་ངེད་ཀྱི་ཕུགས་རྒྱང་རིང་པོ་ཅིག་ལ་ཟ་ཡ་ཡོད་པ་འདྲ་བོ། ངེད་ཀྱི་ནམ་རྒྱུན་ལབ་དགོས་རེད། ང་བྱ་ཤ་ཟ་མཁན་མེད། ང་སྒོ་ང་ཟ་མཁན་ཡིན། ངས་བྱ་དེ་བསད་ཀྱི་མེད། ངས་སྒོ་ང་ཟ་བསྡད་ཀྱི་ཡིན་ལབ་མཁན་བྱེད་བ། ཡང་ཁ་ཤས་བྱ་ཤ་ཁོ་རང་ཟ་མཁན། ཚར་གཅིག་བྱ་ཤ་ཟ། ཨ་ནི་སང་ཉིན་སྒོ་ང་ཟ་གི་མེད་ལབ་མཁན་ཅིག་ཡོད་རེད་བ། འདི་ངེད་ཀྱི་ཚོང་གི་འགྲོ་སྟངས་འདི་སིམ་པལ་རེད། དཔེ་དུམ་བདེ་བོ། ང་བྱ་དེ་ཟ་གི་མེད་ད། ང་སྒོ་ང་ཟ་ནི། ག་རེ་བྱས་ནས་ཟེར་ན་བྱ་དེ་དེ་གི་གསེར་གྱི་སྒོ་ང་བཏང་གི་འདུག་དེ་ཡིན་དུས་ཙམ་པ་ལ་གསེར་གྱི་སྒོ་ང་དེ་ཟ་ན་དྲག་གི་རེད་བ། རོ་ཡ། བྱ་ཤ་ཟ་ན་ཨ་ནི་ཚར་རེད་བ། དེ་ཡིན་དུས་ཙམ་པ་འདི་གཅིག་རེད། ངས་ག་ཅི་ཟེར་ར། ཨ་ནི་ངས་མཉམ་དུ་བྱེད་པ་ར་ཅིག་ཡིན་ན་ངེད་ཀྱི་ཨེག་སི་པར་ཊི་ང་ལོ་12་ཀྱི་རིང་ག་ལ་ངེད་ཀྱི་སྦྱངས་བཞག་རྒྱུ་ཅིག་ཡོད་རེད་བ། དེ་ཁྱེད་རང་ཚོ་ལ་དང་པོ་ཐུག་དུས་ཙམ་པ་ལ་ཀ་སི་ཊོ་མར་པེ་ཤ་མ་སྤྲོད་ནས་བྲོས་འགྲོ་མཁན་ཡོད་རེད། དེ་འདྲས་བྲོས་པ་ར་ཅིག་ཡིན་ན་དེ་ག་འདྲས་བྱེད་དགོས་རེད། འདི་མ་བྲོས་ཡ་ཆེད་དུ་ཁྱོད་རང་གྱོང་མ་རག་ཡ་ཆེད་དུ་ག་རེ་བྱེད་དགོས་རེད། ཁྱོད་རང་ལས་ཀ་ཅིག་འགྲོ་དུས་ཙམ་པ་ལ་BMW་ལབ་དུས་ཙམ་པ་ལ་ཁྱོད་རང་དེ་འདྲས་དེ་འདྲས་དེ་འདྲས་ཅིག་ལ་ཨ་ནི་ཁྱོད་རང་ལས་ཀ་ཅིག་བྱེད་པ་ར་ཅིག་ཡིན་ན་བུ་སི་བྱེད་པ་ར་ཅིག་ཡིན་ན་BMW་གི་བེ་ཊི་རི་དེ་ག་བ་ཡོད་རེད་ལབ་དུས་ཙམ་པ་ལ་ཁྱོད་རང་དེ་ལ་ཡོད་རེད་ལབ་མཛུབ་གུ་བཙུགས་མཁན་དུས་ཚོད་འཕྲོ་བརླག་མ་ཡོང་བ་བྱས་དེ་འདྲས་བྱེད་ཐུབ་མཁན་རེད་བ། དེ་འདྲས་ཀྱི་གནས་ཚད་སྤྲད་ཐུབ་མཁན། ཨ་ནི་ཡང་མི་ནི་ཀུ་པར་གི་མི་ནི་ཀུ་པར་ལབ་ཡོད་རེད་བ། མོ་ཊ་ཆུང་བ་དེ། འོ་འདི་གི་བེ་ཊི་རི་དེ་ག་བ་ཡོད་རེད་ལབ་དུས་ཙམ་པ་ལ་ཨོ་མི་ནི་ཀུ་པར་གི་བེ་ཊི་རི་དེ་བེད་ཁོ་རང་ཝིན་ཤིལ་གི་ཤེལ་སྒོ་གི་མདུན་ལ་ཡོད་རེད། ད་ཁྱོད་རང་མཐོང་གི་མ་རེད་ལབ་ཡ་འདྲ་བོ། ཨ་ནི་ཡང་མོ་ཊ་ཌོ་ཇི་ཁ་ཤས་ཅིག་གི་བེ་ཊི་རི་ག་ཚོད་ཡོད་ག་བ་ཡོད་རེད་ལབ་ན་GMC་གི་བེ་ཊི་རི་ག་བ་ཡོད་རེད་ལབ་ན་ཨོ་པ་སིན་ཇར་གི་རྐང་པ་བ་ལ་ཡོད་རེད་ལབ་ཡ་འདྲ་བོ། ད་དེ་འདྲས་ཀྱི་རིགས་དེ་འདྲ་ལམ་སྟོན་བྱེད་ཡ་དང་དེ་འདྲས་ཀྱི་རིགས་བྱས། འདི་ནང་བཞིན་གྱི་ལིཌ་བཏང་ཡ་དེ། ཁྱོད་རང་ལ་ཨ་ནི་ག་ལ་བར་ད་མི་གཅིག་སླེབས་པ་ར་ཅིག་ན་ཀ་སི་ཊོ་མར་དེ་མཉམ་དུ་ལ་སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་བཤད་ནས་གོང་ཚད་ཡག་ཤོས་དེ་ག་འདྲས་ལེན་དགོས་རེད། མི་ཚང་མ་གིས་གོང་ཚད་གཅིག་པ་རྒྱག་གི་ཡོད་ན། སོ་སོ་གོང་ཚད་བཅག་ན་སོ་སོ་གྱོང་རག་གི་རེད་བ། སོ་སོ་གོང་ཚད་གཅིག་པ་ཡིན་པ་གཅིག་ག་ལ་མི་དེ་གིས་ཁྱོད་རང་རང་གདམ་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་ལབ་ཡས་བྱས་རོགས། འདི་གི་སྐད་ཆ་དེ་ལིཌ་དེ་ང་ཚོས་བཏང་གི་རེད་བ། གཅིག་རེད། འོང་དེ་འདྲས་ཀྱི་རིགས་ད་མང་པོ་ཡོད་རེད། ད་ཚོང་རྒྱག་སྟངས་ལ་ཚོང་འདི་ཁ་ཤས་ཅ་ལག་ཅིག་བཙོང་གི་ཡོད་ན་ང་ཀམ་པུ་ཊར་བཙོང་མཁན་ཡིན་ན་ཀམ་པུ་ཊར་བཙོང་མཁན་སྟོབས་ན་འདི་ཡོད་རེད་རོ་ཡ། ཡིན་ནས་ཕྱི་ལོགས་ནས་ཁ་ཅིག་ཉོ་དགོས་རེད། ཁོ་ལ་སར་བིས་སྤྲད་དགོས་རེད། དཔེར་ན་འདྲ་བོ་ཡིན་ན་ཨེ་པལ་གྱི་ཨེ་པལ་ཕོན་བཙོང་དགོས་རེད། ཡིན་ནས་ཨེ་པལ་ཕོན་མི་མང་ཆེ་གི་ད་རིང་ཁ་སང་ནིའུ་ཡོག་ཡིན་ན་འདྲ། ཁེ་ན་ཌ་ཡིན་ན་འདྲ། མི་མང་ཆེ་གི་ཨེ་པལ་ཕོན་འདི་ཨེ་པལ་ཚོང་ཁང་ནས་ཉོ་ག་འགྲོ་གི་ཡོད་མ་རེད། ཨེ་པལ་ཕོན་འདི་སོ་སོ་གི་ཁ་པར་AT&T་ཡིན་ན་འདྲ། ཨ་ནི་སོ་སོ་གི་ཁ་པར་ད་ལྟ་དེ་ལ་ད་ཕི་རི་ཌམ་ལབ་ན་འདྲ། ཊེ་ལས་བེལ་རོ་ཇར་སི་འདི་ཚོ་རྩ་ནས་ག་ཅི་ནས་ལེན་དགོས་རེད། ག་ཅི་ནས་ལབ་ན་ཁོ་ཚོའི་སར་བིས་སྤྲད་དགོས་རེད་དེ་མཉམ་དུ་ལ། རོ། དེ་ཡིན་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས་མི་ཚང་མས་ཀྱི་ར་ཀྲོ་ཝིང་དགོས་ཡོད་ན་ཀྲོ་ཝིང་འདི་ག་འདྲས་དགོས་རེད། མི་ཚང་མ་གོང་གཅིག་པ་རྒྱག་དགོས་རེད། གཅིག་པ་རྒྱག་ན། བསྟན་འཛིན་ཡེ་ཤེས་གཡག་ཀྲོ་ཝིང་རྩ་ལ་འགྲོ་བ་ར་ཅིག་ཡིན་ན་ག་རེ་ཡོད་ལབ་ན་སར་བིས་སྤྲད་ཀྱི་རེད། That's the thing. འོ་འདི་ཚོ་ཚང་མ་ད་ཅིག་པ་ལ་སི་པོ་ཡིན་ཊི་རེད་བ། གཞན་པ་ངེད་ཀྱི་ལབ་དགོས་རེད་ད། ཅ་ལག་ག་རེ་བཙོང་གི་ཡོད་ན་འདྲ་མེད་ན་འདྲ། དོན་དག་རྡོག་རྡོག་སྐད་ཆ་བཤད་ཡ་དེ་ཡག་པོ་དགོས་རེད་བ། མི་འདོད་མི་ཕ་ཕྱོགས་འདི་ག་རེ་དགོས་འདུག་མི་ཕ་ཕྱོགས་འདི་གི་དགོས་ཡ་ག་རེ་རེད་འདུག་འོ་འདི་ལ་དཔག་པའི་ད་རྨ་ཅིག་ཡོད་ན་འདི་ལ་རྨ་དཀྲིས་བཙོང་དགོས་ར། ཁྱོད་ཡོད་དུས་ཙམ་པ་རྨ་ཆུང་ཆུང་ཅིག་ལ་རྨ་དཀྲིས། ཁོ་རྨ་འདི་ལ་ཚད་གཞི་འདི་ལ་རྨ་དཀྲིས་ཅིག་རྒྱག་དགོས་ར་མ་གཏོགས་རྨ་དཀྲིས་ཆེན་པོ་ཡོད། ང་ལ་རྨ་དཀྲིས་ཡག་པོ་ཞིག་ཡོད་ཆེན་པོ་ཞིག་ཡོད་ལ་ལག་པ་གང་ཚ་བཀབ་བཞག་ན་མི་འདི་ལ་ཕན་ཐོགས་དགོས་མ་ར། འདི་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་རིགས་འདི་བྱེད་ཐུབ་ཀྱི་རེད། What percentage of sharing you are asking, sir? ངེད་ཀྱི་asking price is very simple. རོ། ལས་ཀ་དང་ཚང་མ་ཁྱོད་རང་ཚོ་བྱེད་དུས་ཙམ་པ་ལ་རོ། ངེད་ཀྱི་དེ་ལ་རོ་ཡལ་ཊི་ཕི་ཆུང་ཆུང་ཅིག་ང་ལ་ག་རེ་ངས་ག་རེ་རྩིས་རྒྱག་པར་ད་ཅི་ལབ་པ་ནང་བཞིན་བྱ་དེ་ཟ་གི་མེད། སྒོ་ང་ཟ་གི་ཡིན་ལབ་ཡ་དེ། ངེད་ཀྱི་དེ་ལ་ག་རེ་རྩིས་རྒྱག་པར་ངས་ཁྱོད་ཚོ་ལ་ལིཌ་བཏང་གི་རེད། འདི་བར་ལ་ཌིལ་གཉིས་གསུམ་བྱེད་ཡ་རེད། ཌིལ་བྱེད་སྟངས་གཉིས་གསུམ་བྱེད་ཡ་རེད། ཌིལ་བྱེད་ཡ་ལ་ཕར་ཕྱོགས་ལ་ཆ་རྐྱེན་ཚང་དགོས་ར། ངེད་ཀྱིས་འདི་ནས་ཌིལ་སྤྲད་པ་གཅིག་པོ་མིན་པ་བྱས་ཕར་ཕྱོགས་ལ་ཆ་རྐྱེན་ཚང་དགོས་ར། ཆ་རྐྱེན་འདི་ཚང་ཡ་ལ་འདི་ཆ་རྐྱེན་འདི་ག་ཚོད་ཚང་གི་འདུག་འདི་ལ་དཔག་པའི་ཨ་ནི་བརྒྱ་ཆ་བགོ་བཤའ་རྒྱག་ཡ་ཡོད་ར། བརྒྱ་ཆ་བགོ་བཤའ་རྒྱག་ཡིན་ནའི་ངའི་དོན་དག་འདི་ག་རེ་ལབ་ན། གཅིག་གཡག་ཀྲོ་ཝིང་འདི་ཆེན་པོ་ཅིག་ཆགས། ཆེན་པོ་ཆགས་ན་ང་ལ་ཆུང་ཆུང་བརྒྱ་ཆ་ཆུང་ཆུང་ཅིག་བརྒྱ་ཆ་2་རག་གི་ཡོད་ནའི་ར། འདི་རག་བསྡད་ཡ་ཡོད་ཀྱོག་གི། ངེད་ཀྱི་ད་བ་ཕྱུགས་དང་མ་སོང་ན་ངའི་བ་ཕྱུགས་སིན་དི། བ་སིན་དི། ལ་རུ་བ་ཕྱུགས་ལ་ཡང་བ་ཕྱུགས་ཁྱད་པར་ཡོད་རོ། འདི་ཡིན་དུས་ཙམ་པ་ལ་བ་སིན་དི་ཡོད་རྒྱུ་དེ། ངེད་ཀྱི་འོ་མ་བཞོ་ཡ་རང་རྩིས་རྒྱག་གོ་ར། ད་འོ་མ་ལི་ཊར་10་ཕར་འགྲོ་ན་ལི་ཊར་1་ང་ལ་ཉི་མ་རེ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 ་རག་པ་ར་ཅིག་ཡིན་ན་ཡོད་རོ། འདི་ཡང་ངེད་ཀྱི་ཅིག་གི་ད་དོན་དག་ཏོག་ཏོག་ངེད་ཀྱི་རྩིས་ག་རེ་རྒྱག་གོ་ར། ངེད་དེ་གི་ངེད་ཀྱི་ལ་པེ་ཤ་བཟོ་དགོས་བསམ་གོ་ར་ད། འགོ་ཚུགས་སོང་། ངེད་ཀྱི་གོལ་འདི་ང་རང་གི་གོལ་རོ། ཡིན་ནའི་འདི་ནང་བཞིན་གྱི་སྤྱི་བཏང་གི་གལ་ཆེ་ཤོས་དེ། ཨ་ནི་ག་ལ་འོ་རེད། མི་མང་པོ་ཅིག་སོ་སོ་རང་གི་ཡང་དེ་འདྲའི་གསར་བ་སྦྱང་ཡ་གི་འདོད་པ་ཡོད་པ་དང་། ཡང་སོ་སོ་ལ་དེ་འདྲའི་གི་སྐབས་ལ་ཨེགས་པི་ལོར་བྱེད། ཨ་ནི་ལོ་གཅིག་གཉིས་ཅིག་བྱེད། ལོ་གཅིག་གཉིས་བྱེད་ནས་ཨ་ནི་དེ་ནས་ག་རོ་ག་རོ་སོ་སོ་རང་གི་བྱེད་ས་རེད་འཇོན་ས་རེད་བསམ་ན་ག་ཚོད་སྒོ་ཕྱེ་ཕྱེ་རོ། རོ་ཡ། ག་ཚོད་སྒོ་ཕྱེ་ཕྱེ་རོ། འདི་མ་བྱས་བར་དུ་ང་ལ་ཅིག་བརྒྱ་ཆ་སྤྲད་ནས་བསྡད་དགོས་བྱེད་ཀྱི་རོ། འདི་བརྒྱ་ཆ་སྤྲད་ནས་ད་འདོད་ཡག་པོ་འདུག་ད་ང་དེ་བྱེད་ན་ཡག་ས་རེད། ང་རང་བྱེད་ན་ངེད་ཀྱིས་ཉི་མ་ད་ག་རང་བྱེད་རོ། ང་རང་དང་པོ་ཀམ་པ་ནི་སྒོ་ཕྱེ་དུས་ཙམ་པ་ལ། ངས་དང་པོ་མི་གཞན་པ་མཉམ་དུ་ལས་ཀ་བྱེད། པར་ཊ་ནར་བྱེད། ཚོང་རྒྱག་ནས་བྱེད་མཉམ་དུ། འདི་བྱེད་དུས་ཙམ་པ་ལ། ང་གཉིས་བརྒྱ་ཆ་བགོ་བཤའ་རྒྱག་ནས་བྱེད་དགོས་རེད། ཧ་ཡེ་ལོ་ཉུ་དྲང་པོ་ལབ། བརྒྱ་ཆ་བགོ་བཤའ་རྒྱག་ནས་བྱེད་རེད། ཡིན་ནའི་ཐོབ་རྒྱག་བགོ་རྒྱག་ཁོས་བྱེད་ཐུབ་འདུག་ངས་ཁ་ཆེན་བྱེད་ཐུབ་མ་རེད་ལབ་ནས་ང་རང་ང་རང་བྱེད་བྱེད་རོགས་ཇོ་རིན་པོ་ཆེ་དང་ཁོ་ཡི་རྩ་ལ་ཉི་མ་གཅིག་ལ་ཀོལ་10བྱེད་ཀྱི་ཡོད་ན་ང་རང་གིས། ང་འགྲམ་ལ་ང་རང་ཉི་མ་གཅིག་ལ་ཀོལ་གཅིག་མ་གཏོགས་སླེབས་མི་འདུག་ད་ངས་འདི་བར་ལ་མི་སིང་དེ་འོན་དེ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ལ་ད་ཡང་སོ་སོ་ཡིན་ནའི་ཐབས་ཤེས་བྱས་ཡོད་ར། མ་འོངས་པ་ལ་ག་འདྲ་བྱེད་དགོས་འདུག་ག་རེ་བྱེད་དགོས་འདུག་ངས་ཁྱེད་རང་ཚོ་ལ་འདི་ནི་ཕ་ཨོ་ཀེ་ཀོལ་འདི་བྱེད། དེ་ལ་རྒྱུག་དེ་ལ་རྒྱུག་ཨེ་ཌེ་རེས་འདི་རེད་ལབ་ར། ཨ་ནི་སོ་སོ་སོ་འཚོལ་ག་འགྲོ་ཡ་རེད། ད་དེ་འདྲ་རྡོག་རྡོག་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་གཙོ། གྲོང་སྡེ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་ས་རེད། མི་ཁ་ཤས་ཀྱིས་ཟེར་ན་ས་ཁྱོད་རང་རོགས་པ་མང་ཆེ་བ་ས་གོང་ས་མཆོག་མཚན་སྨད་ཞུ་མཁན་རེད་ཟེར་བ་བདེན་པ་རེད་དམ་མ་རེད་ཟེར། གསལ་པོ་ལབ་རོགས་ཟེར། ནག་ཆུ་ཀུན་དགའ། ཨ་ལས་ངའི་རོགས་པ་མང་ཆེ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་ཨ། ཨ་ལས། བརྒྱ་ཆ་100་ནས་100་མ་རེད། བརྒྱ་ཆ་100་ནས་100་མ་རེད། རོ། ང་སྤྱི་བཏང་གི་ཁྱེད་རང་ཚོ་ལ་ད་ངེད་ཀྱི་ཉེ་ཆར་རོ། ད་དེ་ཡང་དཔང་པོ་ཡོད་ད། ཊོ་རོན་ཊོ་ལ་མི་མང་པོ་ཡོད་རོ། དཔེར་ན། ད་མིང་སྟོན་མ་སྟོན་མི་འདུག་ད་སྤྱི་བཏང་གི་རོ་ང་དཔང་པོ་མང་པོ་ཡོད་རོ། ངས་ཁྱེད་རང་ཚོ་ལ་གཅིག་ཞུ། ད་ལྟ་ཁོས་ཡིན་ངེད་ཀྱི་རོགས་པ་མང་ཆེ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེད་ལབ་ནས་ཡང་སྐད་ཆ་གཅིག་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ངས་ཉེ་ཆར་ད་གཅིག་ཞུས་ན་འགྲིག་གི་འདུག་ངེད་ཀྱི་རོགས་པ་ཆུང་ཆུང་སྒང་ནས་ང་རང་ངོ་ཤེས་པ་དེ་འདྲ་ཡོད་རོ་ཡ། ཁ་སང་ཉི་མ་ཁ་ཤས་ཅིག་སྔོན་རེད་ད། ཡིན་ནའི་ཁོ་ཚོ་ཅིག་ལྷ་འདུག་ཅིག་ལྷ་བསྟེན་མཁན་འདྲ་བོ་དང་སྲུང་མ་བསྟེན་མཁན་གྱི་པར་ཊི་རོ། ཁྱེད་རང་དྲི་བ་དེ་དཔེ་ཡག་པོ་བཏང་སོང་ད། སྲུང་མ་བསྟེན་མཁན་པར་ཊི། འདི་ཡིན་དུས་ཙམ་པ་ཁོ་ཚོའི་མོ་ཊ་འཕྲོ་བརླག་འགྲོ་ཤག་རོ། ཁོ་ཚོའི་མོ་ཊ་འཕྲོ་བརླག་འགྲོ་ཤག་ཁོ་ཚོའི་མོ་ཊ་འཕྲོ་བརླག་འགྲོ་དུས་ཙམ་པ་ལ་ངས་ཧ་གོ་མ་སོང་། ང་ལ་ཁ་པར་ཅིག་སླེབས་སོང་། ང་ནམ་རྒྱུན་བོད་པ་སུ་ཕོན་སླེབས་ན་ཨོ་བསྟན་འཛིན་ཤེས་ལབ་ན་ཨོ་བསྟན་འཛིན་ཤེས་ཡིན་ལབ་ཀྱི་རེད་བ། ངའི་ཁ་པར་ནང་ང་ཁ་པར་ནམ་བར་དེ་འདྲ་མེད་རོ་ཡ། འབྲེལ་བ་དང་དེ་འདྲ་གང་མེད། ཁ་པར་སླེབས་སོང་། བོད་པ་ཅིག་རེད་ཤག་ཨོ་ཁེ། ག་པར་འདུག་ཐག་རིང་པོ་འདུག་ཡ་ལྟ་ཡིན་རོ། ཐག་རིང་པོ་ཞེ་དྲག་རེད་མི་འདུག་མཱས་ད་ག་རང་རེད་ཤག་མོ་ཊ་བཏང་འགྲོ་ན་སྐར་མ་10་ལམ་ཁ་རེད་ཤག་ངས་ནི་མོ་ཊ་འཕྲོ་བརླག་འགྲོ་སོང་། སྐུ་མཁྱེན་ཤོག་དང་རོགས་པ་བྱེད་རོགས་བྱེད་ཟེར། ཨ་ངས་བོད་པ་རེད་བསམ་སོང་། ཆར་པ་འདྲ་བོ་རྒྱག་གི་འདུག་འདི་ཕྱིན་ངས་སྔོན་ལ་འགྲོ། ནམ་རྒྱུན་ཡིན་ན་མི་དེ་ཚོ་ལ་ཆུ་ཕྱེད་ཀ་ལབ་ཀྱི་ཡོད་རོ། ཡིན་ནའི་ད་རིང་འདི་ལ་ད་བོད་པ་རེད་སྙིང་རྗེ། ཆར་པ་འདྲ་བོ་རྒྱག་གི་འདུག་དགོང་དག་ཕྱི་པོ་འདྲ་བོ་ཆགས་ཤག་ད་ང་འགྲོ་ན་མ་གཏོགས་རེད་ས་མ་རེད་བསམ་ནས་ང་སྔོན་ལ་རྒྱུགས་འགྲོ། རོ། སྔོན་ལ་མར་འགྲོ་ཡིན་རོ། མི་སྒེར་སླེབས་དུས་ཙམ་པ་ལ་རོ། ངས་ངོ་ཤེས་པ་རེད་ཤག་ཡག་པོ་ཕྱིན་གཅིག་ལྟ་ཡིན་པ། ཨ་ནི་ཆུང་ཆུང་སྒང་ནས་ངོ་ཤེས་པ་དེ་འདྲ་རེད་ད། ཡག་པོ་ཕྱིན་གཅིག་ལྟ་ཡིན་རོ། དཀོན་མཆོག་གསུམ་ཚེ་ཚེ། ཁ་ཐུག་ཁོ་རང་རོ། མོ་ཊ་སྒང་ནས་མར་རོ། མ་བབས་ནས་རོ། ངས་ཁ་ཐུག་ལབ་ཡིན་རོ། སྐུ་མཁྱེན་ལབ། མི་གཞན་པ་ཕོན་བཏང་རོགས་བྱེད་ལབ། ང་ཁྱོད་རང་མཉམ་དུ་འབྲེལ་བ་ཡང་བྱེད་ཀྱི་མེད། ཁྱོད་རང་པེ་ཤ་ཡང་མི་དགོས། ང་ཁྱོད་རང་ཙམ་ལ་ལས་ཀ་ཡང་བྱེད་ཡ་མེད། མི་འདོད། ད་རིང་ནས་ངའི་ཕོན་ང་ལ་ཕོན་མ་བཏང་རོགས་བྱེད། ངའི་རྩ་ལ་ཕོན་བཏང་བ་ར་བྱས་ན་ཁྱོད་རང་ལ་ངའི་སར་བིས་རག་གི་མ་རེད་ལབ། འདི་ང་སྤྱི་བཏང་གི་གཞུང་གི་ཆ་ནས་ཡིན་ན་ངེད་ཀྱི་ཅིག་མི་ལ་དབྱེ་བ་ཕྱེ་ནས་ད་འདི་ཆ་ཆོག་ཆ་རེད། ང་ལ་རེ་སིས་ཊི་ལབ་ཀྱི་རེད་བ། ད་ང་ཁྲིམས་འགལ་ཆགས་ཀྱི་ཡོད་རེད་གཞུང་གི་ཆ་ནས། ཡིན་ནའི་ང་རང་གི་སྒེར་གྱི་གནད་དོན་སྒང་ལ་ལྟ་ནས་ངེད་ཀྱི་ལབ་ཡིན་རོ། ང་ལ་ཕོན་མ་བཏང་རོགས་བྱེད། ང་ནི་ཡོང་གི་མེད། ངེད་ཀྱི་ནི་ཚོགས་ཞིང་བཀྱག་ཚར་ཡིན། རྒྱལ་བ་རིན་པོ་ཆེ་ལ་མི་འདོད། ད་མཚན་སྨད་ཞུ་མཁན་རིགས་དེ་ཚང་མ་ལ་ཆོས་དང་ཟང་ཟིང་གི་བེད་ཁོ་རང་ངས་ཚོགས་ཞིང་ཁོ་རང་བཀྱག་ནས་རོ། ང་ཁས་ལེན་བྱེད་ཚར་སྐྱོ་ཡིན། ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ལབ་ནས་ད་དུས་ཚོད་བྲལ་ལ་ང་རོ། ལྷ་བསྟེན་མཁན་གྱི་རིགས་ལ་ང་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ལབ་ནས་ང་ཚོགས་ཞིང་བཀྱག་ནས་དམ་བཅའ་ཁས་ལེན་བྱེད་མཁན་གྱི་མི་ཅིག་ཡིན། དེ་ཡིན་དུས་ཙམ་པ་ལ་ང་འབྲེལ་བ་ཁོ་རང་བཞག་གི་མེད་ལབ་ནས་ལབ་ཡིན། དེ་ཡིན་དུས་ཙམ་པ་ཁྱོད་རང་གི་ལན་དེ་འདི་ནང་ལ་རག་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་རོ། ང་ཆུང་ཆུང་སྒང་ནས་རོ། ལོ་14། 13 14ལབ་ན་འགྲིག་གི་འདུག་ལོ་13་14་ནས་རོ། སེ་ར་ཐེག་ཆེན་གླིང་གི་ནང་ལོགས་ལ་རོ། ཚོགས་ཞིང་བཀྱག་ནས་རོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ལབ་དགོས་རོ། ལྷ་བསྟེན་ཕྱོགས་དང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་གྱི་རིགས་ལ་རོ། ངས་ད་རིང་ནས་ཆོས་དང་ཟང་ཟིང་གི་འབྲེལ་བ་ཁོ་རང་བྱེད་ཀྱི་མེད་ལབ་ནས་རོ། ཁས་ལེན་བྱེད་སྐྱོ་གི་སྤུ་གུ་ཅིག་ཡིན་ད། ཁས་ལེན་དེ་ལ་ད་ལྟ་བར་དུ་བསྡད་ཡོད་ད། མི་གཅིག་མེད་ད། རོ། འདི་ཡིན་དུས་ཙམ་པ་ལ། ལན་བརྒྱབ་པ་ཡག་བྱུང་ས། དངོས་གནས་ལ་ཡིན་ད། འདི་ཕྱི་ནས་བསྡད་ཡོད་ཀྱི་ར། འདི་གཅིག་ཡིན། ད་ངས་གསལ་བོ་བྱས་ནས་ཆུང་ཆུང་སྒང་ནས་ད་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་འབྲེལ་བ་བྱས་ནས་བསྡད་མཁན་མང་པོ་ཡོད་རེད། ཁྱེད་རང་ཚོ་ཁས་ལེན་དེ་འདྲ་བྱེད་ཡོད་ཀྱི་མ་རེད་རོ། ང་ནི་རོ་ཆུང་ཆུང་སྒང་ནས་ལོ་13 14་ནས་རོ་ཚོགས་ཞིང་ལེན་ནས་སྤུ་གུ་སྐབས་ནས་རོ། འདི་དམ་བཅའ་ཁས་ལེན་འདི་རོ་ད་ལྟ་ཡི་གཏོར་མེད། ད་ལྟ་ཡི་བརྟན་པོ་བྱས་ནས་རོ་བེད་ཁོ་ར་རི་འདྲ་བོ་རྒྱབ་ལོགས་ལ་རོ། ཕར་འགྲོ་ཡ་མེད་པའི་སྒང་ལ་བསྡད་ཡོད་ད། རེད་བ། འོ་འདི་ཡིན་དུས་ཙམ་པ་ལ་ད་ག་རང་ཡིན། སྐད་ཆ་འདི་ལ་དངོས་གནས་ཁོ་རང་སྔ་ཕྱི་ཅི་ཡང་མེད་ར། འདི་ཡིན་དུས་ཙམ་པ་ཁྱོད་རང་གི་སྐད་ཆ་འདི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དངོས་གནས་ཁོ་རང་ཉན་ཐུབ་མེད། སུ་གཅིག་ཉན་ཐུབ་མེད་ར། འོ་འདི་འདྲ་འདི་གཅིག་རེད། Okay, if I wanna do business with the towing, so what do I need in Ontario from my side? Towing license དགོས་རེད། Tow truck གི་ལའི་སེན་སི་དགོས་རེད་བ། ཁྱོད་རང་ཀམ་པ་ནི་ཨོན་བྱེད་ཡ་ཊོ་གི་ལའི་སེན་སི་དེ་དགོས་རེད། And then you can own a towing company in Ontario. ཨོན་ཊེ་རི་ཡོ་ལ་ནི་འདི་ཡོད་མ་རེད། ཊོ་རོན་ཊོ་ཁ་ཅིག་ཁ་ཁ་རེད། ཨ་ནི་ཨོན་ཊེ་རི་ཡོ་ཁྱོད་རང་ས་ཆ་ག་བ་ལ་བསྡད་ཡོད་ན་ཁ་ཤས་ལ་དགོས་མ་རེད། ཁ་ཤས་ལ་དགོས་རེད་བ། ཡིན་ནའི་དོན་དག་རྡོག་རྡོག་ཊོ་ཊརག་ཉོས་ནས་པེ་ཤ་འགྲོ་སོང་ཆེན་པོ་ཅིག་མ་བཏང་། འདི་ངས་ལབ་ཡོད་ད། ཁ་ཅན་ལབ་ན་ཁྱོད་རང་དང་པོ་ཀ་སི་ཊ་མར་ཅིག་འཚོལ་དགོས་རེད། ཀ་སི་ཊ་མར་དེ་མེད་ན། ངེད་ཀྱི་ཚོང་རྒྱག་སྟངས་དེ་དཔེ་སྡུག་འདུག་རེད། ངས་ཚོང་རྒྱག་ཡ་དེ་ང་ཞུ་ཞུ་ཆེན་པོ་དེ་འདྲ་ཁག་མེད། ངས་ག་རེ་བྱེད་ཀྱི་ཡོད་ལབ་ན། ཅ་ལག་མ་ཉོ་སྔོན་ནས་ཅ་ལག་དེ་བཙོང་ས་དེ་ག་རེ་ཡིན་པ་དེ་ངས་ཧ་གོ་བ་བྱེད། ངས་ཀྱི་ཅ་ལག་ལྔ་ཉོ་གི་ཡོད་ན། ང་ལ་ཀ་སི་ཊ་མར་ལྔ། དྲུག་ཉུང་ཤོས་ལ་མེད་ན་ངས་ཅ་ལག་ལྔ་དེ་ཉོ་གི་མ་རེད་ད། དེ་རེད་ད་ག་རང་། བ། བློ་བཟང་ཚེ་རིང་ཁྱོད་རང་གིས་གལ་སྲིད་དངོས་གནས་ཁོ་རང་དོ་སྣང་ཡོད་པ་རེད་བྱས་ན་ང་ཟུར་ལ་འབྲེལ་བ་བྱེད་རོགས། ང་གཉིས་མ་དེ་ཁྱོད་རང་ཡང་ཨོན་ཊེ་རི་ཡོ་ནང་ལ་ཁེ་ན་ཌ་ཊོ་རོན་ཊོ་ནང་ལ་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཁྱོད་རང་ཡང་ང་ཟུར་ལ་བསྡད་དེ་རོགས། ངས་ཁྱོད་རང་ལ་རོགས་རྒྱས་ཤིང་རྒྱས་པ་ག་རེ་བྱེད་དགོས་ཡོད་མེད་ག་འདྲ་བྱེད་དགོས་ཡོད་མེད་ཚང་མ་ངས་འགྲེལ་བཤད་རྒྱག་ཁྱོད་རང་གི་ད་ལྟ་དེ་ཊོ་ཝིང་ལའི་སེན་སི་དང་དེ་ཚོ་ལའི་སེན་སི་དེ་ཚོ་དང་པོ་གལ་ཆེན་པོ་མ་རེད། དང་པོ་དེ་བི་ཛི་ནེ་སི་གི་ཨའི་ཌི་ཡ་དེ་གལ་ཆེན་པོ་རེད། འཆར་གཞི་དགོས་རེད་བ། སོ་སོ་ལ་སྒྲོམ་གཞི་ཅིག་དགོས་རེད་བ། ཨ་ནི་དེ་འདྲ་ཅིག་ཡིན་དུས་ཙམ་པ་སྒྲོམ་གཞི་འདི་ག་ལ་ངས་ཚོང་གཅིག་པ་གཅིག་རྐྱང་རྒྱག་གི་ཡོད་ན་རེད་བ། ང་ཁྱད་པར་ཡོད་མ་རེད། ད་ག་ཅན་ལ་ད་ངས་ཀྱི་དྲང་པོ་ལབ་དམིགས་བསལ་གྱི་ཁྱོད་ང་ལ་ཀོམ་པི་ཊི་ཤན་ཆགས་འགྲོ་གི་རེད། ད་ངས་དེ་འདྲ་བྱས་ནས་རེད་བ། ཞེད་སྣང་འདི་རྩ་བ་ཉིད་ནས་བྱེད་དགོས་མ་རེད། ད་འདི་གི་རྩིས་གཞི་དེ་ང་ལ་ཡོད་ཁོ་རང་མ་རེད། འདི་མེད་པ་དེ་རྒྱུ་མཚན་ག་རེ་ལབ་ན་གསལ་པོ་ཞེ་པོ་རེད། ད་ག་ཅན་ལ་ད་ང་ཚོ་ད་ལྟ་ག་ནས་ཆུང་ཆུང་ག་ནས་འཚར་ཡོང་དུས་ཙམ་པ་མིག་མདུན་ལ་ག་རེ་མཐོང་ཡོད་རེད། མིག་མདུན་ལ་ག་རེ་མཐོང་ཡོད་རེད། ལུ་དྷི་ཡ་ན་གི་སོ་ཊར་གཅིག་པ་གཅིག་རྐྱང་། སྟོན་ས་གཅིག་པ་གཅིག་རྐྱང་། ལ་ལ་གཅིག་པ་གཅིག་རྐྱང་རྩ་ནས་ཡིན་ནའི། བཙོང་ས་ཡི་གཅིག་པ་གཅིག་རྐྱང་། ས་ཆ་ཡི་གཅིག་པ་གཅིག་རྐྱང་། ཚོང་ཁང་ཡི་གཅིག་པ་གཅིག་རྐྱང་ཡིན་ནའི། ཚོང་ཁང་100 200 300 གི་ཅ་ལག་ཚང་མ་གཅིག་བཙོང་ནའི་རོ། མི་ཚང་མས་སོ་སོ་དཔྲལ་ཀོ་ལ་བབས་པའི་ཁེ་བཟང་ཅིག་འཁྱེར་ནས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོས་བྱས་ནས་ང་ཤི་རེད་ལབ་ཡ་དེ། ངེད་ཀྱིས་འདི་ཁས་ལེན་བྱེད་ཐུབ་ཀྱི་མེད། ང་འདི་ལ་ངོས་འཛིན་བྱེད་ཀྱི་མེད། ངོས་ལེན་བྱེད་ཀྱི་མེད། འདི་ཡིན་དུས་ཙམ་པ་ལ་ང་ཚོ་བོད་པ་ཟ་ཁང་དེ་ལ་རོ། བོད་པ་ཟ་ཁང་15 16ཡོད་རེད་རོ། བོད་པ་ཟ་ཁང་15 16གི་ཚང་མ་གིས་མོག་མོག་བཙོང་གི་ཡོད་རེད། འདི་ལས་ཧང་སང་ཡ་ཅིག་ལ་མོག་མོག་ཚང་མས་བཙོང་གི་ཡོད་རེད། ཡིན་ན་ཚང་མས་ཀྱི་ཚོང་ཁོ་རང་དཔྲལ་ཀོ་ལ་བབས་པའི་ཅིག་རྒྱབ་ཡོང་གི་ཡོད་རེད་རོ། འདི་ནང་ནས་ཁ་ཤས་ཡག་ག་རྒྱག་གི་ཡོད་རེད། ག་ཅི་ལབ་ན་ཁ་ཤས་བསོད་བདེ་ཆེ་ཡོད་རེད། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ཆ་ནས་ཡིན་ན་ང་ཚོ་བོད་པའི་གི་ཟ་ཁང་ཚང་མ་ལ་རོ། མོག་མོག་ལབ་ཡ་ཚོང་འདི་འགྲོ་ཡ་མེད་རྒྱུ་གི་ཚོང་རེད། ཚོང་འདི་དངོས་གནས་བྱས་ན་མ་ག་ཤེས་ཡ་གི་ཚོང་རེད། བསམ་བློ་ཡག་པོ་བཏང་ན་འཛམ་བུ་གླིང་ས་ཆ་ག་བ་ལ་ཡིན་ན་ད་མོག་མོག་བཙོང་མཁན་ཡིན་ན་དངོས་གནས་བྱས་ན་ཚོང་མ་ག་ཤེས་ཡ་རྐྱང་རེད། ག་ཅི་ནི་ལ་ད། དམིགས་བསལ་གྱི་བོད་པའི་ནང་ལོགས་ལ་ཚོང་མོག་མོག་བཙོང་བསྡད་མཁན་དེ་ཚོ་ལྟ་རོ་མ་ག་ཤེས་ཡ་རེད། ག་ཅི་ནི་ལ་ན་བོད་པ་མི་གཅིག་ཡོད་ཀྱི་མ་རེད་མོག་མོག་བཟོས་མ་ཤེས་མཁན། རོ། དེ་ནི་བོད་པ་མི་ཚང་མས་མོག་མོག་བཟོས་ཤེས་ཀྱི་ཡོད་རེད། ད་འདོད་མོག་མོག་ཟ་ག་ང་ཚོ་ཟ་ཁང་ལ་འགྲོ་གི་ཡོད། དེ་ཡིན་དུས་ཙམ་པ་འདི་ག་རེ་ལབ་ཀྱི་ཡོད་རེད་ལབ་ན་མི་དེ་གི་བསོད་བདེ་སྤེལ་གོ། མོག་མོག་བཟོས་ཤེས་དང་མ་ཤེས་ག་ལ་ཁྱད་པར་འགྲོ་གི་ཡོད་མ་རེད། དེ་ནང་བཞིན་རེད། ད་བསྟན་འཛིན་ཡེ་ཤེས་ཀྱིས་ད་ལྟ་དེ་ངའི་གཡག་འགྲོ་ཡིན་ད་ཁྱོད་རང་གིས་འདི་ག་ལ་ངས་ལབ་དགོས་ལབ་དུས་ཙམ་པ་སེམས་པ་གཏིང་ནས་ལབ་དགོས་ལབ་ཀྱི་ཡོད་རེད། ད་ངེད་ཀྱི་ཚོང་དེ་ཁྱོད་རང་རྒྱག་གི་ཡིན་ན་ས་ཆ་ད་ག་རང་ནང་ལ་རྒྱག་པ་ར་བྱས་ཡིན་ན་ང་ནི་དངོས་གནས་ཁོ་རང་སུ་བསོད་བདེ་ཆེ་དོ་འདི་ལྟ་ཡ་རོ། རོ་ཡ། འདི་རེད་མ་གཏོགས་ར་འདི་ལ་ཅིག་ཁྱོད་རང་འདི་ག་ས་ཊོ་རོན་ཊོ་ནང་ལ་ཊོ་ཝིང་བྱེད་པ་ར་བྱས་ན་ང་ཚོང་ཤི་འགྲོ་གི་ཡོད། དེ་འདྲ་ཤི་བ་ར་བྱས་ན་བསྟན་འཛིན་ཡེ་ཤེས་རོ། ཁྱོད་རང་བོད་པ་ཅིག་གིས་མ་བསད་སྔོན་ལ་རོ། བསྟན་འཛིན་ཡེ་ཤེས་མི་གཞན་པ་གིས་བསད་ཚར། བསྟན་འཛིན་ཡེ་ཤེས་མི་གཞན་པ་གིས་ག་འདྲས་བསད་ལབ་ན་ཊོ་རོན་ཊོ་ནང་ལོགས་ལ་ཊོ་ཊྲག་17000ཡོད། 17000། ཊོ་རོན་ཊོ་ཆུང་ཆུང་འདིའི་ནང་ལོགས་ལ་རོ། ཊྲག་17000ཡོད། ཀམ་པ་ནི་སྟོང་ཕྲག་ལྔ་དང་ཙམ་ཡོད། ཀམ་པ་ནི་གཅིག་པོ་རེད་ད་སྟོང་ཕྲག་ལྔ་དང་ཙམ་ཡོད་རེད། ད་དེ་འདྲའི་གཅིག་གི་ནང་ལོགས་ལ་རོ། བསྟན་འཛིན་ཡེ་ཤེས་ཁོ་རང་ལ་བབས་པའི་དཔྲལ་ཀོ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་པ་གཅིག་སླེབས་ན་ད་ཡག་ཤོས་དེ་བས་ཀྱང་ང་ལ་རྒྱབ་སྐྱོར་བྱེད་མཁན་ཆགས་ཀྱི་རེད་བ། ང་གཉིས་གཉིས་ཕར་ཚུར་རྒྱབ་སྐྱོར་བྱས་ནས་ད་འདོད་ཚོང་ཆེ་རུ་སྒང་ལ་ཤུགས་རྒྱབ་པའི་གི་ནུས་པ་ཆགས་ཀྱི་ཡོད་རེད། འདི་བྱས་ནས་ངའི་ཚོང་འདི་གཅིག་གཅིག་གིས་གཅིག་ང་ཚོ་བོད་པ་དེ་ཚོ་དཔེ་ག་ལབ་དགོས་རེད། ཁ་ཤས་ཡང་སེམས་པ་ཆུང་ཆུང་བྱས་ནས། ཞེ་སྡང་ཕྲག་དོག་ང་རྒྱལ་ཁོ་རང་གིས་མི་འདོད། སོ་སོ་རང་ཤི། སོ་སོ་མི་གཞན་པ་དེ་སླེབས་ནས་ཤི་སོང་བསམ་གྱི་ཡོད་རེད། ཚོང་རྒྱག་མཁན་ཕར་ཕྱོགས་གཅིག་པ་ཅིག་རྒྱག་གི་འདུག་དེ་ཡིན་དུས་ཙམ་པ་ང་ཁོ་གིས་ང་མ་དགའ་བསད་སོང་བསམ་གྱི་ཡོད་རེད། དེ་དངོས་གནས་མ་དགའ་བསད་མཁན་དེ་སོ་སོ་ཞེ་སྡང་ཕྲག་དོག་ང་རྒྱལ། ཨ་ནི་སོ་སོ་གི་ཀླད་པ་དེ་ ཚོང་སྒང་ལ་ཕར་མ་བཏང་བ་བྱས་ཞེ་སྡང་དང་ང་རྒྱལ་ཕྲག་དོག་བྱེད་ཡ་སྒང་ལ་རྐྱང་རྐྱང་བཏང་བསྡད་དུས་ཙམ་པ་ལ་མ་ག་དེ་ནས་ཤི་འགྲོ་གི་ཡོད་རེད་བ། དོན་དག་རྡོག་རྡོག་འོ་འདིར་འདི་ཡིན་དུས་ཙམ་པ་ལ་མི་དངོས་གནས་ཁོ་རང་ངས་ཁ་ཅིག་ཚོང་སྦྱང་འདོད་ཡོད་པ་ར་བྱས་ན་ཡིན་ད་ཡིན། ང་རང་འདི་སྒང་ལ་ངས་ཀྱི་ག་རེ་ལྟ་གི་རེད། ངས་ཁྱོད་རང་ལ་ལབ་པ་ནང་བཞིན་ང་རང་ཡང་འདི་སྒང་ལ་ཁེ་བཟང་ག་རེ་འདུག་ག་འདྲས་བཟོས་ཐུབ་ས་རེད། ང་མ་འོངས་པ་ལ་ཁེ་བཟང་ག་རེ་ཡོང་ས་རེད། ངས་ཁྱོད་ལ་ལབ་པ་ར་ཅིག་ཡིན་ན་ཚང་མ་མི་འདོད། ང་རང་གཉིས་རུབ་བརྒྱབ་ནས་ཆེ་ས་ག་བ་ཟིན་མེད་དོ། འཆར་གཞི་འདི་བཏོན་འགྲོ་གི་རེད་མ་གཏོགས་ར། མི་གཅིག་སླེབས་ནས་ང་ཤི་འགྲོ་གི་རེད་བསམ་ཡ་གཞན་དེ་འདྲས་ཤི་བ་ར་ཅིག་ན་ངེད་ཀྱི་ད་ལྟ་དེ་ལ་དམིགས་བསལ་གྱི་ལས་ཀ་བྱེད་མཁན་ཌྲའི་ཝར་བོད་པ་མང་པོ་ཞེ་པོ་ཡོད་རེད། སྔོན་མ་དུས་ཚོད་གཅིག་ལ་བོད་པ་དྲུག་བདུན་ཡོད་རོ་ཡ། གནས་ཀ་མ་འགྲོ་བོད་པ་བུ་མོ་ཡོད་ཡོད། རོ། སྟོབས་ན་འདི་ཡོད་རོ། ཁོང་ཚོ་ཚང་མ་ཚོང་རྒྱག་གི་རོ། འདི་ད་ག་རང་ཚོང་བྱེད་ཤེས་ཀྱི་ཡོད་རེད། ལས་ཀ་བྱེད་ཤེས་ཀྱི་ཡོད་རེད། ཚང་མ་ཤེས་ཀྱི་ཡོད་རེད། ཁོང་ཚོ་འདི་ཚོང་རྒྱག་གི་རོ། ག་ཅིན་རྒྱག་གི་ཡོད་མ་རེད། དྲི་བ་འདི་རེད། དྲི་བ་འདི་སླེབས་ཀྱི་ཡོད་རེད། དེ་ཚེ་ཞིག་ད་ལྟ་ཡི་ད་ག་རང་རྒྱག་བསྡད་ཡོད་རོ། དེ་དྲི་བ་འདི་ཚོ་ག་ལ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་རིགས་སྦྱང་འདོད་ཡོད་པ་ར་ཅིག་ན་ཡིན་ད་ཡིན། ང་ཁ་རྒྱག་པ་ཤེས་ཀྱི་མེད་ད། ང་དེ་ཚོང་ཆེན་པོ་ཆེན་པོ་དང་ཞེ་པོ་ཆེན་པོ་ཆགས་ཡ་ཡོད་རེད། དེ་ལོ་གཅིག་ལ་མི་ལི་ཡོན་ཌོ་ལར་བཟོ་ཡ་ཡོད་རེད། ལོ་གཅིག་ལ་མི་ལི་ཡོན་10་བཟོ་གི་ཡིན་ན་བཟོ་ཡ་ཡོད་རེད། ཡིན་ནའི་འདི་ནང་བཞིན་གྱི་སོ་སོ་གི་དཀའ་སྡུག་མྱངས་དགོས་རེད་བ། རོ། དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་གི་སོ་སོ་ག་ཚོད་དགོས་ཡོད་མེད་དེ་གལ་ཆེན་པོ་དཔེ་ར། ང་རང་གི་རྩིས་གཞི་ལས་ན་ང་ལོ་གཅིག་ལ་པེ་ཤ་ག་ཚོད་དགོས་ཡོད་མེད་ལ་ནི་ང་རང་གི་དང་པོ་སེཊ་ཅིག་བྱས། ལོ་5་ནང་ལོགས་ལ་ང་ག་བ་ལ་སླེབས་འདོད་ཡོད། ང་རང་འཆར་གཞི་དེ་ལོ་5་ནང་ལ་བསྟན་འཛིན་ཡེ་ཤེས་ཁྱོད་རང་གི་དཔལ་འབྱོར་གནས་སྟངས་དེ་ག་བ་བར་དུ་སླེབས་ཡ་གི་འཆར་གཞི་ཡོད། རྩིས་འདི་རྒྱག་དགོས་རེད་ངས། རོ། ཨ་ནི་དཔལ་འབྱོར་གནས་སྟངས་དེ་དེ་འདྲ་ཅིག་ག་ལ་སླེབས་ཡ་གི་འཆར་གཞི་ཡོད་ན་འདི་ན་འདི་རག་ཡ་ལ་ཨ་ངས་ག་ཚོད་དཀའ་ལས་རྒྱག་དགོས་རེད་རོ། གཞན་པ་གནམ་ལ་རྐྱང་རྐྱང་ལྟ་བསྡད་ན་གནམ་ལ་སྦར་ཉོ་རྒྱག་ནས་རག་ཡ་མེད་བ། རོ། ནམ་མཁའ་སྟོང་པ་རེད། སྦར་ཉོ་རྒྱག་ན་རག་ཡ་ཡོད་མ་རེད། ངེད་ཀྱི་ལི་མིཊ་དེ་ག་ཟིན་ལ་ནི་འོ་དེ་འདྲ་འཆར་གཞི་མེད་པ་བྱས། ང་དེ་ནས་ལོ་5་ནང་ལོགས་ལ་ང་པེ་ཤ་ག་ཚོད་བཟོས་ཐུབ་ཀྱི་རེད། ག་ཚོད་ཆགས་འདོད་ཡོད། ང་རང་གི་མི་ཚེ་དང་མ་སོང་ན་ག་བ་བར་དུ་སླེབས་ཡ་གི་འཆར་གཞི་ཡོད། འོ་འདི་གི་འཆར་གཞི་འདི་ག་ལ་འོ་ཨ་ནི་ལས་ཀ་བྱེད་འགྲོ་བཞག་ཡ་རེད་མ་གཏོགས། ལོ་5་རྗེས་ལ་ལོ་5་ཡང་བསྐྱར་ག་འདྲས་ག་བ་ལ་སླེབས་ཡ་གི་འཆར་གཞི་ཡོད། འཆར་གཞི་འདི་ག་ལ་བཏོན་འགྲོ་གི་ཡོད་རེད་མ་གཏོགས་ར། གཞན་པ་གང་དགོས་ཀྱི་མ་རེད། ཡིན་ནའི་ཆེན་པོ་དེ་འདྲས་གང་དགོས་ཀྱི་མ་རེད། ང་རང་ལ་ང་རང་གི་གོལ་འདྲ་བོ་ཅིག་ག་བ་བར་དུ་བཞག་འོ་འདི་འགྲུབ་ཀྱི་ཡོད་ན་ཨ་ནི་འདི་གོལ་ལོ་5་འདི་ལོ་ལ་མར་བགོ་བཤའ་བརྒྱབ། ལོ་ནས་ཟླ་བ་ལ་མར་བགོ་བཤའ་བརྒྱབ། ཟླ་བ་ནས་མར་བདུན་ཕྲག་ལ་བགོ་བཤའ་བརྒྱབ། བདུན་ཕྲག་ནས་མར་ཉི་མ་ལ་བགོ་བཤའ་བརྒྱབ། ང་ཉི་མ་གཅིག་ལ་པེ་ཤ་ག་ཚོད་བཟོ་དགོས་ས་རེད། Very simple. དཔེ་མགོ་རྙོག་པོ་དེ་འདྲ་གང་དགོས་ཀྱི་ཡོད་མ་རེད་ད། དོན་དག་རྡོག་རྡོག་འོ་འདི་རེད། ཐོག་ཤག་མ་རེད་ཟེར་ཤེས་སོང་ན་ཁས་ལེན་བྱས་པ་ཡིན་ཞེས། གང་ཟེར་ད། ད་མང་པོ་བྱས། Business ཟེར་ར། Okay, མི་ཁ་ཤས་ཤིག་གིས་ཨན་ཧའི་བྱས་ད། And how long does it take? གལ་སྲིད་ཁྱེད་རང་ཊོ་རོན་ཊོ་ལ་ཡིན་པ་རེད་བྱས་ན་བློ་བཟང་ཚེ་རིང་། ཁྱེད་རང་ལ་དང་པོ་ར་ཊོ་རོན་གྱི་བི་ཛི་ནེ་སི་ནང་ལ་མ་འགྲོ་སྔོན་ལ་ཁྱེད་རང་ང་མཉམ་དུ་ཏོག་ཙམ་འབྲེལ་བ་བྱས་ནས་རེད་བ། ཁྱེད་རང་ང་མཉམ་དུ་འབྲེལ་བ་བྱས། ང་མཉམ་དུ་ལས་ཀ་ཏོག་ཙམ་བྱས་པ་ར་བྱས་ཡིན་ན་རེད་བ། ཁྱེད་རང་ཧ་གོ་གི་རེད་ད་དེའི་གནད་དོན་དེ། ཨ་ནི་ཁྱོད་འདི་ནང་ལ་འཛུལ་དགོས་ས་རེད། འཛུལ་དགོས་ས་མ་རེད། དེ་འདྲས་ཀྱི་ལས་ཀ་གོ་སྐབས་སྤྲད་མཁན་ཡོད་མ་རེད་ད། ར། འོ་འདི་ཡིན་དུས་ཙམ་པ་ཁྱོད་རང་གལ་སྲིད་བྱེད་སྙིང་བྲོ་བ་ར་ཅིག་ཡིན་ན་ང་ཚོར་ཤོག་ངས་ལབ་དགོས་ཚང་མ། ཨ་ནི་ད་ཟེར་ཡང་ངས་ཁོག་པ་བྲུས་བསྡད་ཀྱི་ཡོད་ན་ནི་སྐད་ཆ་ཁག་ཁག་རེད། ར་ཡ། ཁོག་པ་བྲུས་བསྡད་ཀྱི་ཡོད་ན་ནི་གང་དགོས་ཀྱི་རག་ཡ་ཡོད་མ་རེད། ཨ་ནི་གང་ཡིན་ནའི་མི་མང་པོ་ཅིག་ལ་ཁེ་ཕན་ཆགས་ཀྱི་ཡོད་རེད། ད་རིང་འདི་ལ་ཁྱོད་རང་ང་ལ་ཁོག་པ་བྲུས་པ་ར་ཅིག་ཡིན་ན་ངས་འདི་ནས་མར་བཤད་བསྡད་ཡ་དེ་ཚོ་ཚང་མ་མི་མང་པོ་ཅིག་ལ་ཁེ་ཕན་ཆགས་ཀྱི་ཡོད་རེད། འོ་དེ་འདྲ་རེད། ཨ་ནི་ད་བཞག་ཞུ་ད། ད་དཀའ་ལས་ཁག་དཀོན་མཆོག་གསུམ་ཚེ་ཨོཾ་མ་ཎི་པདྨེ་ཧཱུྃ། སྐད་ཆ་མང་པོ་བཤད་ཡིན། ང་རང་འདི་ལ་ལས་ཀ་ཅིག་ཕྱིན་ཅི་ཅིག་འོ་འདི་ཡས་ཚར་མ་སོང་ད། ཝེབ་སའིཊ་ཅིག་བཟོས་ཏེ། ད་རིང་དཔེ་སི་ལོ་རེད་ཤག་ཚོང་མི་འདུག་འཇམ་ཐིང་ཐིང་ཨམ་ཅོག་སྟབས་རྩིས་རྒྱག་བསྡད་བསྡད་དུས་ཚོད་དེ་རེད་ཤག Wish you all the best བསྟན་འཛིན་ལགས། ཡ་ཡ་དགེ་བཤེས་ངག་གི་དབང་ཕྱུག་ཧ་ཧ། ཡ་ཡ་དགེ་བཤེས་ངག་གི་དབང་ཕྱུག་བཀྲ་ཤིས་བདེ་ལེགས། I was not digging any holes. I was thinking for a long time and do that business. ཡ། དཀོན་མཆོག་གསུམ་བྱེད་ཐུབ་ན་ཡག་པོ་རེད། ད་ང་ཚོ་བོད་པ་མང་ཆེ་ཚང་མ་ཚོང་རྒྱག་སྟངས་ཅིག་ཡོད་རེད་བ། ཅིག་ག་ལབ་དགོས་རེད་ད། ཆུང་ཆུང་འདྲ་བོ་ཅིག་ནང་ལ་འཛུལ་བསྡད་ཀྱི་འདུག་མི་གཞན་པ་ཅིག་གི་རྒྱ་ཚ་སྐྱོ་འདྲ་བོ་ཟ་ཁང་འདྲ་བོ་དང་ཡིན་གཅིག་མིན་གཅིག་What about Thome latest content? I don't watch Thome, please. I'm sorry. བསྟན་འཛིན་ཤི་ལ་བཀྲ་ཤིས་བདེ་ལེགས། ནང་མི་ཚང་མ་བདེ་པོ་ཡིན། ནང་མི་ཚང་མ་བདེ་པོ་བྱས། ང་རང་ཏོག་ཙམ་ཅིག་མིད་པ་འགག་དེ་ངས་འདྲ་བོ་ཆགས། ང་ཚོ་ཨ་མ་དྲག་སེ་མོ་རེད། ང་ཚོ་ཨ་ཕ་སྤྲེལ་རྒན་ཁོང་ཡིན་ས། ཨོཾ་མ་ཎི་པདྨེ་ཧཱུྃ། དེ་ཚོ་སྒྱུ་མ་སྒྱུ་མ་ཡིན་ན་ཡོང་གི་འདུག་བ། ཡུན་རིང་སོང་ནས་ཇི་ལྟར་ལ་སེམས་ཅན་བདེན་པ་ཡོད་པ་ཡིན། སྒྱུ་མ་ཡོད་མ་རེད། ཨོ་ད་རྒན་སྙན་གྲགས་ཁ་ཅིག་གིས་སྤྱོད་འཇུག་ལེའུ་9པ་ཉན་ན་དྲག་ས་རེད། ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་ནས་བསྡད་བསྡད་ནས་མི་འདུག་ཨེ། ཨོ་ཡ། ད་དོན་མེད་ཅ་ཅོ་སྒྲོག་པ་ལས་དོན་ལྡན་ཚིག་བཟང་མ་ཎི་འདོན་ས་རེད་བ། དོན་དག་མེད་ནས་པ་ར་པ་ར་པ་ར་ལབ་བསྡད་པ་ལས་དོན་དག་ཡོད་ཀྱོག་གི་མ་ཎི་གཅིག་འདོན་ན་དྲག་གི་རེད་ཟེར་མ་རེད། དོན་མེད་ཅ་ཅོ་སྒྲོག་པ་ལས་དོན་ལྡན་ཚིག་བཟང་མ་ཎི་འདོན། Tell me something about ཆོས་སྐྱིད་ལགས། སྙིང་རྗེ་ཆོས་སྐྱིད་ལགས་ད་ག་རེ་ལབ་པ་རེད། ད་ཇོ་བོ་རིན་པོ་ཆེ་ཚོ་ཆོས་སྐྱིད་ལགས། ཆོས་སྐྱིད་ལགས་སྙིང་རྗེ་ཁོ་རང་དཀའ་ངལ་བྱུང་རེད། ཨ་ནི། ད་འདི་ངས་ཁ་སང་ཉི་མ་ནས་ཞུས་ཚར་ཡིན་རོ་ཡ། ང་ཚོ་གི་སྡུག་ག་ཡ་ག་ལབ་འོང་མ་རེད་ཆོས་སྐྱིད་ལགས་རོ་ཡ། དཀོན་མཆོག་གསུམ་སྡུག་ག་ལབ་ན་སྙིང་རྗེ། དངོས་གནས་ཁོ་རང་གི་དེ་འདྲའི་གི་དཀའ་ངལ་བྱུང་ཡོད་པ་ར་ཅིག་ཡིན་ན། མོ་རང་གི་ལབ་པ་ནང་བཞིན་ཆགས་ཡོད་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་དྲང་པོ་ཆགས་དགོས་མ་རེད། དྲང་པོ་ལབ། སྐད་ཆ་གཅིག་འདིར་ད་ང་དྲང་པོ་ལབ་ཅིག་ད་རིང་དེ་ལ། ཆོས་སྐྱིད་ཀྱི་རྩིས་གཞི་དེ་དངོས་གནས་ཁོ་རང་སེམས་པ་ལ་བསམ་བློ་དེ་འདྲས་ཅིག་འཁོར་གྱི་ཡོད་ད་ཡང་། མི་གཅིག་ལ་དངོས་གནས་ཁོ་རང་དེ་འདྲས་ཅིག་བོད་ནས་མར་ལབ་དུས་ཙམ་པ་ལ་ཨོ། ཅིག་བརྒྱ་ཆ་100་ནས་100་མེད་ན། བརྒྱ་ཆ་50་ད་ཡིད་ཆེས་བྱེད་དགོས་རེད་བ་བསམ་བསམ་འདྲ་བོ་ཅིག་གི་སེམས་པ་ལ་ཚོར་བ་སླེབས་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་གཅིག་རེད། ཡང་མི་ཁ་ཤས་ཅིག་གིས་འདི་པེམ་ད་ན་རེ་གཅིག་རེད་གཉིས་རེད་ལབ་ན་ཚང་མ་དེ་འདྲས་འདྲ་བོ་ཅིག་ག་ལ་བཞག་བཞག་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་། དེ་ལ་ཆབ་སྲིད་ཀྱི་མི་དེ་ཚོས་ཀྱི་ཆོས་ཀྱི་ལག་ཆ་བེད་སྤྱོད་བྱེད་ཡོད་རེད་ལབ་ན་བརྒྱ་ཆ་100་ནས་100་བྱེད་སོང་ཨ། རོ། མི་ཐེབས་ཆག་དེ་ཚོས་ཀྱི་རོ། གནད་དོན་དངོས་གནས་ཅིག་ཚབས་ཆེན་པོ་ཅིག་རོ། གནད་དོན་གལ་ཆེ་ཤོས་དེ་གལ་ཆུང་ཆུང་བཟོས། ཁོ་རང་ཚོ་ཆབ་སྲིད་དེ་གལ་ཆེན་པོ་བཟོས་ནས་ཨ་ནི་ཕ། ཐོགས་མེད་ལབ་ཡ་དང་དེ་ཚོ་ཚང་མ་གི་རོ། དཀའ་ངལ་འོན་འདི་ག་ལ་དོན་དག་རྡོག་རྡོག་ང་རྩིས་གཞི་དེ་འོན་འདི་ཡིན་ད་རོ་ཡ། སྤྱི་བཏང་གི་ང་དེ་ཅིག་ངོ་སོ་དགོས་སུ་བཅས་ལ་མེད། ཡིན་ནའི་ངེད་ཀྱི་ལབ་ཡ་དེ་དོན་དག་རྡོག་རྡོག་ཨོ་ཅིག་ཕྱོགས་ཚང་མ་ནས་བསམ་བློ་བཏང་སྟེ་ཡིན་དུས་ཕྱོགས་ཚང་མ་ནས་བསམ་བློ་བཏང་སྟེ་ང་ཚོ་བུད་མེད་ཅིག་ལ་དཀའ་ངལ་དེ་འདྲ་ཅིག་འཕྲད་ཡོད་པ་ར་ཅིག་ཡིན་ན་ང་རང་ཚོ་སྤྱི་ཚོགས་ཡིན་པའི་སྤྱི་ཚོགས་ཀྱི་ འདི་ནང་ལ་བསྡད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོས་ཀྱི་ཨོ་འདི་འགྲིག་ཡོད་མ་རེད་ད། ཁྱོད་དེ་འདྲའི་ལབ་ཆོག་མ་རེད་ད་ལབ་ན་འདི་ང་ཚོ་ཅིག་ཨ་ནི་རྒྱ་མི་གི་ལྟ་བ་དེ་འདྲ་བོ་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་འདྲ་བྱས་ཡོད་དུས་ཙམ་པ་བརྒྱ་ཆ་50་50་བཞག་ད་འདི་ལ་དྲང་བདེན་ཁུངས་ག་འདྲ་སྐྱེལ་གྱི་འདུག་མི་འདུག་དེ་ཆོས་སྐྱིད་ཁོ་རང་ལ་ལྟ་ཡ་རེད་བ། བསྟན་འཛིན་ཆོས་སྐྱིད་བླ་མ་རེད། ཆོས་སྐྱིད་བསྟན་འཛིན་ལགས་རེད། བསྟན་འཛིན་ཆོས་སྐྱིད། འོ་འདི་ཁོང་ཁུངས་འོ་འདི་འདྲ་ཅིག་ག་ནི་ལྟ་ཡ་རེད་བ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་སྡུག་ག་མ་ལབ་རོགས་བྱེད་རེད་བ། ང་ཚོ་གནས་ཚུལ་འདི་གསལ་བོ་མ་ཆགས་སྔོན་ནས་ཨ་ནི་ང་རང་ཚོ་མང་པོ་བཤད་བསྡད་ན་ཆོ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་ཚོགས་ནང་ལ་གནས་ཚུལ་ཁྱོད་རང་གི་ཨམ་ཅོག་ནང་ལ་གོ་མཁན་བྲོ་བ་ཡང་ཡོད་རེད། གོ་མཁན་མ་བྲོ་བ་ཡང་ཡོད་རེད་བ། གོ་མཁན་མ་བྲོ་བ་དེ་ཚོ་ཡང་ཉན་གྱི་ཐབས་ཤེས་བྱེད་རེད་བ། སོ་སོ་གི་འདོད་པ་དང་གཅིག་ཁྱོན་ནས་འདོད་པ་མེད་པ་ར་ཅིག་ཡིན་ན་ཡང་འདི་ག་རེ་ལབ་ཀྱི་འདུག་ཉན་གྱི་ཐབས་ཤེས་བྱེད། གོ་མཁན་བྲོ་བ་དེ་ད་ཁོ་རང་ཉན་ཡིན་པ་རེད་བ། གོ་མཁན་མ་བྲོ་བ་དེ་ཉན་གྱི་ཐབས་ཤེས་བྱེད། དངོས་ཡོད་གནས་སྟངས་སྒང་ལ་བབས་ཐུབ་ཡ་དེ་ང་ཚོའི་གི་ལས་ཀ་གལ་ཆེ་ཤོས་རེད་བ། དངོས་ཡོད་གནས་སྟངས་ག་དེ་ཡིན་མེད། དྲང་བདེན་ག་རེ་ཡིན་མེད། ང་ཚོ་རྒྱབ་སྐྱོར་དེ་དྲང་བདེན་སྒང་ལ་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་རེད་བ། ངས་སྡུག་ག་མ་ལབ་ལབ་ཡ་དེ་རྒྱུ་མཚན་ག་རེ་འོ་འདི་རེད་རེད་བ། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྤུན་ཀྱག་དེ་འདྲ་ཡིན་ན་ནི་ཨ་ནི་གང་ཤེས་ཧ་མ་གོ་རེད་བ། ད་འདི་ཉན་ཐུབ་ཀྱི་མ་རེད་བ། ཆོས་སྐྱིད་ཀྱི་ས། ཁ་ས་དབང་འདུ་ཆོས་སྐྱིད་ཀྱི་རྐུབ་མཐོང་སོང་བ་ས། མཐོང་མ་སོང་། ད་གང་གོ་ཅིག་མི་འདོད། སྤྱི་བཏང་གི་ང་ཚོ་ཧ་གོ་བར་ད་ཅི་གཞན་པ་སྤྱི་ཚོགས་གང་ཟག་ནོར་འགྲོ་ཡས་ཀྱི་ཉེན་ཁ་ཅིག་ག་ལ་ཆགས་སྲིད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོའི་རིགས་དེ་ཚོ་ག་ལ་ང་ཚོ་གཟབ་གཟབ་བྱས་དོ་སྣང་བྱས་ནས་གལ་ཆེན་པོ་དཔེ་རེད་ད། རེད་བ་ཡ། ང་རང་འདྲ་བོ་ཅིག་ཡིན་ན་རེད། སྤྱི་བཏང་གི་རེད་ད། འདི་གི་རིགས་དེ་འདྲ་ལ་ཉམས་མྱོང་ཡོད་ལབ་ན་འགྲིག་གི་འདུག་རེད་བ་ཡ། མི་དེ་འདྲས་ཀྱིས་ཨ་ནི་བུ་མོ་ལ་བཙན་གཡེམ་བཏང་ཡ་དང་། མི་དེ་འདྲས་ཀྱིས་སྤུ་གུ་ལ་བཙན་གཡེམ་བཏང་ཡ་འདྲ་བོ་དང་། ཨ་ནི་དེ་འདྲས་ཀྱི་རིགས་དེ་ལ་ར་ཉམས་མྱོང་ཡོད་ལབ་ན་བསྟན་འཛིན་ཡེ་ཤེས་ལ་ཉམས་མྱོང་ཡོད་ད་ར། དཔང་པོ་ཡོད་ལབ་ན་དེ་འདྲས་མང་པོ་མཐོང་ཡ་ཡོད་ར། དེ་འདྲས་ཡིན་དུས་ཙམ་པ་ལ་ཡིན་ནའི་ང་ཚོ་གི་སྡུག་ཅག་བྱས་ནས་མི་གཅིག་ལ་པད་ཁོ་རང་གནང་ན་གནོད་གནོད་བྱེད་ཡ་དེ་འདྲས་ཡོད་མ་རེད་བ། ར་ཡ། ད་དེ་གནས་ཚུལ་དེ་ཚོ་ག་བ་ག་ས་ལ་སླེབས་བསྡད་ཀྱི་ཡོད་རེད། གནས་ཚུལ་ཡིན་ནའི་གནས་ཚུལ་དེ་ཡག་པོ་བྱས་ནས་ང་རང་ཚོ་གཟབ་གཟབ་བྱས་ནས་ཡར་ཅིག་བཏོན་ཐུབ་ན། ཨ་ནི་དཀའ་ངལ་དེ་མེད་པ་བྱས་ནས་མར་ནང་ནས་སྤུ་བཏོན་པ་ནང་བཞིན་བཏོན་ཡས་ཡོད་རེད་བ། གཞན་པ་ང་ཚོ་གཟབ་གཟབ་མ་བྱས་ཡོད་སྐྱོ་དེ་མར་སྦས་ཀྱི་ཐབས་ཤེས་བྱེད་བསྡད་པ་ར་ཅིག་ཡིན་ན་འདི་ཁོ་རང་སྡུག་ཅག་ཆགས་འགྲོ་ཡས་ཅིག་དང་། ཚོགས་པ་ཁོ་རང་སྡུག་ཅག་ཆགས་འགྲོ་ཡས་ཅིག་དང་། ཨིན་སི་ཊི་ཊུཊ་ཁོ་རང་འཕྲོ་བརླག་འགྲོ་ཡས་ཀྱི་ཉེན་ཁ་དེ་ཡོད་རེད། ད་དེ་ཉེན་ཁ་དེ་བཟོས་དང་མ་བཟོས་ལབ་ཡས་དེ་མི་མང་ལ་རག་ལས། དཔེར་ན་འདྲ་བོ་ཅིག་ཡིན་ན་ད་ལྟ་ཆོས་སྐྱིད་ལ་དཀའ་ངལ་བྱུང་རྒྱུ་དེ་བརྒྱ་ཆ་100་མང་པོ་བྱུང་ཡོད་རེད། བོད་ནང་བོད་ག་ས་ང་ཚོ་རྒྱ་གར་ལ་མང་པོ་ལ་བྱུང་ཡོད་རེད། སློབ་གྲྭ་ནང་ལོགས་ལ་བྱུང་ཡོད་རེད། གཅིག་དགོན་པ་ནང་ལོགས་བྱུང་ཡོད་རེད། ཡིན་ནའི་གནས་ཚུལ་འདི་ཚོ་ཆུང་ཆུང་ཆུང་ཙག་ཅིག་རེད་བ། ཆུང་ཙག་ཅིག་ཆུང་ཙག་དེ་དེ་གང་ཚ་འཕྲོ་བརླག་བཏང་ཡ་མི་ཁ་ཤས་ཅིག་གིས་བྱས་ནས་ཨ་ནི་དེ་གང་ཚ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཞིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཚོ་འདི་དངོས་ཡོད་གནས་སྟངས་སྒང་ནས་བྲོས་ཡ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་མི་ཕར་ཕྱོགས་དེ་ལ་བརྒྱ་ཆ་50་ཡིད་ཆེས་བྱེད། ད་ཁོ་ཁྲིམས་ལུང་པ་ཁྲིམས་ཡོད་སྐྱོ་ཅིག་དང་ཁྲིམས་ཀྱི་དབང་སྒྱུར་ཡིན། གང་ཟག་གི་དབང་སྒྱུར་མིན་ལབ་ནས་ང་ཚོས་ཀྱི་བཤད་བསྡད་དུས་ཙམ་པ་ལ་ད་འདི་ཁྲིམས་ཅིག་སྒང་ནས་བདེན་པ་ཐག་ཅིག་བཟོས་ཡོང་དུས་ཙམ་པ་ཁྲིམས་འདི་ལ་ང་ཚོ་ཡིད་ཆེས་བྱེད་དགོས་བྱེད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་ག་ལ་ངེད་ཀྱི་བསམ་བློ་བཏང་སྟངས་དེ་འདྲ་ཡིན་ད། དངོས་ཡོད་གནས་སྟངས་ག་ལ་བསམ་བློ་བཏང་གི་ཡོད་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་གཅིག་གིས་ཆོས་སྐྱིད་སྡུག་ཅག་རེད་ལབ་ན་ང་ཆོས་སྐྱིད་སྡུག་ཅག་ལ་ཡང་ངོས་ལེན་བྱེད་ཀྱི་མེད་རེད་བ། ཡང་ཁྱེད་རང་ཚོ་ཆོས་སྐྱིད་ཡག་པོ་ཞིག་རེད་ལབ་ན་ང་ཆོས་སྐྱིད་ཡག་པོ་ལ་ཡང་ངོས་ལེན་བྱེད་ཀྱི་མེད། ང་རང་གི་རྩིས་གཞི་དེ་ད་ལྟ་གི་གནད་དོན་འདི་ལ་རེད་བ། བརྒྱ་ཆ་ཨ་ནི་བརྒྱ་ཆ་50་50་བྱས་ནས་ངས་ད་ལྟ་སྒུག་བསྡད་ཡོད་ད། གནས་ཚུལ་དེ་ཚོ་ཚར་ཡོད་མ་རེད་བ། གནས་ཚུལ་དེ་སྒུག་བསྡད་ཡོད་ང་། འོ་འདི་རེད་ད་གལ་ཆེ་ཤོས། མི་གཅིག་ལ་སྡུག་ཅག་དེ་འདྲ་ལབ་ནས་རེད་བ། ང་ཚོ་འདི་སྤྱི་ཚོགས་ཁོ་རང་ཞེད་སྣང་ཚ་བོ་བཟོ་ཡའི་ཉེན་ཁ་ཆེན་པོ་ཡོད་རེད་བ། ག་ཅི་ལབ་ན། དངོས་གནས་ཁོ་རང་ང་འདྲ་བོ་ཅིག་ཡིན་ན་ང་གཅིག་དེ་འདྲའི་གི་སྡུག་ཅག་ཅིག་ཆགས་སོང་ལབ་ནས་ངས་ཁྱེད་རང་ཚོ་ལ་ཁྱོད་ཚོ་སྡུག་ཅག་ཆགས་ཡོད་མ་རེད་ལབ་ནས་ང་ལ་སྡུག་རིང་ཡིན་དེ་ལབ་པ་ར་ཅིག་ཡིན་ན། ཞེད་སྣང་ཆེན་པོ་ཆགས་ཡ་ཡོད་རེད། ངེད་ཀྱི་བདེན་པ་ལ་མཐར་སྐྱེལ་ནས་བེད་ཁོ་རང་ད་ངས་བདེན་པ་དེ་ར་སྤྲོད་མ་བྱས་པ་ད་ང་ཤི་ན་ཤི། བདེན་པ་དེ་ར་སྤྲོད་བྱེད་ཀྱི་ཡིན་ལབ་ཡ་གི་ངེད་ཀྱི་སེམས་པ་ནང་ལ་ངར་ཤུགས་ཅིག་སླེབས་སྲིད་ཀྱི་རེད་བ། དེ་སླེབས་པ་ར་ཅིག་ཡིན་ན་ཨ་ནི་མིག་མཐོང་མ་རེད་ད། ཡིན་ཡོད་ལ་སུ་ཡིན་ན་བླ་མ་ཡིན་ན་འདྲ། དཔོན་པོ་ཡིན་ན་འདྲ། ཕ་མ་ཡིན་ན་འདྲ། སུ་མོ་སུ་ཡིན་ན་ངེད་ཀྱི་ངར་ཤུགས་ཅིག་ག་ལ་སྤྱི་བཏང་གི་ལ་ཡིན་ད། མི་ལབ་ཡ་དེ་ལ་འདི་གི་ཚོར་བ་དེ་བརྒྱ་ཆ་100་ནས་100་སླེབས་ཡོད་རེད་བ། དེ་འདྲའི་ཅིག་ག་ལ་འབུད་རྒྱག་བཏང་ཡ་ཡོད་མ་རེད་ད་ང་ཚོ། འདི་འབུད་རྒྱག་བཏང་བ་ར་ཅིག་ཡིན་ན་ཚང་མ་མེད་པ་ཆགས་ཡ་དང་ཚང་མ་ཉེན་ཁ་ཆེན་པོ་ཆགས་ཡ་གི་བརྒྱ་ཆ་100་ནས་100་ག་རན་ཊི་རེད་ད། རེད་བ། ང་ཚོ་བོད་པའི་གི་སྤྱི་ཚོགས་འདི་འཛམ་བུ་གླིང་གི་སྡིངས་ཆ་ཅིག་ག་ལ་ཞབས་འདྲེན་ཞུ་གི་ཡིན་པས། ཡོད་མ་རེད། འདི་ཞབས་འདྲེན་མི་གཅིག་གིས་ཞུ་གི་ཡོད་མ་རེད་ད། དེ་འདྲས་ཅིག་མི་གཅིག་ལ་གནད་འགག་ཅིག་ཆགས་པ་ར་ཅིག་ཡིན་ན་འདི་ཆགས་ཡོད་མ་རེད་ལབ་ནས་མར་མནན་མར་མནན་མར་མནན་བྱས་ཕར་ཕྱོགས་འདི་ག་བ་ལ་ད་བདེན་པ་ར་སྤྲོད་བྱེད་ག་འགྲོ། ཁོ་ཡི་སྡིངས་ཆ་ག་རེ་བེད་སྤྱོད་བྱེད་ན་བྱེད་ཡས་ཀྱི་ཐབས་ཤེས་བྱས་ནས་ང་ལ་བདེན་པ་ཡོད། ང་ད་འདོད་མི་གི་བདེན་པ་ཟིན་མ་སོང་། ངས་ཐག་གཅོད་བྱེད་ཀྱི་ཡིན། བདེན་པ་ར་སྤྲོད་བྱེད་ཀྱི་ཡིན་ལབ་ནས་འཛམ་བུ་གླིང་དམག་འཁྲུག་ཤོར་ཡས་ཁོ་ར་རྒྱུ་མཚན་འདི་རེད་བ། གཅིག་གིས་གཅིག་ཕར་ཚུར་ཚང་མ་མི་འདོད། ཁོ་ལས་ང་ཞེ་བ་ཡོད། ཁོ་ལས་ང་ཞེ་བ་ཡོད་ལབ་ནས་རེད་བ། དེ་འདྲ་བྱེད་དགོས་རེད། དེ་ཡིན་དུས་ཙམ་པ་ང་ཚོ་བསམ་བློ་བཏང་དགོས་རེད། ད་འགན་འཁྱེར་དགོས་རེད། མི་གཅིག་ལ་སྡུག་ཅག་ལབ་དུས་ཙམ་པ་ལ་ག་འདྲ་འདི་ལབ་ན་ག་རེ་ཆགས་ས་རེད། མི་ཕར་ཕྱོགས་དེ་རྦད་ཁོ་རང་དངོས་གནས་ཁོ་རང་སྡུག་ཅག་ཅིག་ཆགས་ཡོད་ན་ནི་རྦད་ཁོ་རང་སྨྱོ་འགྲོ་བའི་གི་ལས་ཀ་རེད་བ་ཡ། རེད་བ་ཡ། དེ་ཡིན་དུས་ཙམ་པ་འདི། ངས་ཁ་སང་མར་འགྲེལ་བཤད་རྒྱག་དུས་ཙམ་པ་ལ་གཤག་བཅོས་བྱས་ནས། གནད་དོན་ཁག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 ་བརྩི་དགོས་རེད་ལབ་ཡ་དེ་འོ་དེ་གནས་ཚུལ་ར། གཞན་པ་ང་ཚོ་ཚང་མ་ར་དྲང་པོ་ལབ་བསམ་བློ་ཡག་པོ་ཅིག་བཏང་ན་སྤྱིར་བཏང་གི་བཤད་པ་ར་ཅིག་ཡིན་ན་གནད་དོན་འདི་སློབ་གྲྭ་ནང་ལ་ཡང་བྱུང་གི་ཡོད་རེད། བཙན་གྱི་གནས་ཚུལ་ལབ་དགོས་ར། སློབ་གྲྭ་ནང་ལ་ཡང་བྱུང་གི་ཡོད་རེད། དམག་མི་ནང་ལ་ཡང་བྱུང་གི་ཡོད་རེད། དགོན་སྡེ་ཁག་ལ་བྱུང་གི་ཡོད་རེད། འདི་ནང་བཞིན་གྱི་ཚང་མར་བྱུང་གི་ཡོད་རེད། ད་དེ་གནད་དོན་ཆུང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 ་དེ་འདྲ་ད་མང་པོ་ཡོང་གི་ཡོད་རེད། ད་ཡིན་ནའི་འདི་གནད་དོན་འདི་ཚང་མ་ངོས་ག་ལོ་རེ་པི་རི་ཛེན་ཊི་བྱེད་ཀྱི་ཡོད་རེད་ལབ་ན། ཚང་མ་ངོས་འཛིན་བྱེད་ཐུབ་ཀྱི་རེད་ལབ་ན། མི་ཚང་མ་དེ་འདྲ་རེད་ལབ་ན་ངོས་འཛིན་བྱེད་ཐུབ་ཀྱི་རེད་ལབ་ན་བྱེད་ཐུབ་ཀྱི་མ་རེད་བ། འདི་དངོས་ཡོད་གནས་སྟངས་མ་རེད། རོ། དམག་མི་ཚང་མ་བཙན་གཡེམ་བཏང་མཁན་དང་གྲྭ་པ་ཚང་མ་དང་སློབ་གྲྭ་གི་ཚང་མ་སློབ་ཕྲུག་ཚང་མ་དེ་འདྲ་བྱེད་བསྡད་མཁན་དང་རྒན་བདག་ཚང་མ་དེ་འདྲ་བྱེད་བསྡད་མཁན་དེ་མ་རེད་བ། རྒན་ལགས་ཚང་མ་དེ་འདྲ་བྱེད་བསྡད་མཁན་དང་མ་བྱན་ཚང་མ་དེ་འདྲ་བྱེད་བསྡད་མཁན་དེ་མ་རེད་བ། གནད་དོན་ཡོང་གི་ཡོད་རེད་ལབ་ན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲ་དེ་ཅིག་གཙོ་བོ་མ་ཆགས་ཡའི་ཆེད་དུ་ང་ཚོ་གཅིག་གཅིག་གཅིག་མར་ནས་སྤུ་བཏོན་པ་ནང་བཞིན་བཏོན་དགོས་རེད་ད། རེད་བ། ད་ཡིད་ཆེས་བྱེད་དང་མ་བྱེད་དེ་སོ་སོ་ལག་པ་རེད་བ། ཡིན་ནའི་ད་དེ་ཚོ་གནད་དོན་ཁོ་རང་ལ་ཡོད་ད། ཆབ་སྲིད་སྒང་ལ་སྐད་ཆ་བཤད་ཀྱི་མེད་རེད་བ། གནད་དོན་ཁོ་རང་འདི་ཡིན་དང་མ་ཡིན་ལབ་ཡ་དེ་ང་ཚོ་ཐག་གཅོད་ཐུབ་མ་རེད་བ། འདི་གལ་ཆེན་པོ་རེད། ད་ངས་ཙི་ཞིག་བསམ་བློ་བཏང་སྟངས་དེ་འདྲ་ཡིན་རེད་བ། ཡིན་ནའི་ཁྱེད་རང་ཚོ་མགོ་ཚོས་མཁན་གཅིག་གིས་མགོ་ཚོས་ཀྱི་རེད་ཡ། སུ་ལ་བཤད་ཀྱི་ཡོད་ན་འདི་མགོ་ཚོས་མཁན་གཅིག་གིས་མགོ་ཚོས་ཀྱི་རེད་ཡ། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་སྤྱི་ཚོགས་ཁོ་རང་ཞེད་སྣང་ཚ་པོ་ཆགས་འགྲོ་ཡ་རེད། མི་ཆེ་རིགས་ཆེ་ཚད་ཚང་མ་ཞེད་སྣང་ཚ་པོ་ཆགས་འགྲོ་ཡ་གི་ཉེན་ཁ་ཆེན་པོ་དཔེ་ཡོད་རེད་བ། རེད། དེ་འདྲ་ཆགས་ན་བོད་སྤྱི་པ་ལ་ག་ཚོད་གནོད་ཀྱི་རེད་གནོད་ཀྱི་མ་རེད། འོ་འདིར་ད། རེད། བྱམས་པ་ཀརྨ་ས། Better you don't talk about that ས། Yeah. 50 50, that means you and I know about reality. Okay. འདི་ཏག་ཏག་རེད། ད་ག་རང་ག་ལ་བཞག་བཞག་པ་ར། བྱམས་པ་ཀརྨ། མ་རེད། ཡང་འདི་དངོས་གནས་ད། सच कड़वा होता है ལར་མཚམས་མཚམས་མི་འདོད། འདི་ལས་ངས་གཞས་སྙན་པོ་ཅིག་བཏང་། ད་རིང་མཚམས་བཞག་དགོས་རོ། ངེད་ཀྱི་ཕེ་ཝ་རི་ཊི་གཞས། ང་རང་གི་གཞས་ལབ་ན་ད་གཞས་ནང་ནས་དགའ་ཤོས་ཅིག་ཡོད་རོ། ངའི་གཞས་འདི་ཡིན་ད། They say the lights are on. རོ། འོ་འདི་ག་ལ་གཞས་ཅིག་བཏང་རོ། མཚམས་བཞག་ཡིན་ད་རོ། ང་མཚམས་མཚམས་ལྷོད་ལྷོད་ཕྱིན་འདི་རོ། ད་ངས་གཞས་འདི་བཏང་གི་རེད་ད། ཨ་ནི་ང་གཉིད་མ་ཤོར་ན་འདྲ། ག་རེ་ཡིན་ན་འདྲ། གཞས་འདི་བཏང་རོ། ད་ང་ལྷོད་ལྷོད་ཞུ་ཆ་འགྲོ་གོ། जा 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 बेवफा, कैसा प्यार कैसी प्रीत रे, तू ना किसी का मीत रे, झूठ तेरे प्यार की कसम। जा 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 बेवफा। གཞས་ག་འདྲ་འདུག་ད་ལག་པ་བརྡབ་ཤོག་ཨ་ལ། बेअसर दुआ देख ले, कुछ किया ना दिल का ख्याल, जा तेरी हवा देख ले, कुछ किया ना दिल का ख्याल, जा तेरी वफा देख ले। जा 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 बेवफा। कैसा प्यार कैसी प्रीति रे। ད་གཞས་དེ་རུ་བ་ཕྱི་ལོ་1954ལོ་ལ་རེད། བོད་ཤོར་ཡོད་མ་རེད་ད། འདི་དུས་ཙམ་པ་ལ། གི་ཏ་དཱཏ་ལབ་ཡས་ད། ཨ་ནི་ག་རེ་དཱཏ་ཟེར་དེ་རེད། याद आ गई क्या करूं, कोई खबर। प्यार में जीऊं या मरूं। प्यार में जीऊं या मरूं। जा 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 बेवफा, कैसा प्यार कैसी प्रीति रे, तू ना किसी का मीत रे, झूठ तेरे प्यार की कसम। जा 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 बे। ད་འདི་གཞས་དེ་གཅིག་བཏང་རོགས། དགོང་དག་མ་ཨེ་འདྲ་དེ་ར་ཨ་ངའི་གཉིད་ཤོར་འགྲོ་གི་རེད་ད། དེ་འདྲ་དོག་ད་འོན་དེར། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ད་གཞས་སྙན་པོ་འདི་མཉམ་དུ་ལ་ཨ་ནི་ཚང་མ་ལ་བཀྲ་ཤིས།